ལགས་སེ། ད་དེ་རིང་ནི་ཨ་ནི་ང་ཚོ་ཐད་གཏོང་འདི་སྤྱི་བཏང་དུས་ཚོད་འདི་ཏོག་ཙམ་རྗེས་ལུས་ཐེབས་སོང་། དེ་ཡིན་དུས་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་དེའི་ཐོག་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་ལས་རིམ་འདི་གི་གཙོ་སྐྱོང་ལྟ་བུ་དེ་ང་རང་གིས་ཞུ་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལས་རིམ་འདི་འདྲ་པོ་ཡིན་པ་ཡིན་ན་ཡུ་རོབ་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་གྱི་ཨ་ནུ་དང་བསོད་ནམས་ལ་རྒྱབ་སྐྱོར་དང་མི་མང་ལ་ངོ་སྤྲོད་ཀྱི་ཆེད་དུ་ལ་ལས་རིམ་འདི་འགྲོ་གི་ཡོད་ཞེས་བྱས་རྣམ་པ་ཚོ་ལ་དང་པོ་འདི་ཅིག་ཞུ་ཡ་བྱས། ད་དེ་ནས་ང་ཚོ་ད་ལས་རིམ་དང་པོ་དང་མ་སོང་ན་འདི་ཚོད་འདྲ་པོ་དེ་ད་དེ་རིང་དམིགས་བསལ་ཅིག་བྱས་བྱས་ང་ཚོ་གི་ཚན་པ་གཅིག་ཡོད། དེ་ག་རེ་ཟེར་ན། ད་ཉེ་ཆར་རང་སྤྱི་བཏང་འོས་བསྡུ་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ད་ཁ་སང་རང་འབྲས་སྤུངས་བླ་སྤྱི་གི་ཐོག་ནས་ཡི་གེ་ཅིག་བཀྲམ་བྱས་ནས་ད་ད་ལྟའི་དྲ་རྒྱའི་བརྒྱུད་ལམ་ཁག་ལ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་འདི་ངག་བཅད་བྱེད་ཡ་གི་ལས་རིམ་བྱས། དེ་ཡང་སྐར་ཆ་15་དང་20་གི་བར་དུ་ལ། དེ་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་དེ་སྤྱི་བཏང་གི་བོད་མི་མང་དང་། དེ་ནས་དམིགས་བསལ་གྱི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས། དགེ་ལུགས་སྤྱི་འཐུས་ལས་ཐོག་རྣམ་པ་གཉིས། དེའི་ཐོག་ལ་ཡ་ཁ་སང་ཡིག་ཆ་དེ་ལ་མཚན་རྟགས་སྐྱོན་མཁན་གྱི་ཨ་ནི་མཁན་པོ་མཁན་ཟུར་རྣམ་པ་མཉམ་དུ་ཡོད་པའི་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡིན། གདུང་སེམས་མཉམ་སྐྱེད་ཞུ་དགོས་ཡ་གི་རྒྱུ་མཚན་འདི་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཐེངས་དང་པོ་འདི་རྒྱལ་དབང་སྐུ་ཕྲེང་14་པའི་གི་ལམ་སྟོན་གནང་བ་གཞིར་བཟུང་བྱས་བྱས་དམངས་གཙོ་དེ་བྱུང་ཡོད་རེད། དེ་ལོ་རྒྱུས་ནང་ཐེངས་དང་པོ་རེད། དེའི་སྒང་ལ་ཡ་གས་དམངས་གཙོ་ཡོད་མ་རེད། ད་དམངས་གཙོ་དེ་བྱུང་ནས་དམངས་གཙོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ད་རིང་གི་གནས་ཚུལ་འདི་གསར་པ་གསར་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་བོད་ཀྱི་ལོ་རྒྱུས་ཁོ་རང་གི་ནང་ལོགས་ལ་གསར་པ་བྱུང་བའི་གི་གནས་ཚུལ་གསར་པ་ཅིག་བྱས། དེ་ཡང་གདུང་སེམས་མཉམ་སྐྱེད་དེ་མི་ཚང་མ་གིས་བྱེད་དགོས་ཡ་ཅིག་རྒྱུ་མཚན་ག་རེ་ཟེར་ན། སྨྲ་བརྗོད་རང་དབང་གི་སྤྱི་ཚོགས་ཅིག་གི་ནང་ལ་ཡོད་དུས་སྒང་ལ། རྣམ་པ་འདྲ་མིན་གྱི་ཐོག་ནས་གཡས་ནས་སྐོར་ར་བརྒྱབ། གཡོན་ནས་སྐོར་ར་བརྒྱབ། རྣམ་པ་སྣ་ཚོགས་ཀྱི་ཐོག་ནས་སྨྲ་བརྗོད་རང་དབང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེའི་གི་རྒྱུ་མཚན་འདི་ང་རང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། གཤིན་པོ་ལ་ལོངས་ཤོག་ཟེར་ཡ་དང་། མེས་པོ་ལ་ཁྱི་ཤོག་ཟེར་ཡ་ཅིག་ཡོད་མ་རེད་ཟེར་མཁན་གྱི་གཏམ་དཔེ་ཡོད་པ་ནང་བཞིན་བྱས་བྱས། དེ་ནས་མཚན་སྨད་མ་ཞུས་མཁན་ཅིག་ལ་ཡ་མཚན་སྨད་ཞུས་སོང་བྱས་བྱས། དེ་ནས་དགོངས་སེལ་ཞུས་སོང་ལབ་དུས་སྒང་ལ་ཡ་དེ་ཞུ་ཡོང་བ་གང་ཡོད་མ་རེད། དེ་བྱེད་དུས་དེ་དོན་དངོས་ཀྱི་ཐོག་ནས་བཙན་དབང་རང་ཆགས་བསྡད་ཀྱི་ཡོད་རེད། དཔེར་ན། ང་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱུན་རིང་པོ་ཕྱིན་ཡོད་མ་རེད། 1950་གི་ནང་ལོགས་ལ་ཡ་རྒྱ་ནག་གུང་ཁྲན་ཏང་གིས་བཙན་དབང་གི་ཐོག་ནས་གྲོས་མཐུན་དོན་ཚན་17་བཞག་ཡ་དེ་འདྲ་པོ་ཅིག་ཆགས་བསྡད་ཡོད་ད། འདྲ་པོ་ཞེ་པོ་ཡོད་ད། དེ་འདྲ་ཅིག་གི་ཐོག་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་བྱུང་བ་ཡིན་ཙང་། ཨ་ནི་དེའི་གི་ཐོག་ལ་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་དེ་ནས་ཚུད་པའི་ཐོག་ནས། ཨ་ནི་མཁན་པོ་མཁན་ཟུར་རྣམ་པ་ཁོང་རྣམ་པ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་འདི་ལ་ཡ་ཐད་གཏོང་ལ་དངོས་སུ་བཅར་བསྡད་མཁན་གྱི་དེ་ནས་ད་ལྟ་ང་ཚོ་ད་རྣམ་པ་བཞིའི་ཐོག་ནས་ཡིན་ན་ཡང་མཁན་པོ་མཁན་ཟུར་ཁོང་རྣམ་པ་ལ་ཡ་དེ་ནས་གུས་ཞབས་ཡོད་པ་དང་བརྩི་མཐོང་ཡོད་པའི་ཐོག་ནས། ཁོང་རྣམ་པ་ཡིན་ན་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱབ་ལོགས་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ཙང་། ཁོང་རྣམ་པ་ཡང་མཉམ་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་གི་ཡིན་ཟེར་བྱས་བྱས། ད་ད་ལྟ་ང་ཚོ་གདུང་སེམས་མཉམ་སྐྱེད་དེ་ངག་བཅད་རང་འགྲོ་ནས་སྐར་ཆ་15་ནས་20་བར་དུ་འགྲོ་ཡ་ཡིན། ལགས་སེ། དེ་ནས་འགོ་བཙུགས་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ད་དེའི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་མྱ་ངན་ཅིག་མཚོན་གྱི་ཡོད་རེད། དེ་རྒྱ་ཆེ་མང་ཚོགས་མཁྱེན་དགོས་ཡ་གཅིག་དང་། ལྷག་པར་དུ་འོས་བསྡུ་གི་ཐོག་ལ་ཡ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐུགས་འགན་བཞེས་མཁན་དེ་གིས་དེ་ངེས་པར་དུ་མཁྱེན་དགོས་ཡ་གནད་དོན་ཅིག་ཆགས་ཀྱི་ཡོད་ཟེར་བྱས་བྱས་དེ་ཞུ་རྒྱུ་ཡིན། ད་དེ་ནས་དེ་རིང་ང་ཚོ་ལས་རིམ་འདི་ད་དངོས་གཞི་ལ་མར་འགྲོ་ཡ་ཡིན་ཙང་། ང་ཚོ་ལས་རིམ་གྱི་འགྲོ་སྟངས་འདྲ་པོ་འདི་ད་ང་རང་གཙོ་སྐྱོང་པའི་རྣམ་པའི་ཐོག་ནས་ཞུ་གི་ཡོད་རེད། གཅིག་ནས་གསལ་པོ་ཞུ་ཡ་གཅིག་ལ་ཡ་གུས་པ་རང་ཉིད་ཉག་རོང་བཙན་པོ་གི་མིང་ཐོག་ནས་འགྲོ་བ་མ་གཏོགས་ཡང་གནམ་འོག་གི་གསར་འགྱུར་གྱི་སྡིངས་ཆ་ནས་འགྲོ་བཞག་པ་དེ་འདྲའི་གང་ཡང་མ་རེད། དེ་རྣམ་པ་ཚོ་ལ་ཡ་ཁོ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དང་མཉམ་དུ་ལ་ད་དེ་རིང་ང་ཚོ་ལས་རིམ་འདི་ངས་གཙོ་སྐྱོང་འདྲ་ཅིག་བཟོ་བྱས། ད་ད་ལྟ་དང་པོ་དེ་ལ་ ཨ་ནི་སྤྱི་འཐུས་ལ་བཞེངས་མཁན་གྱི་ཨ་ནུ་ཐང་བསོད་ནམས་མཆོག་གི་ལོ་རྒྱུས་དེ་ང་རང་མར་ཅིག་ངོ་སྤྲོད་ཞུས། དེའི་རྗེས་ལ་ཡ་དགེ་བཤེས་ངག་དབང་ལགས་ཀྱིས་ཨ་ནུ་ཐང་བསོད་ནམས་ལ་རྒྱབ་སྐྱོར་གྱི་ཐོག་ནས་གསུང་བཤད་གང་གནང་ཡོད་པ་དེ་ཆ་ཚང་ཅིག་གནང་། དེའི་རྗེས་ལ་ཡ་ཚེ་རིང་ཆོས་སྒྲོན་ལགས་ཀྱིས་དེ་ནས་སྐུ་ངོ་ལ་རྒྱབ་སྐྱོར་གྱི་གསུང་བཤད་ག་རེ་གནང་ཡོད་པ་ཆ་ཚང་ཅིག་གནང་། དེའི་མཐའ་མ་དེ་ལ་དེ་ནས་གུས་པ་རང་ཉིད་ཀྱི་ཐོག་ནས་སྐུ་ངོ་ལ་རྒྱབ་སྐྱོར་ཞུ་དགོས་ཡ་གི་དགོས་པ་དང་རྒྱུ་མཚན་དེ་གི་དེ་ཅིག་ཞུས་བྱས་ནས་ང་ཚོ་ལས་རིམ་དེ་མཇུག་སྒྲིལ་འགྲོ་གི་ཡོད་རེད། རིང་པོ་ཞེ་དྲག་ཡོད་མ་རེད་ཟེར་ཅིག་ཞུ་ཡ་ཡིན། དེ་ཡིན་དུས་ད་ད་ལྟ་ཨ་ནུ་ཐང་བསོད་ནམས་ཀྱི་ལོ་རྒྱུས་དེ་སྤྱིར་བཏང་བྱས་པ་ཡིན་ན་ཁོང་གི་མཚན་ལ་ད་རྣམ་པ་ཚོ་གི་འོས་ཤོག་བླུག་མཁན་རྣམ་པ་ཚོ་གི་ངེས་པར་དུ་ཐུགས་ལ་བཞག་དགོས་ཡ་གཅིག་ལ་ཡ། དང་པོ་དེ་ཁོང་ལ་ཨ་ནུ་ཐང་བསོད་ནམས་ཟེར་ཅིག་རྣམ་པ་ཚོ་བྲིས་གནང་བ་ཡིན་ན་འགྲིག་གི་ཡོད་རེད། དེ་ཁོང་གི་ཁྱད་མིང་ཆགས་བསྡད་ཡོད་རེད། དེ་ནས་བསོད་ནམས་རྒྱ་མཚོ་ཟེར་བྱས་བྲིས་པ་ཡིན་ན། དེ་ནས་རི་མོའི་ཕར་ཕྱོགས་ནང་ལོགས་ལ་ཕ་ཡུལ་ཨ་མདོ་མཛོད་དགེ་ཟེར་ན་མདོ་སྨད་མཛོད་དགེ་ཟེར་ན་དེ་རྣམ་པ་ཚོ་དེ་བྲིས་དགོས་ཡ་ཅིག་བྱས། དེ་བྱེད་དུས་ཏག་ཏག་ཐོབ་ཐུབ་ཀྱི་ཡོད་ཙང་དེ་རྣམ་པ་ཚོ་མཁྱེན་རྟོགས་རང་གི་ཆེད་དུ་ཡིན། ད་དེ་ནས་ཨ་ནུ་ཐང་བསོད་ནམས་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་ཨ་མདོ་མཛོད་དགེ་ནས་བྱས་བྱས་ཨ་ནི་སྟག་ཚང་ལྷ་མོ་ཀིརྟི་དགོན་ཟེར་ནས་བོད་མདོ་སྨད་ཀྱི་ཕྱོགས་ལ་ཡ་ཞེ་དྲག་སྐད་གྲགས་ཆེན་པོ་ཅིག་གི་རིག་གཞུང་ལྟེ་གནས་ཤིག་ཆགས་ཡོད་རེད། ད་དེའི་ལྟེ་གནས་ནང་ལོགས་ལ་ཁོ་རང་གིས་བོད་ཡིག་སློབ་སྦྱོང་བྱས་བྱས་ཏེ་ཞེ་དྲག་ཡག་པོ་རྨང་གཞི་དང་མ་སོང་ཆགས། དེ་ནས་1998ཀྱི་ལོ་ལ་ཡ་རྒྱ་གར་ལ་ཡར་ཕེབས། ཨ་ནི་རྡ་རམ་ས་ལ་ཡོད་པའི་གི་ཀིརྟི་བྱེས་པ་གྲྭ་ཚང་ལ་ཡར་ཞུགས། དེའི་སྐབས་ལ་ཡིན་ན་ཡང་ཁོ་རང་གི་ནང་ཆོས་གཙོ་བོ་བྱས་པ་དང་ལྷག་པར་དུ་བོད་ཀྱི་ལོ་རྒྱུས་རེད། དེ་ནས་སྤྱི་ཚོགས་རིག་པ་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ཐུགས་འགན་ཆེན་པོ་བཞེས་ནས། དེ་ནས་བོད་ཀྱི་བརྡ་སྤྲོད་ཀྱི་གཏིང་ཟབ་པོ་ཞེ་དྲག་ཡིན་ཙང་སློབ་སྦྱོང་ཡང་ཤུགས་ཆེན་པོ་གནང་། གནང་བའི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ཡང་གྲུབ་འབྲས་ཡང་ཡག་པོ་བྱུང་། བྱུང་བ་ལ་བརྟེན་ནས་དགོན་པ་དེ་རང་གི་དེ་ནས་དུས་དེབ་དང་ཚགས་ཤོག་ལ་སོགས་པ་དེ་ཚོའི་ཐོག་ལ་ཡང་རྩོམ་ཡིག་མང་པོ་ཞེ་པོ་ཅིག་སྤེལ་ཐུབ་ཡོད་པ། ཡོད་པ་ཙམ་དུ་མ་ཟད། ཨ་ནི་རྩོམ་ཡིག་གི་བྱ་དགའ་ཡིན་པ་ཡིན་ན་ཡང་བྱ་དགའ་ཨང་དང་པོ་དང་གཉིས་པ་གསུམ་པ། དེ་ཡང་ཐེངས་མང་པོ་ཐོབ་ཡ་ལ་སོགས་པ་དེ་འདྲའི་གི་ཞེ་དྲག་གི་ད་བཀྲ་ཤིས་བདེ་ལེགས་གནས་ཚུལ་དེ་འདྲ་འདུག་དེའི་ཐོག་ལ་ཡ། དེ་ནས་2005གི་ལོ་ལ་ཁོང་ཡོ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཅིག་ཕེབས། དེའི་རྗེས་ལ་2008ཀྱི་ལོ་ལ་ཡ་ད་རྦད་དེ་ཕར་སྤོས་བྱས། ད་ལྟའི་ཆ་ལ་ཡ་ཡོ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་བཞུགས་ཡོད་རེད། དེའི་གི་རིང་ལ་ཡིན་པ་ཡིན་ན་ཡང་དབྱིན་ཡིག་གི་སློབ་སྦྱོང་དེ་ཚོ་དེ་ནས་འཐུས་ཤོར་མེད་པ་གནང་བའི་ཐོག་ནས་ད་ལྟའི་ཆ་ལ་ཡིན་ན་ཡང་དངོས་གནས་དྲང་གནས་རྒྱལ་སྤྱིའི་གི་གསར་འགྱུར་ཚང་མ་ལོ་བོད་སྐད་ཐོག་ནས་མར་གསུང་ཐུབ་ཡ་ཅིག་དང་ཡིག་ཐོག་ནས་ཚུར་བསྒྱུར་ཐུབ་ཡ་ཅིག་དང་མི་མང་པོ་ཞེ་པོ་ཅིག་ལ་ཡང་ཕན་ཐོགས་བྱུང་བསྡད་ཡོད་པ་དེ་གཅིག་ཆགས་འགྲོ་གི་འདུག་དེ་ནས་ཁོང་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་བཞུགས་པའི་སྐབས་ལ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པ། ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་པོ་བཙུགས་པའི་གི་ཐུགས་འགན་བཞེས་མཁན་དང་གཙོ་ཆེ་ཤོས་དེ་ད་དང་པོ་གི་ཚོགས་གཙོ་དང་པོ་དུ་གནང་བྱས་ནས་རིམ་པས་ཅིག་ཕེབས་བྱས་ད་ལྟའི་ཆ་ལ་ཡང་ཚོགས་གཞོན་གྱི་ཐུགས་འགན་ཡང་མུ་མཐུད་ནས་བཞེས་བསྡད་ཡོད་པ་བྱས། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ཡང་ཁོང་གིས་བོད་དོན་གྱི་ལས་འགུལ་དེ་ཚོ་མང་པོ་ལ་མཉམ་ཞུགས་གནང་ནུས་པ་ལྡན་པ་ཞེ་པོ་དེ་འདྲ་བྱུང་། དེ་ཙམ་དུ་མ་ཟད་ད་ད་ལྟའི་ཆ་ལ་མ་གཞི་ནས་དྲ་རྒྱའི་བརྒྱུད་ལམ་ཁག་ནས་རྣམ་པ་ཚོ་ཚང་མ་གིས་ཁོ་པར་དང་བརྙན་ཐུང་ཚུན་ཆད་ནས་གཟིགས་ཐུབ་ཡ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་གཞི་རྩའི་གི་ཁོང་གོང་ལ་ཞུས་པ་ནང་བཞིན་དབྱིན་ཇི་དང་བོད་ཡིག་གི་ཐོག་ནས་གནས་སྟངས་ཡག་པོ་ཡོད་པ་མ་ཚད་དེའི་ཐོག་ལ་ཡང་ཁོ་རྩོམ་གནང་ཐུབ་ཡ་བྲིས་ཐུབ་ཡ། དེ་ནས་ཕྱག་ལས་ཡང་དཔེར་ན་ཚོང་དོན་རིག་པ་ཐོག་ལ་ཞེ་དྲག་ཡག་པོ། དེ་འདྲ་བྱེད་དུས་དེ་ནས་ལོ་ཁ་ཤས་ཅིག་ནང་ལོགས་ལ་ཡིན་ན་ཡང་དཔྱད་གླེང་ལ་མཉམ་ཞུགས་གནང་བྱས་སྤྱི་ཚོགས་དཔྱད་བརྗོད་ཡང་མང་པོ་སྤེལ། དེ་འདྲའི་གི་ཐོག་ནས་ད་ད་ལྟའི་ཆ་ལ་ཡ་ས་གནས་ཀྱི་ཅེཀ་སྤྱི་མཐུན་ཚོགས་པའི་གི་བོད་རིགས་ས་གནས་ད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཞོན་པ་དང་། ཨ་ནི་ཉམས་པ་སླར་གསོ་ཟེར་བྱས་བྱས་ད་བར་ལམ་བོད་ཀྱི་དམངས་གཙོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བྱས་ནས་ཨ་ནི་མི་མང་རང་འགུལ་གྱི་སྒོ་ནས་བཙུགས་བཞག་པའི་གི་མི་མང་དེ་ཡང་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་བ་ལ་ཡོད་པའི་གི་ཨ་ནི་མང་གཙོ་ཉམས་པ་སླར་གསོ་ཚོགས་པ་ཟེར་མཁན་དངོས་གནས་དྲང་གནས་ང་རང་ཚོ་མི་ཐོག་རྒན་པ་དེ་གྱད་དེ་ཡིན་པ་ཡིན་ན་ཡང་རེ་བ་བཅོལ་ས། མི་རབས་གསར་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་མིག་དཔེ་ལྟ་ས་དེ་འདྲས་ཅིག་ཡོད་བསྡད་པ་དེ་གི་སྤྱི་ཁྱབ་ཚོགས་གཙོ་གནང་ནས་བཞུགས་བཞིན་པ་ཅིག་རེད་ཟེར་བྱས་བྱས། ཨ་ནི་ཨ་ནུ་ཐང་བསོད་ནམས་མཆོག་གི་ལོ་རྒྱུས་དེ་ད་གང་ལྟར་འོས་ཤོག་བླུག་མཁན་རྣམ་པ་ཚོ་ལ་ཡང་དེ་ག་ཙམ་ཅིག་ངོ་སྤྲོད་ཞུ་ཡ་བྱས། ད་དེ་ནས་ལོ་རྒྱུས་ཀྱི་ངོ་སྤྲོད་དེ་དེ་ཙམ་ཅིག་བྱེད་དུས་ད་དེའི་རྗེས་ལ་ཡ་ཨ་ནི་དགེ་བཤེས་ངག་དབང་ལགས་ནས་ཨ་ནུ་ཐང་བསོད་ནམས་ལགས་ལ་ཡ་ད་སྤྱི་འཐུས་ཀྱི་འོས་མི་གི་རྒྱབ་སྐྱོར་གནང་དགོས་ཡ་གི་དགོས་པ་དང་རྒྱུ་མཚན་གྱི་ཐོག་ལ་ཡ་གསུང་བཤད་གང་རྒྱས་རྒྱས་ཟབ་ཟབ་ཅིག་གནང་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། ད་ནི་ཐོག་མའི་གི་ཆ་ནས་ད་ང་ཚོས་ཀྱི་ཐད་གཏོང་འདི་ཡི་གི་དངོས་བརྒྱུད་བར་གསུམ་ནས་གཟིགས་མཁན་རྣམ་པ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་དང་ཆབས་ཅིག་ཏུ་དེ་ནི་ད་རེས་ང་ཚོ་དངོས་སུ་འདིར་འཛོམས་པའི་གི་ང་ཚོ་མི་བཞི། དེ་ནི་ཅིག་བསོད་ནམས་ལགས་རེད། བློ་དགའ་ལགས་རེད། ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་རེད། ད་ང་ཚོ་བཞི་དེ་བྱ་ཕོ་བ་གང་མཉམ་དུ་མཐོང་མྱོང་ཡོད་འཇོག་གི་དེ་འདྲ་ཅིག་མ་རེད། དེ་ནས་ཡིན་ནའང་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་རིགས་སུ་འདི་ནས་སྐྱེས་ཡོད་སོང་ཙང་ང་ཚོ་ཚང་མ་ཨ་ནི་ཕུ་ནུ་མིང་སྲིང་གི་འདུག་བྱས་ནས་ད་ང་ཚོས་ཚན་རིག་དང་མཐུན་པའི་ཐོག་ནས་བཤད་ན་འདྲ། ལོ་རྒྱུས་ཀྱི་ཐོག་ནས་བཤད་ན་འདྲ། ཁ་བ་གངས་ཅན་ལྗོངས་ཀྱི་རིགས་སུ་སྐྱེས་ནས་ང་ཚོ་དེ་འདྲ་གི་ཕུ་ནུ་མིང་སྲིང་ཅིག་ཡིན་པ་སོང་ཙང་རྣམ་པ་ཚོ་མཇལ་བ་དང་ཞེ་དྲག་གི་ཧ་ལས་ཀྱི་ང་རང་གི་ཐོག་ནས་ཡིན་ན་སེམས་ཐག་ཉེ་པོ་ཅིག་དང་དགའ་པོ་ཞེ་དྲག་བྱུང་ཟེར་ཏེ། སྤྱིར་བཏང་ནས་ང་ཚོ་བོད་རིགས་ནང་ལོགས་ནས་ཁྱད་པར་དུ་ཁྱོད་རང་ཚོ་མཐོང་དུས་ནས་ཇི་ལྟར་གྱི་སེམས་ཐག་ཉེ་པོ་བྱུང་སོང་ཟེར། དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ང་རང་གི་བསམ་བཏང་ཕྱོགས་དང་དེ་ག་རེ་ལབ་དཔྱད་པ་བྱེད་ཕྱོགས་དང་ཨ་ནི་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་དེ་ཚོ་ང་ཚོ་ལྟ་བ་ག་ལ་གང་འཚམ་ཅིག་བརྒྱ་ཆ་མང་པོ་ཅིག་མཐུན་ཕྱོགས་ཡོད་པ་སོང་ཙང་ཨ་ནི་ཁྱད་པར་དུ་སེམས་ཐག་ཉེ་པོ་ཡོང་གི་འདུག་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྒྱ་ཆེན་གྱི་འདིའི་ཐོག་ནས་གསན་གཟིགས་རྣམ་པ་ཚང་མ་ནང་ད་རེས་ཨ་ནི་ཅིག་བློ་དགའ་ལགས་ཀྱིས་གྲ་སྒྲིག་བྱས་ནས་དེ་ནི་ང་སྐད་བཏང་འདི་ཨ་ནི་ཚོ་བསོད་ནམས་ད་ལྟའི་གི་2026ལོ་ནང་ལ་སྤྱི་འཐུས་ཡར་བཞེངས་གི་རེད་ཟེར། དེའི་ཐོག་ནས་ཨ་ནི་ང་ཚོས་ཐད་གཏོང་གི་འགྲོ་ན་ག་འདྲ་འདུག་ཟེར། ཨོ་ཡིན་ད་ཡིན་ཟེར། ད་དེ་ཡིན་ད་ཡིན་ཟེར་གི་དེ་སྐད་ཆ་བཤད་ཡ་ཙང་དེ་ཡིན་ད་ཡིན་ཟེར་ཐག་བཅད་བྱས་ནས་དེ་ག་རང་གི་ལན་ཕུལ་བ་ཡིན། ལན་ཕུལ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན། རྣམ་པ་ཚོ་དེ་ང་ཚོ་སྒེར་དོན་གྱི་སྐད་མ་རེད། སྤྱི་དོན་གྱི་རེད། སྤྱིར་ན་ང་ཚོ་འཛམ་གླིང་འདིའི་ཐོག་ནང་ལོགས་ནང་ཆབ་སྲིད་རིག་པའི་གི་ནང་ལོགས་ནང་ནང་ཆོས་མང་པོ་ཅིག་ཡོད་རེད། ནང་ཆོས་མང་པོ་ཅིག་ཡོད་པའི་ནང་ལ་འཛམ་གླིང་མི་མང་ཚང་མ་དེ་ཚ་ཚ་འུར་འུར་ནས་ཅིག་རྩྭ་སྐམ་པོ་ནས་མེ་ཤོར་བ་ནང་བཞིན་གྱི་དམངས་གཙོ་ཟེར་བ་དེ། རིན་ཐང་ཆེན་པོ་ཅིག་དང་། དེ་ལ་དགའ་མོས་ཆེན་པོ་ཅིག་དང་རྒྱ་ཆེན་མང་ཚོགས་ཀྱིས་འདུག་སེ་བྱེད་ཀྱི་ཡོད་པ་དེ་ད་འཛམ་གླིང་ཕྱི་ནང་ཀུན་ཏུ་མི་མང་ཚང་མ་གིས་ཤེས་འདོད་ཡ་དེ་ཕྱི་གསལ་ནང་གསལ་ནང་ཅིག་རེད། ཁོ་ཚོ་ཚང་མས་དེ་འདྲ་ཅིག་དགའ་མོས་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སོ་སོ་འཇིག་རྟེན་གྱི་ཁམས་འདི་ནས་འཚོ་ཡི་སྐབས་སུ་སོ་སོ་ཡིན་ན་སྤྱི་ཚོགས་དེའི་ནང་ལོགས་ནས་ཆ་ཤས་ཀྱི་ཅིག་ཨ་ནི་ཅིག་ད་ག་རེ་ལབ་དགོས་ཅིག་ཐོབ་ཐང་ན་ཅིག་སོ་སོའི་ནང་ལ་དབང་ཚད་ན་ཏོག་ཅིག་འདུག་སེ་བྱས་རག་གི་ཡོད་པ་སོང་ཙང་མི་ཚང་མ་གིས་དགའ་མོས་བྱེད་དགོས་པ། དམངས་གཙོར་དགའ་མོས་བྱེད་དགོས་པ་དེ་རེད་ཟེར། ད་དེ་མ་ཡིན་པའི་གི་ད་འཛིན་སྐྱོང་བྱེད་སྟངས་ཀྱི་འཛམ་གླིང་གི་ཐོག་ནས་ཡ་ད་རྒྱལ་པོ་རིང་ལུགས་དེ་ཚོ་དང་དེ་ཚོ་སྤྲད་དེ་མི་སྒེར་སོ་སོ་བཟུང་སྟེ་སྒེར་གཅོད་ཀྱི་རིང་ལུགས་ད་དེ་འདྲ་གི་མང་པོ་ཅིག་མ་རིམ་པས་ཅན་སླེབས། དེ་ལ་འཛམ་གླིང་མི་མང་མ་དགའ་བ་བྱས་ནས་གདོང་ལེན་བྱས་ནས་འདུག་སེ་བྱས་ནས་ད་ལྟ་ཡི་བར་དུ་ལོ་རྒྱུས་ཀྱི་བྱུང་རིམ་ནང་ལ་འདུག་སེ་བྱུང་བ་རེད། དེ་འདྲ་བྱུང་གི་ཡོད་པ་སོང་ཙང་ཨ་ནི་ད་ལྟའི་གི་ང་ཚོ་སྤྱི་ཚོགས་ཡིན་ན་བོད་ཡིན་ན་སྔ་མ་ནས་ཡིན་ན་དམངས་གཙོ་གི་ལམ་ལུགས་ཟེར་མཁན་ཡོད་མ་རེད། ཕྱིས་སུ་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཙན་བྱོལ་གྱི་སྤྱི་ཚོགས་སླེབས་ནས་ཨ་ནི་ཅིག་འཛམ་གླིང་གི་ཕྱི་ནས་ཕར་མིག་དཔེ་ལྟ་དགོས་རེད་ཟེར། ང་ཚོ་འགྲོ་མ་ཐུབ་ན་ཨ་ནི་ཅིག་གོ་བ་ཐུབ་ད་གོ་མ་ཐུབ་ན་ཨ་ནི་ཅིག་ད་ག་རེ་ཡིན་ན་ཐབས་ཤེས་ཅིག་བྱས་ནས་འདུག་སེ་བྱས་ནས་གོང་ས་མཆོག་གི་གཡས་ཕྱོགས་གཡོན་ཕྱོགས་བྱས་ནས་ང་ཚོ་དཀའ་ལས་བརྒྱབ་འདུག་སེ་བྱས་ནས་ཨ་ནི་དམངས་གཙོ་འདི་ལག་ལེན་འཁྱེར་དགོས་རེད་ཟེར། ང་ཚོ་འདུག་སེ་ཁྲིད་ཀྱི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མའི་གི་སེམས་ཁམས་ནང་དམངས་གཙོ་ཟེར་བ་དེ་རིན་ཐང་ཆེན་པོ་ཅིག་ཡིན་པ་དང་འཛམ་གླིང་མི་མང་གི་དགའ་མོས་བྱེད་ཀྱི་ཡོད་པ་ཅིག་དང་། དེ་ཡང་སྲིད་དོན་གྱི་ཆབ་སྲིད་ཀྱི་ནང་ལོགས་འཛིན་སྐྱོང་བྱེད་ཀྱི་སྐབས་སུ་ནང་ལོགས་ནང་ད་དེ་ཐབས་ཇུས་ཀྱི་ནང་ལོགས་ཟེར་གི་མ་རེད། འཛིན་སྐྱོང་བྱེད་སྟངས་ཅིག་སྤྱི་ཚོགས་ཅིག་དང་རྒྱལ་ཁབ་ཅིག་ག་རེ་ལབ་ན་འདྲ་དེ་འཛིན་སྐྱོང་བྱེད་སྟངས་ཅིག་ནང་ལོགས་ནས་ལམ་ལུགས་ཡག་ཤོས་ཅིག་ད་ལྟའི་གི་ཆ་ནས་འཛམ་གླིང་གི་ཐོག་ནས་ད་ཡིན་གི་ཡིན་པ་དེ་ང་ཚོས་ཏོག་ཙམ་ཚོར་ཐུབ་པ་བྱས་པ་རེད། ཚོར་ཐུབ་པ་དེ་ག་རེ་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ང་ཚོ་ད་མི་ལོ་བཅུ་ཕྲག་མང་པོའི་གི་རིང་འདུག་སེ་བྱས་སློབ་གསོ་བྱས་པའི་ཉམས་ལེན་ལ་བརྟེན་ནས་ང་ཚོ་དེ་འདྲ་ཅིག་ད་བྱུང་ཐུབ་པ་རེད་ཟེར། དེ་འདྲ་སོང་ཙང་ཁོང་གི་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་དེ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་དམངས་གཙོ་ལག་བསྟར་བྱས་བཅའ་ཁྲིམས་གཏན་ལ་འབེབས། ད་འདུག་སེ་བྱས་གི་བརྒྱུད་རིམ་དེ་ཡི་ཁྲོད་དུ་ནང་ལོགས་ནས་ད་2010ནང་ལོགས་ནས་ད་ང་ཚོ་དམངས་གཙོ་ད་ཚད་ལྡན་ནང་གི་འདུག་སེ་བྱས་ལག་ལེན་བྱས་2020གྱི་བར་དུ་ང་ཚོ་འདུག་སེ་བྱས་ནས་ད་ནང་ལོགས་བྱུང་ཡོད་པ་དེ་ད་ང་ཚོ་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད་ཟེར། 2020ལོ་ལ་ད་ང་ཚོ་ད་ཆག་སྒོ་ཆེན་པོ་ཞེ་པོ་ཅིག་བྱུང་། ད་ང་ཚོ་དམངས་གཙོ་དེ་ནང་འགག་དེ་ཨ་ནི་ང་ཚོ་སྒེར་གཅོད་ཀྱི་ཕྱོགས་སུ་འགྲོ། ཨ་ནི་རུལ་སུངས་ཉམས་འགྲོ། ད་དེ་འདྲའི་གི་ཕྱོགས་གཅིག་ནས་འགྲོ། དེ་ནི་ང་ཚོ་བློ་ཕམ་པོ་ཅིག་དང་སེམས་ཕམ་པོ་ཅིག་དང་ཅིག་ད་ག་རེ་ལབ་དགོས་ཀྱི་ཅིག་སོ་སོ་དེ་ཡི་ཐོག་ནས་གལ་འཇོན་གི་མེད་ན་ཡང་སེམས་པའི་གི་ཐོག་ནས་མ་བཟོད་པ་དང་ཨ་ནི་ཅིག་ག་དུས་ཡིན་ན་ཅིག་དེ་ཡི་ཐོག་ནས་བསམ་བློ་མ་གཏོང་བསམ་ན་བསམ་བློ་གཏོང་ཤོར་ཡ་གི་གནད་དོན་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་ཁྲོད་དུ་ནོ། དེ་ནི་ད་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ག་རེ་བྱས་ཟེར་ན། ཨ་ནི་ཕུ་ནུ་མིང་སྲིང་སེམས་ཤུགས་ཡོད་མཁན་མང་པོ་ཅིག་གིས་ད་ག་རེ་བྱས་ཡོད་ཟེར་ན། ད་ང་ཚོ་སྒེར་གཅོད་ཀྱི་ནང་ཁར་འགྲོ་ཡ་མི་འདུག་ད་ང་ཚོ་དམངས་གཙོ་འདི་ལག་བསྟར་བྱེད་ཐུབ། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་དངོས་གནས་དྲང་གནས་ལག་བསྟར་བྱས་དེ་བསྐྱར་གསོ་བྱེད་ཐུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཟེར། དེ་ནི་དེ་ཡི་བརྒྱུད་རིམ་གྱི་ཁྲོད་དུ་ནང་ཉམས་པ་སླར་གསོ་གི་ད་ཚོགས་པ་དེ་ཚོ་དང་འདུག་སེ་བྱས་ནས་འགོ་བཙུགས་སླེབས་དགོས་ཡོད་ཡ་དེ། ད་ངས་ལོ་ཁ་ཤས་ཀྱི་གོང་ནང་ངེད་ཀྱི་ད་མིག་མཐོང་ལག་ཟིན་གྱི་གནས་ཚུལ་ཅིག་རེད་ཟེར། དེ་འདྲ་སོང་ཙང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ཉམས་པ་སླར་གསོ་མཉམ་ཞུགས་བྱས། ཨ་ནི་དམངས་གཙོ་ལ་དགའ་མོས་བྱས། དམངས་གཙོ་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར་གི་ད་འདུག་སེ་བྱས་ནས་སྤྱི་ཚོགས་ཀྱི་ཐོག་ནས་ད་ཨ་ནི་ཅིག་དྲ་རྒྱ་གི་ཐོག་ནས་ཡིན་ན་འདྲ། ས་སྟེང་ཡིན་ན་འདྲ། ད་སྐབས་ལས་བརྗོད་ཀྱི་འགྲོ་འདུག་མཁན་ནང་ལོགས་མང་པོ་ཅིག་ཡོད་པའི་ནང་ལོགས་ནས། ཨ་ནི་དངོས་གནས་དྲང་གནས་ཨ་མདོ་བསོད་ནམས་ནས་ཡིན་ན་ཅིག་ད་ལོ་ལྔ་ཙམ་གྱི་རིང་ནས་ཡ་ཧ་ཅང་གི་ཤུགས་ཆེན་པོ་ཅིག་འཇོག་གི་ཡོད་པ་སོང་ཙང་དེའི་དོན་དཀའ་ལས་ཞེ་པོ་ཅིག་ཡོད། ཅིག་ཕྱི་ནང་གསང་གསུམ་གྱི་གནོན་ཤུགས་ག་ཚོད་སླེབས་ལ་མ་ལྟོས་པ། ད་དེའི་ཐོག་གདོང་ལེན་བྱས་ནས་དེའི་བརྒྱུད་རིམ་ནང་ལོགས་གདོང་ལེན་ཞེ་པོ་ཅིག་བྱས་སོང་ཙང་། ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་དེ་དངོས་གནས་དྲང་གནས་བསྐྱར་གསོ་ཡག་པོ་བྱེད་འདོད་ཡོད་མཁན་གྱི་དངོས་གནས་དྲང་གནས་ཅིག་ལྷག་བསམ་རྣམ་དག་གི་ད་དེ་འདྲས་ཀྱི་མི་ཅིག་ད་ང་རང་གི་ཚོར་སྣང་ནས་ཡིན་ན་དེ་འདྲས་ཅིག་མཐོང་སོང་ཟེར། དེ་མཐོང་ཡོད་ཀྱི་བརྒྱུད་རིམ་ལ་བརྟེན་ད་ལྟའི་གི་ཆ་ནས་ཡིན་ན་2026ལོ་ནང་ད་ལྟ་ཡིན་ན་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཚོ་ཧྲག་ཏག་ཏག་ཅིག་ད་སྔ་མའི་སྔ་ལུགས་ཅིག་ད་ལྟ་ཡིན་ན་ང་ཚོར་ཡོད་མ་རེད། མེད་པ་སོང་ཙང་ཨ་ནི་ཨ་མདོ་བསོད་ནམས་འདྲ་པོའི་གི་དུས་སུ་བྱས་ནས་ཅིག་ད་སྤྱི་ཚོགས་ནང་ལོགས་ནང་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་བསྐྱར་གསོ་བྱེད་འདོད་ཡོད་མཁན། ཨ་ནི་དེའི་ཐོག་ནང་ལོགས་ལ་འདོད་པ་ཙམ་མ་ཚད་ལྷག་བསམ་ཡོད་མཁན། ལྷག་བསམ་ཙམ་མ་ཚད་དེའི་ཐོག་ནང་ཨ་ནི་ཅིག་ག་བློས་གཏོང་ཐུབ་མཁན་གྱི་དེ་འདྲའི་གི་མི་སྣ་ད་ལོ་2026ལོ་ནང་ལོགས་ནས་ད་ང་ཚོ་སྤྱི་འཐུས་ནང་ལོགས་ནས་དེ་འདྲའི་གི་རིགས་ཤ་སྟག་ཅིག་སླེབས་ཐུབ་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་རེད་བསམ་པའི་གི་ཐོག་ནས་ངས་ཁ་སང་སྔ་མ་ཅིག་ང་རང་གི་ཡུ་ཊུབ་ཆུང་ཆུང་ཅིག་ཡོད་རེད། དེའི་ཐོག་ནང་ཨ་ནི་ཅིག་དེ་འདྲའི་གི་རིགས་ནང་གི་ང་རང་གི་ཐོག་ནས་ཕར་བརྟག་དཔྱད་བྱས་མཐོང་དེ་ཡ་དེ་སྐད་རིགས་དེ་རྒྱ་ཆེན་མང་ཚོགས་ནང་ལོགས་ནས་ངོ་སྤྲོད་གནང་ཡ་ཅིག་བྱེད་ཁ་བྱས། ཅིག་བླ་རྒན་ཅིག་ངོས་ནས་ཡང་སོ་སོ་སེམས་ཤུགས་གནང་ཡ་ཅིག་བྱེད་ཁ་བྱས། འོ་འདུག་སེ་བྱས་པ་ཡིན། དེའི་ཐོག་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ད་ག་རེ་རེད་ཟེར་བ་ཡིན་ན་ཨ་མདོ་བསོད་ནམས་དེ་2026ལོ་ནང་ལོགས་ནང་ཨ་ནི་ཅིག་ཡི་གེ་ནང་སྤྱི་འཐུས་ནང་ལོགས་ལ་ཡོད་བསྡད་དགོས་ཡ་དེ་གལ་ཆེན་དོན་ཆེན་ག་རེ་ཅིག་ལ་ཐུག་ཡོད་པ་དེ་རྒྱ་ཆེན་མང་ཚོགས་ཀྱིས་ངས་གང་ལྟར་བཤད་ཡ་གི་གནས་ཚུལ་དེ་ཚོ་གི་ཐོག་ནས་ཨ་ནི་ཅིག་ཧ་གོ་གི་རེད་ཟེར། ཡིན་ན་ཡང་ཚིག་དུམ་དུམ་ཅིག་གིས་མ་བཤད་པ་ཡིན་ན་ཨ་ནི་མི་ཚོ་གིས་ཡང་སྐད་ཆ་མང་པོ་བརྒྱུད་རིམ་བསྐོར་ནས་གོ་མི་ཐུབ་པ་ལ་སོགས་པ་དེ་འདྲ་བྱུང་སོང་ན། ད་རྡོག་རྡོག་ཅིག་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ཨ་མདོ་བསོད་ནམས་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་བྱས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཉམས་པ་ཆག་པ་གཏོར་བ་དེ་ཨ་ནི་ཉམས་གསོ་བྱེད་འདོད་ཡོད་མཁན་གྱི་ཉམས་པ་སླར་གསོའི་གི་ཚོགས་གཙོ་གི་ཕྱག་ལས་གནང་བ་སོང་ཙང་། ཨ་ནི་ད་ལྟ་ང་ཚོས་དེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ང་ཚོ་ལ་དགོས་ཀྱི་འདུག་ན། ཁྲིམས་མཐུན་ལུགས་མཐུན་གྱི་ཅིག་དགོས་ཀྱི་འདུག་ན། འོ་མིན་ན་འདི་འདྲ་བོ་དེ་སྐད་དྲིས་དུས་རྒྱབ་སྐྱོར་མ་བྱས་ན་གཞན་དག་རྒྱབ་སྐྱོར་བྱེད་ས་ཡོད་མ་རེད་ད་ཟེར། ངས་འདུག་སེ་བྱས་ནས་རྒྱ་ཆེན་མང་ཚོགས་ལ་སྐད་ཆ་དེ་བཤད་འདོད་བྱུང་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེན་མང་ཚོགས་ཡིན་ན་ཨ་ནི་འོས་བླུག་དུས་ནས་པར་འདྲ་བོ་ལྟ་འདུག་སེ་བྱས་བླུག་ཡ་མི་འདུག་ཟེར། ག་རེ་ཟེར་ན་མི་ཕ་རོལ་པོ་དེ་གི་རྒྱབ་ལྗོངས་ནང་རྟོག་ཞིབ་བྱས་པའི་ཐོག་ནས་ཨ་ནི་ཅིག་རྟོག་ཞིབ་དེ་དང་མཉམ་པའི་གི་ཐོག་ནས་སོ་སོ་གོ་རྟོགས་ཀྱི་ཐོག་ནས་ཨ་ནི་འོས་འདེམས་བྱེད་དགོས་ཡ་གལ་ཆེན་པོ་རེད། ད་ལྟ་ང་ཚོ་ག་རེ་ལྷག་འདི་ཡོད་རེད་ཟེར། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་དངོས་གནས་དྲང་གནས་ཆོས་ཡང་མེད། སྲིད་ཡང་མེད། ཁྲིམས་མེད་ལུགས་མེད། རོ་སྣང་འཆར་སྣང་ར་སྤུ་ཁ་ལུག་ད་མདོར་ན་ངོ་ཚ་ཁྱོན་ནས་མེད་མཁན། འཇིག་རྟེན་ཕྱིན་ཅི་ལོག་གི་འཇིག་རྟེན་གྱི་འདུག་སེ་བྱས་ནས་ཆགས་དགོས་ཡོད་པ་སོང་ཙང་། དེའི་ཐོག་ནས་རྒྱ་ཆེན་མང་ཚོགས་ཀྱིས་སེམས་ཁུར་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་མཐོ་པོ་ཕེབས་ཚར་རེད། ཁོང་ལ་རྒྱབ་སྐྱོར་བྱས་ནས་ང་ཚོས་དེ་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་གཞུང་དང་སྒྲིག་འཛུགས་དེ་ཚོ་སྤྲད་དུས་ནས་ཡ་ཨ་ནི་ཅིག་སེམས་གཏིང་ཅིག་ད་དེ་ནས་ཡ་ལྐོག་ཇུས་རིང་ལུགས་པ་དང་སོ་སོའི་གི་རྟོག་དཔྱོད་འཚོལ་བ་དེ་ཙམ་མ་ཡིན་པ། ད་དེའི་ཐོག་ནས་ལྷག་བསམ་རྣམ་དག་དང་ཨ་ནི་དེའི་ཐོག་ནས་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་གི་ཡིད་རྟོན་མཐོང་ཐུབ་མཁན་གྱི་མི་སྣ་དེ་འདྲའི་ང་ཚོས་བླུག་དགོས་རེད་བསམ། ཡུ་རོབ་ཀྱི་སྤྱི་འཐུས་ནས་ཡིན་ན་མི་ཚོ་པར་ནས་ལྟ་བླུགས་ནས་ཡིན་ཚར་སོང་། ཁྱད་པར་དུ་ག་རེ་རེད་བསམ། ང་ཚོའི་གི་སྒྲིག་འཛུགས་དེ་རྩ་བ་རེད། ད་དེའི་ཐོག་ནས་ང་ཚོས་ག་རེ་ཟེར་ན་ལས་ཀ་ཏོག་ཙམ་ལས་ཐུབ་ན་བཟང་། ལས་ཀ་ཏོག་ཙམ་ག་རེ་ལས་ཐུབ་ན་བཟང་། ང་ཚོ་བོད་སྤྱིའི་བོད་དོན། བོད་ཀྱི་རྩ་དོན་ཏོག་ཙམ་སྒྲུབ་ཐུབ་ན་བཟང་དེ་རེད། བོད་ཀྱི་རྩ་དོན་སྒྲུབ་པ་བྱེད་པ་ལ་བོད་ཀྱི་རྩ་དོན་ངོ་ཤེས་མཁན་དགོས་ཀྱི་འདུག་ད་བོད་ཟེར་བ་དེ་ངོ་ཤེས་མཁན། བོད་མི་ཟེར་བ་དེ་ངོ་ཤེས་མཁན། བོད་སྐད་ཟེར་བ་དེ་ག་རེ་ཡིན་ངོ་ཤེས་མཁན། བོད་ཀྱི་རིག་གཞུང་ཟེར་བ་ག་རེ་ཡིན་པ་ངོ་ཤེས་མཁན། ད་དེ་འདྲ་དགོས་ཀྱི་འདུག་མ་གཏོགས། ཨ་ནི་ཅི་ད་ལྟ་གི་ང་ཚོ་ཁྱོད་རང་ཚོ་ཡུ་རོབ་ཀྱི་དུས་ཚོད་དེ་ཡིན་ན་སྔ་མ་དང་མགོ་ལོག་བཙལ་ནས་ག་རེ་བླུག་གི་འདུག་ཟེར་བ་ཡིན་ན། ཨ་ནི་ཅི་བོད་ཀྱི་སྐད་དང་ཨ་ནི་སྐད་དེ་ཚོ་ལ་རྒྱ་གར་གཞུང་རེད་ཟེར་བ་དང་དེ་འདྲས་ཀྱི་བཤད་འདི་ངས་དེ་ཚོ་བྲིས་ཏེ་སྣང་སྟོང་གནང་ཡ་རེད། དེ་འདྲས་བླུག་ཡ་ཡོད་མ་རེད། ཨ་ནི་དང་བསོད་ནམས་འདྲ་བོ་ཅིག་ལྟ་བ་ཡིན་ན་དངོས་གནས་དྲང་གནས་བོད་ཟེར་གྱི་མིང་ཅིག་འདུག་བ། མིང་དེ་ཡི་གི་དོན་དག་ག་རེ་ཡིན་ཡང་ཧ་གོ་མཁན། དེ་ཡི་གི་རྒྱ་གཞུང་གི་ལོ་རྒྱུས་མགོ་ཚོས་མཁན། བོད་མི་ཟེར་བ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཡ་མགོ་ཚོས་མཁན། འོ་ད་དེ་འདྲའི་གི་མི་སྣ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ཕར་ཚུར་གཞི་རྩའི་གི་རྩ་དོན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡང་དག་པའི་དམངས་གཙོ་ཀ་བ་གསུམ་བསྐྱར་གསོ་བྱེད་དགོས་པ་དེ་དེ་རྨང་གཞི་རེད། དེ་ནི་དེ་ལས་དེའི་ཐོག་ནས་དེ་བསྐྱར་གསོ་བྱས་ནས་ག་རེ་བྱེད་དགོས་ཟེར། ང་ཚོ་བོད་ཀྱི་རྩ་དོན་སྒྲུབ་དགོས་རེད། རྩ་དོན་སྒྲུབ་པ་ལ་བོད་ཀྱི་རྩ་དོན་ངོ་ཤེས་མཁན་ཅིག་དགོས་ཀྱི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ཐོག་བསོད་ནམས་ལ་ཡ་ཨ་ནི་ཅིག་བོད་ཀྱི་རྩ་དོན་ག་རེ་ཡིན་ཡང་ངོ་ཤེས་མཁན་གྱི་མི་སྣ་ཅིག་རེད། ཁྱོད་རང་ཚོ་ཡུ་རོབ་ཁག་གི་སྔ་མ་བླུགས་པ་ནང་བཞིན་བོད་སྐད་བོད་ཡིག་དེ་ཚོ་ལ་སོ་སོའི་བོད་ཀྱི་མ་རེད། ས་ཆ་གཞན་དག་ནང་ལ་བྱུང་ཆོག་རེད། ཡར་ནས་བྱུང་ཆོག་རེད། མར་ནས་བྱུང་ཆོག་ཟེར་དེ་འདྲ་སྐད་ཆ་བཤད་ནས་ངས་དེ་ཚོ་ང་ཚོ་སྣང་སྟོང་ནང་ཡོང་གི་འདུག་ལབ། ག་རེ་རེད་ཟེར་བ་ཡིན་ན་ང་ཚོ་བོད་ཟེར་བ་དེ་སྲིད་པ་ཆགས་ནས་བཟུང་སོ་སོའི་སྐད་ཡོད་ར། སྐད་ཡོད་རེད། ཡི་གེ་ཡང་ཡོད་རེད། ཡིན་ན་ང་ཚོ་ནང་དུས་རབས་བདུན་དྲུག་པ་དང་དྲུག་པའི་གི་སྔོན་ནས་ཡང་ང་ཚོའི་ནང་ཡིག་གཟུགས་ཅིག་ཡོད་མ་རེད། དེའི་རྗེས་སུ་ནང་ལོགས་ནས་ང་ཚོའི་ཡིག་གཟུགས་དེའི་ཚིག་ཅིག་མི་ལ་དཔེ་ན་ཡང་བལྟ་ནས་གཏན་འབེབས་བྱས་བཞག་འཇོག་རེད་མ་ཚད་བོད་ཀྱི་ཡི་གེ་དང་བོད་ཀྱི་སྐད་ཚང་མ་ཕྱི་ལོགས་ནས་ཡོང་ངེས་ཟེར། ད་མགོ་ནང་དུ་མགོ་ནང་ལོགས་ནས་མ་ནང་དུ་ནང་དེ་འདྲ་ཅུང་ཅུང་བཤད་འདུག་ད་ལོ་རྒྱུས་དེ་ཚོ་སོ་སོས་ཤེས་ཀྱི་མེད་ན་མ་བཤད་ན་འགྲིག་ར། ཨ་ནི་ཤེས་མདོག་བྱས། ད་དེ་འདྲའི་ཅན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཙུགས་བཞག་འཇོག་གི་ད་ག་རེ་ལབ་གི། ངས་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་དེ་འདྲའི་གི་མང་པོ་ཅིག་དོན་དགོས་ཡ་མང་པོ་ཅིག་དེ་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྔ་མ་སྔོ་ལྡན་དེ་ཨ་ནི་མང་ཚོགས་ནང་ལོགས་འདུག་ཟེར་ནས་སློབ་གྲྭ་དེ་ཚོ་བཏང་འདུག་ཡོད་ར། དེ་གི་ག་རེ་ཟེར་ན་ཀོ་ཙི་ཁུ་ཤ་བསམ་ཡོད་ར། དེ་ནང་ལོགས་ནས་མང་པོ་ཅིག་ནང་དེ་ཉིད་སྐུ་ངོ་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་སྔོ་ཕོག་རེད་ཟེར། སྔོ་དངོས་གནས་ཕོག་འདུག་ཁོ་ཚོ། ད་དེ་འདྲའི་བྱས་ན་ད་ང་ཚོ་རྩ་བ་ནས་ཡོང་ཐབས་མི་འདུག་ཟེར་ནི། མ་འོངས་པར་ང་ཚོ་ད་ལོ་ཡར་སླེབས་འགྲོ་མགྱོགས་པོ་མགྱོགས་པོ་ཤི་འགྲོ་རྒྱུར་བལྟས་ནས་ཡིན་ན་མ་འོངས་པར་གཞོན་སྐྱེས་དེ་ཚོ་ནང་ཨ་ནི་བསམ་ནུས་ཀྱི་མདུན་ལམ་མེད་པ། ཨ་ནི་ཅི་ག་ལོག་གི་སོ་སོ་མདོར་ན་ག་རེ་ཟེར་རེ་བ་ཟེར་བ་དེ་ཏིང་འཛིན་ཙམ་བྱེད་ཡ་མེད་མཁན་གྱི་དེ་འདྲ་ཅིག་ཁོར་ཡུག་ཅིག་ནང་ལོགས་ལ་གཡུག་བཞག་ན། མ་འོངས་པའི་གཞོན་སྐྱེས་དེ་ཚོ་ནི་དངོས་གནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དེ་ཚོ་ནི་ཤ་ཚ་ཚ་མ་རེད། ཡིན་གྱི་ཚ་མ་རེད་ལ། དེ་ཚོར་བསམ་གཅིག་གཏོང་དགོས་འདུག་བཙན་བྱོལ་སྤྱི་ཚོགས་ནང་ཡིན། དེ་ཚད་ཀྱི་མ་རེད། ད་ལྟ་ང་ཚོ་གཞིས་བཞུགས་བོད་མི་དེ་ཚོ་ནང་ལ་ཡང་སེམས་ཁམས་ནང་ལོགས་ཡོད་འཇོག་ཅིག་དགོས་ཀྱི་འདུག་གཞིས་བཞུགས་བོད་མི་གི་གནད་དོན་དེ་ཚོ་ཁྱོན་ནས་མི་ཤེས་ནི་ངས། ད་དེ་འདྲའི་བྱས་ནས་ཡིད་ཀྱི་རྐུབ་བཀྱག་དེའི་ནང་ལོགས་ལ་གོ་སྐབས་གནང་གྱིན་འདུག་ཕྱི་རྒྱལ་ནས་འགྲོ་ཚ་རག་གི་འདུག་ཟེར་ཡིན་ན་དེ་འདྲའི་བྱས་ནས་ཨ་ནི་ཅིག་ཕྱི་དངུལ་ཁུར་ནས་འཆམ་འཆམ་སྤྲོ་འཆམ་འགྲོ་ཚ་རག་གི་འདུག་ཟེར་ཡིན་ན་དེ་འདྲའི་གི་བསམ་ཐོག་ཏུ་བཏང་ཡོང་ངས་ང་ཚོ་སྤྱི་ཚོགས་ནང་ལོགས་དེ་འདྲའི་མང་པོ་ཅིག་ཡོད་གང་སླེབས་ནས་ད་ལྟ་ང་ཚོ་བཞི་མི་བདེ་བརྒྱད་མི་བདེ་བརྒྱད་གཉིས་16མི་བདེ་འདི་ཆགས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་དེ་རེད་ཟེར། དེ་འདྲ་སོང་ཙང་ད་ལྟ་ང་ཚོ་ཨ་ནི་ཅི་ད་ལྟ་གོང་དུ་རེད། རྒྱལ་བ་ཐམས་ཅད་མཁྱེན་པ་ནི་དད་པ་དང་བརྩི་བཀུར་ཡོད་ན་རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་བྱང་ཆུབ་མི་ལོ་70་གྲངས་སྐབས་ལས་བརྗོད་ཅིང་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་བསྐྱར་གསོ་བྱེད་ཡག་གི་སེམས་ཁམས་ནང་ལོགས་འདོད་པ་ཏིལ་འབྲུ་ཙམ་ཅིག་ཡོད་དགོས་རེད་བསམ་གི་འདུག་གཉིས་པ་གཅིག་ཀྱང་བོད་ཀྱི་རིགས་སུ་སྐྱེ་བ་ཡོད་པ་སོང་ཙང་འཛམ་བུ་གླིང་གི་མི་རིགས་ག་འདྲ་ཅིག་ཡིན་ན་རང་རང་གི་རིགས་ག་རེ་ཅིག་ཡིན་ན་དེ་ཡི་གི་འགན་ཁུར་བྱེད་པ་ནང་བཞིན་ང་ཚོ་ལ་མགོ་ན་མི་ནི་དཔེ་ལྟར་འདུག་ཟེར་ན་སོ་སོའི་གི་རིགས་ཀྱི་འགན་ཅིག་འཁུར་དགོས་ཀྱི་རེད་བསམ། དེ་སྐད་བྲིས་ཏེ་དགོས་པ་ཡིན་ན་ཨ་ནི་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཡིན་ན་ཡར་རྒྱས་བཏང་ཡག་གི་ཨ་ནི་ང་ཚོའི་རྨང་གཞི་དེ་ག་རེ་རེད་ཤག་ཟེར་བ་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་ཡག་པོ་ཅིག་སླེབས་ཐུབ་ཡ། ད་སྤྱི་འཐུས་དེ་ཡང་ཨ་ནི་ཅི། ཕྱི་ཡི་གི་གནས་སྟངས་ཤེས་མཁན། ནང་གི་གནས་སྟངས་ཤེས་མཁན། མདོར་ན་ངས་ཚིག་ཚུར་བསྡུས་པ་ཡིན་ན་ཨ་ནི། སྔ་ཕྱི་བར་ཐོག་མཐའ་བར་གསུམ། ཕྱི་ནང་གསང་གསུམ། ཚང་མའི་གི་གནས་ལུགས་དེ་ཚོ་ནས་རྒྱུས་མངའ་ཡོད་འཇོག་དེའི་ཐོག་ནང་ལོགས་ནས་སོ་སོའི་གི། མདོར་ན་དེ་ཉིད་ཀྱི་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཚིག་ཅིག་གསུངས་ཡོད་རེད། གཞན་སེམས་མ་དཀྲུགས་ཟེར། རང་ཚུགས་མ་ལྡོག་ཟེར། འོ་དེ་འདྲའི་གི་བྱེད་ཐུབ་མཁན་གི་ངོ་ནས་མི་སྣ་དགོས་གི་འདུག་ཟེར། ད་དེ་འདྲའི་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཨ་ནི་དང་བསོད་ནམས་འདྲ་བོ་ཅིག་འདུག་ཟེར་ནས་ཚོར་གི་འདུག་ཟེར། ཡིན་ན་ཁོ་ལ་མ་དགའ་འདི་ངས་བྱེད་མཁན་མང་པོ་འདུག་ཟེར། མ་དགའ་བ་བྱེད་ཡ་དེ་ག་རེ་ཟེར་ན་ཨ་ནི་ཅིག་རྐུ་མ་ནི་རྐུ་མ་ཟེར་རེད། རྐུ་མ་ནོར་ནོར་གི་འདུག་ཨ། དེ་དང་གཅིག་པ་རེད་མ་གཏོགས་ཁོ་ནོར་སྐྱོན་ཡོད་སྐད་ཆ་མ་རེད། ང་ཚོ་རྐུ་མ་གཅིག་ནི་པད་སྐོར་འཛུགས་ཚུལ་ཁྱོད་རྐུ་མ་ལོ་ཡིན་ན་རྐུ་མ་དེ་སྣུམ་ནང་ནས་དངོས་གནས་དྲང་གནས་ཁོ་རྡོ་ཡིན་ན་ཞུ་གི་རེད། དེ་འདྲ་བ་གིས་དེ་ག་རང་གི་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་འདུག་སེ་བྱས་ཀྱི་འདུག་དེ་ཚོ་ཁྲིད་དེ་སུ་ན་དེ་ཚོ་ནང་དོན་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ཞིབ་འཇུག་བྱས་བརྟག་དཔྱད་བྱས་རྟོག་ཞིབ་བྱས་ཀྱི་འདུག་དེ་འདྲའི་གི་ལྷག་བསམ་དེ་ཚོ་ནམ་ཡང་ཆག་ཡོད་མ་རེད། ང་ད་ཚོ་ཁྲིད་དེ་སེམས་ཤུགས་མ་ཆག་པ་བྱས་ན་ང་ཚོ་ག་རེ་ཟེར་དོན་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་གོམ་པ་རྒྱག་འགྲོ་ཐབས་བྱེད་དགོས་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ཅིག་བྱས་པ་ཡིན་ན་མི་ཚོ་ངོ་ཚ་ཁྲེལ་མེད་དེ་འདྲའི་གི་ཚད་ལ་བརྒལ་ཚར་འདུག་ད་དེ་འདྲའི་གི་ཐབས་སྐྱོ་པོ་ཅིག་མཐོང་གི་རེད། དངོས་གནས་དྲང་གནས་གཞོན་སྐྱེས་ཀྱི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་སྤུ་གུ་ཆུང་ཆུང་དེ་ཚོ་ནང་མ་འོངས་པ་དེ་འདྲ་ག་འདྲ་ཅིག་བསྟན་དགོས་ད། གནས་ཚུལ་ག་འདྲ་ཅིག་སླེབས་ཀྱི་འདུག་དེ་ཚོ་གཞོན་སྐྱེས་དེ་ཚོར་ཤ་ཚ་གི་ར་རྒན་གོག་དེ་ཚོ་ཤ་མ་ཚ་ན་ཡང་། རྒན་གོག་དེ་ཚོ་མགོ་ལོག་དེ་འདྲ་བཙལ་ཡ་མི་འདུག་ཨ། བསམ་དེ་གཏོང་དགོས་ཀྱི་འདུག་ཨ། འོ་ད་དེ་འདྲའི་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཨ་ནི་དང་བསོད་ནམས་ནི་ཡ་2026ལོ་ནང་སྲིད་ད་ག་ལོག་གི་ཡི་གེ་ནང་སྤྱི་འཐུས་ནང་ཡ་ནང་རྒྱབ་སྐྱོར་བྱེད་ས་གཅིག་འདུག་ཚུལ་ལ་ཡིན། གཉིས་པ་གཅིག་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། རྐུ་མ་ནི་རྐུ་མ་ཟེར་པད་སྐོར་འཛུགས་བཙུགས་མཁན་ནི་རྫུན་ལོག་ནས་ཨ་ནི་ཡང་བསྐྱར་ཁྱོད་ཇག་པ་རེད་ཟེར་འཛུགས་བཙུགས་འདུག་ཨ། དཔེར་ན། ག་རེ་བྱས་རེད་ཟེར་ན་བསོད་ནམས་ནང་ཅིག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནང་ང་ཚོས་ངས་བསོད་ནམས་ཀྱི་ཡར་བལྟས་མ་གནང་ན་ག་ལ་གང་འཚམ་ཅིག་བསྔོ་བ་ཡིན། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་ཞྭ་མོ་དེ་འདྲ་བསྐྱོན་ཡོང་གི་འདུག་མཚན་སྨད་དངོས་གནས་ག་རེ་ཞུ་རེད་ཟེར་བ་ཡིན་ན་2016ལོ་ནང་ལོགས་ན་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱལ་བ་ཐམས་ཅད་མཁྱེན་པའི་སྐྱག་རྫུན་ལབ་གི་འདུག་མདོག་མདོག་མཚན་སྨད་ཞུས་སོང་ཨ། དེ་མི་ཚད་ད་ལྟ་ང་ཚོའི་གི་སྐུ་ངོ་ཟླ་བ་ཚེ་རིང་ཡིན་ན་ཨ་ནི་ཅིག་ཡུ་རོབ་འགྲོ་ནས་རྒྱལ་བ་རིན་པོ་ཆེ་གི་ཞབས་ཞུ་ཞུ་འདུག་སེ་བྱས་པ་ཡིན་ན་ཕྱི་ལ་བྱེད་ཀྱི་རེད་ཟེར་སྐད་ཆ་དེ་ཚོ་དེ་ང་ཚོ་གཉིས་པ་ས་མཐོང་མཐོང་པ་ཡོད་ར་གཉིས་ཡོད་རེད། ད་དེ་ཚོ་བྲིས་ཏེ་ད་ང་ཚོ་དཔེ་འཇིགས་སུ་རུང་བ་རེད། ད་གཞན་དག་གིས་རྒྱལ་བ་རིན་པོ་ཆེ་ནས་འཇིགས་སྐུལ་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ང་ཚོའི་སྤྱི་ཚོགས་ནང་ལ་ཡོང་ཡ་མང་པོ་ཡོང་གི་ཡོད་རེད། ད་དེ་གྲངས་ཀ་བརྗོད་དགོས་ན་མདོ་དབུས་ཁམས་གསུམ་ནང་ལོགས་ཀྱི་མི་མང་མང་པོ་ཅིག་ཡོད་རེད། དེ་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཡི་གེ་ཞབས་ཀྱི་ཁྲོད་ནས་འཇགས་སྡོད་དེ་སྡོད་ནས་ངས་དེ་ཚོ་བྲིས་ཏེ་དེ་འདྲ་བྱས་པ་རེད། ཨ་ནི་ང་ཚོ་སེམས་ཕམ་ཡོང་གི་འདུག་ཨ། ད་དེ་ཚོ་བྲིས་དུས་ནོ་དངོས་གནས་དྲང་གནས་ཀྱི་འདྲེ་ངོ་མ་དེ་དེ་ཚོར་ཞུགས་ཡིན་ས་རེད་བསམ་སོང་ན་ང་དེ་འདྲ་ཚོར་གི་འདུག་ཟེར། མདོར་ན་ག་རེ་རེད་ཟེར་བ་ཡིན་ན་ཨ་ནི་རྒྱ་ཆེན་མང་ཚོགས་ནང་ཁྱད་པར་དུ་ཡུ་རོབ་ཀྱི་མི་མང་དེ་ཚོ་ནང་ཨ་ནི་པར་ལྟ་ཡ་དང་ཅི་སོ་སོ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་ཞེན་ཁོག་མ་བྱེད་པ་བྱས་ནས་དངོས་གནས་དྲང་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་དགོས་ངེས་ཅན་གྱི་ཨ་ནི་དང་བསོད་ནམས་ནི་ཡ་རྒྱབ་སྐྱོར་བྱེད་རོགས་གནང་། ཁྱོད་རང་གི་འོས་གཅིག་དེ་ཁོ་ན་ཡ་བླུག་རོགས་གནང་། ད་ང་ཚོས་རེ་བ་ལྟ་ང་ཙམ་གྱི་མེད་དོ་མེད་ན་ཡང་ང་ཚོ་ཤུགས་རྒྱག་དགོས་གལ་ཆེན་པོ་རེད། མཐའ་མ་ནི་ང་ཚོ་འགྱོད་པ་མེད་པ་ཅིག་ཆགས་ཀྱི་རེད་ཟེར། ད་ལྟ་སྤྱི་ཚོགས་དེ་ལྟ་བ་ཡིན་ན་ད་ང་ཚོ་ཞེ་པོ་ཞེ་པོ་ཡོང་བ་གི་རེ་བ་ད་ཆེན་པོ་འདྲ་བོ་ཅིག་ངས་མཐོང་གི་མི་འདུག་མི་ཚང་མ་དེ་སྨྱོ་ཚར་བ་འདྲ་བོ་ཅིག་དེ་འདྲའི་བྱས་ན་ང་རང་གི་མཐོང་ཡོང་གི་འདུག་ཨ། རྡ་རམ་ས་ནས་སྡོད་ནི་ངས་ཀྱི་ཡི་གེ་ནང་ལོགས་ཀྱི་དེ་ཚོ་ཚང་མ་དེ་ཅིག་མང་པོ་ཅིག་ད་འདི་འདྲས་ད་ག་འདྲས་ཡིན་ན་བསམ་ང་ནི་ཀོར་ཀོར་རེ་དྲན་པ་ན་ཐོག་གི་འདུག་ད་དེ་ཚོ་བྲིས་ཏེ་ག་འདྲས་རེད་བསམ། 2021ནང་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ནང་ལོགས་བཙན་འཛུལ་བྱས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་འཛུལ་བྱས་རེད། སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱས་རེད། འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱས་རེད། ཡིན་ན་ཁྱོད་རང་ཚོ་ཉམས་པ་སླར་གསོ་དེ་ཚོ་དེ་ཅིག་ཐབས་ལ་མཁས་པ་ནང་གི་བྱས་ནས་ད་ཅིག་ཚང་མ་ཅིག་འགྲིག་ཐུབ་ཀྱི་རེད་བསམ་བསམ་ན་འདུག་སེ་བྱས་ནས་སེམས་ཤུགས་ན་ལོ་ལྔ་ཙམ་ཁུ་ཁ་བྱས་སུ་བསྡད་ན་ཡིན་ནའང་ཁྱོད་རང་ཚོ་ཕར་ག་ཚོད་བསྟོད་ན་ཚུར་བསྟོད་ཀྱི་མེད་ཟེར་ཧམ་པ་ག་ཚོད་བཤད་ཀྱི་འདུག་ཡིན་ན་ངས་ཁྱོད་རང་ཚོ་བར་དུ་དཀྲུག་ཤིང་རྒྱག་མེད་དེ་ཡིན་ནའང་ག་རེ་རེད་ཟེར་བ་ཡིན་ན། ད་དེ་ཚོའི་གི་ཐོག་ནས་ང་ཚོས་བསམ་བློ་མང་པོ་ཅིག་གཏོང་དགོས་ཡ་རྒྱབ་ལྗོངས་ལྷག་གི་འདུག་བསམ་བསམ་ན་འདུག་སེ་བྱས་ནས་ངས་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་མདོར་བསྡུས་ན་ད་ང་སྐད་ཆ་རྫོགས་པ་ཡོད་མ་རེད། ངས་འདི་འདྲས་བཤད་ན་མ་གཏོགས་དེ་ཉིད་རྣམ་པ་ཚོ་གི་ཡང་གསུང་ཡ་མང་པོ་ཡོད་ཀྱི་ཉེ་བོ་འགྲོ་འོང་བསམ། དེ་ཉིད་རྣམ་པ་ཚོ་ནང་ད་འདིའི་ཐོག་ནས་གཟིགས་མཁན་དངོས་བརྒྱུད་བར་གསུམ་གཟིགས་མཁན་ཚང་མ་ནི་ཡ་ག་རེ་ཟེར་ན་ང་བླ་རྒན་མགོ་རིལ་དེ་གི་སོ་སོའི་སྒེར་དོན་ཟེར་བ་དེ་ཁོང་ཁྲོ་ཙམ་ཅིག་མེད། ཡིན་ན་དོན་དངོས་ཡོད་ཀྱི་གནས་ཚུལ་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་དང་དགེ་སློང་ཅིག་ཡིན་པའི་ཆ་ནས་ངས་དོན་དངོས་ཡོད་གནས་ཚུལ་དེ་རྗེན་པ་རྗེན་རྐྱང་དུ་རྒྱ་ཆེན་མང་ཚོགས་ནས་བཏོན་ཡོད། ཡིན་ནའང་དེ་རྣམ་པ་ཚོ་གིས་དོན་དངོས་ཡོད་གནས་ཚུལ་ལ་རིན་ཐང་མ་བརྩི་ན། ང་ཚོ་བྱེད་ཐབས་གང་ཡང་ཡོད་མ་རེད། རྣམ་པ་ཚོ་རྒྱུ་འབྲས་མེད་པ་ངོ་ཚ་མེད་པ། ཅི་གང་ཞུ་མི་ཞུ་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ཡོང་བ་ཡོད་མ་རེད་ཟེར་དེ་རེད། ཨ་ནི་ང་ཚོ་ག་རེ་ཟེར་ན་བོད་ཟེར་གྱི་འཐབ་རྩོད་དང་དེ་ཚོ་ཚང་མ་དེ། མི་ཚོ་གི་ལབ་འདུག་ཀྲ་ཀྲ་བེ་བེ་ལབ་དུས་ཚོད་སླེབས་ཚར་རེད་ཟེར། རྣམ་པ་ཚོ་གི་དེ་འདྲ་བྱས་པ་ཡིན་ན། འོ་ཐུགས་སུ་ཞུ་འདོད་བྱུང་། འོ་ད་དེ་རྣམ་པ་ཚང་མ་ནི་ཡ་ད་ག་རེ་ཟེར་ན་ང་རང་གི་སེམས་ཀྱི་ཚོར་བ་ནང་དེ་འདྲ་གི་གཅིག་དང་སོ་སོའི་གི་རྟོག་ཞིབ་ཀྱི་གནད་དོན་ནང་གཅིག་དང་དེ་གཉིས་གཉིས་དེ་རྣམ་པ་ཚོ་གི་མདུན་དུ་བཅར་ནས་ཞུ་ཚར་བ་ཡིན། རྡོག་རྡོག་མཐའ་མའི་མཐའ་མཇུག་རུ་ག་རེ་ཟེར་ན་ཨ་ནེ་དོན་བསོད་ནམས་འདྲ་བོ་དེ་འདྲ་ཅིག་ནི་ཡ་ཨ་ནེ་དོན་བསོད་ནམས་ནི་ཡ་རྒྱབ་སྐྱོར་གནང་རོགས་གནང་། ཡུལ་དུ་བླུག་རོགས་གནང་། ཡུལ་རོགས་ནི་སྡོད་མཁན་གྱི་མདོ་དབུས་ཁམས་གསུམ་གྱི་ཨ་ནི་ཕུ་ནུ་མི་སྲིང་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཟེར་ད་རེས་བླ་རྒན་གྱིས་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ཡ་ད་ག་རང་གི་གསན་གཟིགས་གནང་མཁན་ཚང་མ་ནི་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་བ་དང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དུས་སུ་ཞུ་ཡ་ཡིན། ལགས་སེ་ལགས་སེ། ཐུགས་རྗེ་གནང་། རྒན་ངག་དབང་ལགས། དེ་ནས་རྒན་ངག་དབང་ལགས་ཀྱི་བཀའ་མོལ་གྱི་སྡོམ་འདྲ་པོ་དེ་གནད་འགག་དེ་ཨ་ནེ་དོན་བསོད་ནམས་མཆོག་ཨ་ནི་དམངས་གཙོ་གི་ཐོག་ལ་ཡ་དེ་ནས་བློས་གཏོང་ཆེན་པོ་ཡིན་པ་དང་། བོད་ཡིག་གི་གནས་ཚད་ཀྱི་ཐོག་ནས་ཡིན་ན་ཡང་ཧ་ལས་པ་ཡག་པོ་ཡོད་པ། དེ་ནས་ད་ལྟའི་ཆ་ལ་ཡིན་ན་རེད། ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་དམངས་གཙོ་ཉམས་པ་སླར་གསོ་ཚོགས་པའི་གི་སྡིངས་ཆ་འདི་སྒང་ལ་སྐུ་ལས་མང་པོ་བསྐྱོན་པ་དང་དེ་འདྲའི་གི་ཐོག་ནས་བཀའ་མོལ་དེ་ཕེབས་པ་རེད། སྤྱིར་བཏང་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། རྒན་ངག་དབང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཞེ་དྲག་གི་མཛད་བྲེལ་ཆེན་པོ་རེད་དེ། ད་ཁ་སང་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཅིག་འབོད་སྐུལ་ཞུས་པ་དེ་གཞི་བཟུང་བྱས་བྱས་འདུག་སེ་ཕེབས་གནང་བ་རེད། རྒན་ངག་དབང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཕན་ཆད་ལ་སྤྱིར་བཏང་བྱས་པ་ཡིན་ན་ཁོང་དགེ་བཤེས་བྱས། ཨ་ནི་སྤྱིར་བཏང་ཀློག་པ་ཐོས་གསུམ་དང་སྤོང་བ་བསམ་གཏན་གྱི་ཐོག་ལ་དུས་ཚོད་བཏང་ནས་ཞུ་ཡ་འདྲ་ཅིག་རེད་དེ། ཡིན་ན་ཡང་བོད་མི་མང་དེ་བློས་གཏོང་མ་ཐུབ་པའི་ཐོག་ནས་ག་དུས་ཡིན་པ་ཡིན་ན་ཡང་བཀའ་མོལ་དེ་གི་དེ་ཁར་ཁ་ཐུག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དེ་ཡང་དཔེ་གཏིང་ཟབ་ས་ནས་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། སྤྱི་ཚོགས་ཚན་རིག་གི་ཐོག་ནས་ཡིན་ན་འདྲ། དེ་ནས་མི་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་གང་ལྟར་ཞེ་དྲག་གི་སྐུ་ལས་སྐྱོན་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཨ་ནི་བརྒྱུད་ལམ་འདིའི་ཐོག་ནས་རྒན་ལགས་ལ་ཡང་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་བའི་ཐོག་ནས། ད་དེ་ནས་ང་ཚོ་ཡོང་རྒྱུ་དེ་གསུང་བཤད་གནང་མཁན་དེ་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ཆགས་བསྡད་ཡོད་རེད། མ་གཞི་ནས་དེ་རིང་འདི་ལ་ང་ཚོ་འོས་གཞི་ལ་ཕེབས་མཁན་གྱི་ཨ་ནེ་དོན་བསོད་ནམས་གདན་འདྲེན་ཞུས་ཡོད་རེད་དེ། ཁོང་ལ་དམིགས་བསལ་གྱི་དེ་རིང་གསུང་བཤད་གང་ཡང་ཡོད་མ་རེད། མཐའ་མ་དེ་ལ་ཁོང་གིས་ཅུང་ཙམ་ཅིག་གསུང་ཡ་བྱས། ད་དེ་ནས་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ཆ་བཞག་པ་ཡིན་ན་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་གི་དུས་ཚོད་ཚང་མ་ལོ་བཏང་། ཨ་ནི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཕེབས་བྱས་ནས་ཀྱི་ཞུ་བསྡད་མཁན་ཅིག་དང་དེའི་ཐོག་ལ་བཀའ་མོལ་གནང་བསྡད་མཁན་ཆགས་ཀྱི་ཡོད་རེད། ང་རང་ཚོ་གཞི་བཅོལ་ས་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལ་གཞི་བཅོལ། ང་རང་ཚོ་ཚང་མས་ཀྱི་མཉམ་དུ་བརྩི་བཀུར་བྱེད་ས་དེ་བཅའ་ཁྲིམས་རིན་པོ་ཆེ་ལ་བརྩི་བཀུར་བྱས་ནས་འགྲོ་བསྡད་པ་ཡིན་ན། ང་ཚོ་ག་དུས་ཡིན་པ་ཡིན་ན་ཡང་བོད་མི་མང་དེ་སླེབས་ས་ཡག་པོ་ཞིག་ལ་སླེབས་འགྲོ། འོ་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་རེད། ལྷག་པར་དུ་དེ་རིང་ཨ་ཅག་དེ་ནས་ཚེ་བརྟན་ཆོས་སྒྲོན་ལགས་ཀྱི་ཐོག་ནས་ཨ་ནེ་དོན་བསོད་ནམས་ལགས་ལ་ཡ་ཡུ་རོབ་སྤྱི་འཐུས་ཀྱི་འོས་མི་ལ་རྒྱབ་སྐྱོར་གནང་དགོས་ཡག་གི་ཨ་ནི་དགོས་པ་དང་རྒྱུ་མཚན་དེ་གི་དེ་ཁོ་གང་ཡོད་པ་དེ་གང་རྒྱས་རྒྱས་བྱས་ནས་གསུང་རོགས་གནང་ཞུ་ཡ་ཡིན། ཤེས་ཀྱི་འདུག་ཨ། གོ་འདུག་ཨོ། ཐད་གཏོང་ལ་ཕེབས་མཁན་རྣམ་པ་ཚོ་ཚང་མ་བྱས། ཐད་གཏོང་གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། 2026་ལོ་གསར་བ། ཨ་ནི་བྱ་བ་བཟང་པོ་ཚང་མ་ལམ་འགྲོ་ཡོང་བ་ཤོག་བྱ་བ་ངན་པ་ཚང་མ་ལོ་ལམ་འགྲོ་མ་ཡོང་བ་ཤོག་ལབ་ནས་སྨོན་ལམ་ཅིག་བརྒྱབ། ཨ་ནི་དེ་ནས་ད་རིང་དགེ་བཤེས་ལགས་ད་ལྟ་ཐད་གཏོང་ལ་མཉམ་དུ་ཕེབས་པ་དེ་ང་དཔེ་དགའ་བོ་བྱུང་སོང་། ནམ་རྒྱུན་ནས་དགེ་བཤེས་ལགས་ཀྱི་བི་ཌི་ཡོ་དེ་ཚོ་ངས་འདུག་ལྟ་ནས་དེ་དངོས་གནས་ཁོ་ར་སྐྱིད་པོ་འདུག་སེམས་པ་རེ་བ་འདུག་ཨ་བསམ་མེད་བྱེད་རོགས་ང་ཚོ་སྤྱི་ཚོགས་ནང་ལ། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། དཔེ་དགའ་བོ་བྱུང་སོང་། ད་སྤྱིར་བཏང་ནས་དགེ་བཤེས་ལགས་ཀྱིས་ཚང་མ་གསུངས་ཚར་སོང་། ད་ང་རང་སེམས་ལ་ཡོད་རྒྱུ། ཡིན་ནའི་ད་ང་རང་གིས་གཅིག་བཤད་དགོས་ར། ད་དེ་སླེབས་ཚར་བ། ད་ང་རང་གིས་ང་ནི་ཡང་དགེ་བཤེས་ལགས་འདྲ་བོ་ཡོད་མ་རེད། ད་ང་ཡང་འདུག་ཅོག་ཅོག་བྱས་ནས་བཤད་བསྡད་མཁན་རེད། ཨ་ནི་ནོར་འཁྲུལ་བཟོས་ན་དགོངས་དག་ཞུ་ཡ་ཡིན། ད་བོད་ཡིག་ནི་ཆ་ཚང་བ་ཡོད་ན་མེད་ན་ད་དེ་ང་རང་དོགས་པ་སྐྱེས་བསྡད་དགོས་རེད་ར། ཡིན་ནའི་ད་ང་རང་གིས་ཞུ་ཡས་དེ་སྤྱིར་བཏང་གཅིག་ཐད་ཀར་ཕྱིན་ད་ཁྲིད་དགོས་མེད་པ་ཐོག་ནས་ཀློག་དགོས་མེད་པ་ཐོག་ནས་ར། དགེ་བཤེས་ལགས་ཀྱིས་ཚང་མ་གསུངས་ཚར་སོང་ཨ། བསོད་ནམས་ཨ་ནེ་ཐང་ངེད་ཀྱི་དོ་སྣང་བྱུང་ཡས་དེ། ད་ལྟ་ལོ་གསུམ་སྔོན་ལ་རེད། ལོ་གསུམ་རེ་བཞི་གི་སྔོན་ལ་ད་ལྟ་ཧྥ་རན་སི་ལ་ཆོས་བརྒྱུད་སྤྱི་འཐུས་གཉིས་ཕེབས་དུས་ཙམ་པ་ལ་ཨ་ནི་དེ་ལ་ངོ་རྒོལ་བྱེད་མཁན་གྱི་ད་ལྟ་ངེད་ཀྱི་ཚིག་ལ་ད་དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ་ཞྭ་ར་མི་མང་ལབ་ཡས་དེ་ལ་དགའ་བའི་གི་ཨ་ནི་སྐྱེ་དམན་གཉིས། འདི་གི་ངོ་ལོག་བརྒྱབ་བསྡད་འདུག་ཨ། འདི་གི་བི་ཌི་ཡོ་འདི་མཐོང་ནས་བྱས་ནས་ང་གཞི་ནས་དོ་སྣང་བྱུང་བ་རེད། ཨ་ཧ། ད་ང་ཚོའི་གི་སྤྱི་ཚོགས་ནང་ལ་དཀོན་མཆོག་ད་དེ་འདྲའི་བྱུང་གི་ཡོད་ས་རེད། ང་རང་འདི་ཚོར་བ་ལ་ རྦད་ཁོ་ར་བྲེལ་བ་ཆགས། སོ་སོའི་གི་སྤུ་གུ་ལ་བྲེལ་བ་ཆགས། དེ་འདྲས་བྱས་ནས་བསྡད་བསྡད་ན་ད་འགྲིག་གི་མི་འདུག་ཨ་བསམ་ནས་དངོས་གནས་ཀྱི་དེ་དུས་དོ་སྣང་སླེབས་སོང་ར། ཨ་ནི་དེ་ལ་དོ་སྣང་སླེབས་ནས་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་ལྟ་དུས་ཙམ་པ་ལ་ཨ་ནི་དེ་ནས་བདེན་པའི་གི་རྒྱབ་ལངས་བྱེད་མཁན་མི་སོ་སོ་འདུག་ལྟ་དུས་ཙམ་པ་ལ་བསོད་ནམས་ཨ་ནུ་ཐང་འདུག་འདི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་བསོད་ནམས་ཨ་ནུ་ཐང་གི་བི་ཌི་ཡོ་དེ་ཚོ་མང་པོ་ཅིག་ལྟ་འདུག་བྱས་ནས་ལྟ་དུས་ཙམ་པ་ལ་བསོད་ནམས་ཨ་ནུ་ཐང་དངོས་གནས་ཁོ་རང་ཤེས་ཡོན་ཅན་རེད་ཤག་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་རེད། ད་དེ་ལ་གོ་ནས་གོ་ནས་ལབ་མེད་པ་བྱས་རོགས། ལོ་ཙཱ་བ། བོད་མི་མང་གི་ཤེས་ཡོན་ཅན་གྱི་སྤྱི་འཐུས་འོས་མི་བསོད་ནམས་ཨ་ནུ་ཐང་། ཨ་ནི་ད་ལྟ་འོས་བླུག་དུས་ཙམ་པ་ལ་བསོད་ནམས་རྒྱ་མཚོ་རེད་རེད་བ། འོ་འདི་ཁོང་རྣམ་པ་ཚོ་ད་ད་ལ་ཉག་རོང་བཙན་པོ་བྱས་ནས་དེ་ནས་དགེ་བཤེས་ལགས་བྱས་ནས་དེ་ནས་བསྟན་འཛིན་ལུང་རྟོགས་ད་ལྟ་ང་ཚོ་ཁ་ཤས་ཅིག་བྱས་ནས་བསྡད་ཀྱི་ཡོད་རེད་ར། དྲང་པོའི་གི་རྒྱབ་ལ་ལངས་བསྡད་མཁན། ད་བསོད་ནམས་ཨ་ནུ་ཐང་གི་བྱེད་སྟངས་ནས་ངེད་ཀྱི་ད་སྣང་བ་འགྲོ་ཤོས་དེ་ག་རེ་བྱུང་གི་ཡོད་ཟེར་ན། ཁོ་རང་འཛམ་གླིང་རྒྱལ་ཡོངས་ཀྱི་ཅིག་ཆབ་སྲིད་ཐོག་ལ་བྱུང་རྒྱུ་དེ་ཚོ་ལ་དོ་སྣང་བྱེད་ཐུབ་མཁན་ཅིག་རེད་འདུག་ཨ། ད་བོད་པའི་གི་ཆབ་སྲིད་ལ་ད་ཡིན་པ་བྱས། འཛམ་བུ་གླིང་གི་ཆབ་སྲིད་ལ་དངོས་གནས་དོ་སྣང་བྱས་ནས་ཉམས་ཞིབ་བྱས། དེ་ནས་དྲང་པོ་དྲང་རྐྱང་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་མི་མང་ཚོ་ལ་ཅིག་ཁ་ལག་དང་མ་བཟོ་ནས་བཟོས་ཚར་བ་ཅིག་ཟ་ཆོག་ཆོག་ཅིག་བྱས་ནས་མར་སྟོན་གྱི་འདུག་ཨ། དེ་གི་དཔེ་དགའ་གི་འདུག་ཞུ་ཡ་ཡིན་རེད་བ། ད་ལྟ་གནང་སྟངས་འདི་བྱས། འདིའི་སྒང་ལ་ང་ཚོ་བཙན་བྱོལ་བ་རེད། ང་ཚོའི་རྒྱལ་ཁབ་འདི་རྒྱ་གུང་ཁྲན་གྱི་ད་ཐོག་ནས་ད་མི་ལོ་བརྒྱ་ཕྲག་གཅིག་ཅིག་འགྲོ་རོགས་བྱེད་དགོས་རེད་བ། ད་དེ་ཡིན་དུས་ཙམ་པ་ལ་ང་ལྟ་བུ་ཅིག་ཡིན་ན་བཙན་བྱོལ་ལ་སྐྱེས་རྒྱུ་རེད། ཨ་ནི་ཆུང་དུས་ག་ནས་ད་བོད་མཐོང་མྱོང་ཡོད་མ་རེད། ག་དུས་ནས་རེ་ཕུ་ཇི་རེ་ཕུ་ཇི་ལ་ནི་མི་མང་གི་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་འགྲོ་དུས་ཙམ་པ་ལ་དང་པོ་སྔོན་མ་དེ་བ་སྤྱི་ཚོགས་མཐོང་ཆུང་བཏང་མཁན་འདྲ་བོ་ཅིག་འདུག་རེད་བ། བོད་པ་ཡིན་ལབ་ན་ག་བ་རེད་ལབ་ཡིན། ག་བ་རེད། གཅིག་རེད་གཉིས་རེད་ལབ་ཞིག་འདུག་ཕྱི་རྒྱལ་ལ་ཡོང་དུས་ནི་ད་སོ་སོ་ས་གནས་ག་བ་སླེབས་རྒྱུ་དེ་ད་བྲིས་དགོས་འདུག་ག་དུས་ནས་སོ་སོ་ག་ལབ་དགོས་རེད། མེལ་ཏ་ཙེ་ཏ་ལབ་ར་དེ་ལ། སོ་སོའི་གི་བསྡད་སའི་གི་ཁ་བྱང་དེ་ད་གཞུང་ལ་རྩིས་རྒྱག་དགོས་ཀྱི་ར། ད་རྒྱལ་ཁབ་དེ་ན་ཡོད་པའི་མི་ཚང་མས་གི། འདི་རྩིས་རྒྱག་དུས་ཙམ་པ་ལ་ད་འདི་ལས་ཁུངས་དེ་ལ་ལེན་ག་འགྲོ་དུས་ཨ་ནི་ང་བོད་པ་ཡིན། ང་རྒྱ་གར་ལ་སྐྱེས་པ་རེད། ཡིན་ནའི་ང་བོད་པ་ཡིན་ཟེར་བ། ཨ་ནི་དེ་ལབ་དུས་ཨ་ནི་ཊི་བེཊ་མི་འདུག་ལབ་ཀྱི་ཡོད་རེད། ད་ཀམ་པུ་ཊར་སྒང་ལ། ད་ཊི་བེཊ་མི་འདུག་ལབ་དུས་ཨ་ནི་ངའི་འཁྲུག་པ་རྒྱག་ང་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་ཉི་མ་དང་པོ་ལ་ངེད་ཀྱི་ལས་ཁུངས་ནང་ལ་ངེད་ཀྱི་འཁྲུག་པ་རྒྱག་འགོ་བཙུགས་ཚར་ད། ད་དེ་ནས་འཁྲུག་པ་རྒྱག་ནས་ཁོང་ཚོའི་གི་ཀམ་པུ་ཊར་ནང་ལྟ་ནས་ཨོ་དེ་ཆའི་ན་ལ་ནི་འདུག་ལབ་ཀྱི་ཡོད་རེད། ཊི་བེཊ་ལ་ནི་མི་འདུག་ལབ་ཀྱི་ཡོད་རེད། ད་ཆའི་ན་ལ་ནི་འདུག་ལབ་ན་ང་རྒྱ་མི་མེད་ལབ་ནས་ངེད་ཀྱི་ཡང་མགོ་ནས་འཁྲུག་པ་འདི་ལས་སྡུག་ག་ཅིག་བརྒྱབ་པ་རེད། ཨ་ནི་དེ་དུས་ཁོང་ཚོའི་གི་གཞུང་གི་ཁྲིམས་ཐོག་ནས་བོད་དེ་ཀམ་པུ་ཊར་སིས་ཊམ་ནང་ལ་མེད་དུས་ཙམ་པ་ལ་ང་སི་ཊེ་ཊི་ལེ་སི་ལབ་ནས་བཟོས་པ་རེད། ད་སི་ཊེ་ཊི་ལེ་སི་ཟེར་ན་ག་རེ་ལབ་དགོས་རེད། ད་རྒྱལ་ཁབ་ཁྱོན་ནས་མེད་པ། བདག་མེད་ཀྱི་མི་གཅིག་ལབ་དགོས་རེད། ད་བདག་མེད་ད་བོད་པ་ཚང་མ་ལོ། ད་འདི་ལབ་དུས་འདི་གི་ད་སེམས་ལ་ཟུག་ཅིག་བརྒྱབ་ནས་བསྡད་པ་རེད། རྒྱ་གར་ལ་ད་ཡིན་པ་བྱས་རེ་ཕུ་ཇི་རེ་ཕུ་ཇི་ལབ་ནས་དགེ་རྒན་ཚང་མས་ཀྱི་ག་དུས་ནས་དཔེ་ཀོ་ལ་ཨར་ལབ་ནས་བྲིས་ཡོད་རེད་ལབ་ཀྱི་འདུག་ཁྱེད་ཚོ། ཁྱེད་ཚོ་དཔེ་ཀོ་སྒང་ལ་ཨར་ལབ་ནས་བྲིས་ཡོད་རེད་ལབ་ཀྱི་འདུག་དགེ་རྒན་ཡག་ག་དང་བཟང་པོ་དེ་ཚོས་ཀྱིས་བོད་རྒྱལ་ཁབ་རང་བཙན་སླར་གསོ་བྱས་ནས་བོད་ལ་ལོག་འགྲོ་དགོས་རེད་ལབ་ཀྱི་རེད། ཁ་ཤས་ཀྱིས་ནི་ཨར་ལབ་ནས་བྲིས་ཡོད་རེད་ལབ་ནས་མཐོང་ཆུང་བཏང་ནས་འདུག་སེ་བྱས་ནས་སེམས་པ་སྐྱོ་བྱས་ནས་བཞག་བཞག་ཞིག་འདུག་ད་ཡུ་རོབ་ལ་སླེབས་ནས་འདུག་སེ་འདུག་སེ་བྱས་ནས་ཨ་ནི་སོ་སོ་སྤུ་གུ་གི་ཨ་མ་ཡིན་དུས་ཙམ་པ་ལ་ད་སྤུ་གུ་ལ་དབྱིན་སྐད་ཀྱི་ཐ་སྙད་ཅིག་ཡོད་རེད། Identity crisis ལབ་ཡ་ཅིག་ཡོད་རེད་ད། སོ་སོ་ག་ལབ་དགོས་རེད་ད། མི་རེ་རེ་ལ་སོ་སོ་ངོ་བོ་ཅིག་ཡོད་རེད་བ། ད་ངོ་བོ་དེ་བརླག་པའི་གི་ཚོར་བ་འདྲ་བོ་ཅིག་ཡོད་རེད། དེ་ད་ང་ཚོ་ཕ་མ་ལ་ད་ཡོད་དགོས་བྱུང་རེད་བ། སྤུ་གུ་ལ་སྐྱེ་དགོས་རེད། ག་རེ་བྱས་ལབ་ན་སྤུ་གུ་གི་ཨ་མ་བོད་པ་རེད་ལབ་དུས། ས་གནས་ག་བ་ལབ་དགོས་རེད། བོད་རྒྱལ་ཁབ་ག་བ་ལབ་དགོས་རེད། ད་དེ་རྒྱ་གིས་འཇུས་ཡོད་རེད། སོ་སོའི་རྒྱལ་ཁབ་ལ་སོ་སོ་འཇུས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་གི་དཀའ་ངལ་ཅིག་ང་གཅིག་པོ་མ་རེད། ཁྱེད་རང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ར། ད་ལྟ་ཐད་གཏོང་ལ་མི་ག་ཚོད་གཟིགས་ཡོད་ན་ནི་ངས་ཧ་གོ་མ་སོང་། ཨ་ནི་ཡུ་རོབ་ནང་ལ་ཡོད་པའི་གི་བོད་མི་རྣམ་པ་མང་ཆེ་ཕེབས་སྟངས་འདི་རྒྱ་མིའི་གི་བཙན་དབང་འོག་ལ་བསྡད་འདོད་མེད་ནས་ཨ་ནི་བྲོས་ཡིན་ལབ་ནས་སྙིང་རྗེ་གི་འོག་ལ་ཨ་ནི་དེ་ལ་བཙན་བྱོལ་བ་ལབ་ནས་བསྡད་བསྡད་པ་རེད་ར། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་དང་པོ་ཁོ་རང་ནས་ལབ་ཡས་དེ་རྒྱ་མིའི་གི་བཙན་དབང་འོག་ལ་བསྡད་འདོད་མེད་ནས་སྡུག་པོ་མྱང་གི་ཡོད་ཙང་བོད་ནས་ཡིན་ལབ་ཡས་དེ་ཁ་ནས་བཤད་པ་ནང་བཞིན་དེ་སེམས་ལ་ཉར་ནས་ཨ་ནི་དེ་ལ་དཔག་པའི་གི་ལག་ལེན་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ག་དུས་ནས། སོ་སོ། ད་ང་དེ་ལས་ན་ནི་ང་འདི་བཞག་ཅིག་ད་དེ་ལ་འདི་ལབ་དུས་ཙམ་པ་ལ་ཡང་སྐད་ཆ་གཉིས་ཆགས་ཀྱི་འདུག་ར། གཅིག་གིས་ད་འགྲིག་ཤག་ལབ་ནས་ཁ་བཙུམ་བསྡད་ནས་ཨ་ནི་བསྡད་བསྡད་ན་འགྲིག་གོ་རེད། ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་དེ་ཆགས་གོ་ར། ད་མི་རྐང་ཁ་ཤས་ཅིག་གནོད་པ་ཞེ་པོ་སྡུག་ཅག་སྐྱེལ་གྱི་འདུག་ཨ། དཔེར་ན་ཆ་བཞག་ན་ད་ལྟ་དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ་ཞྭ་ར་མི་མང་ལབ་ཡ་འདི་གིས་ཨ་ནི་མི་ཁ་ཤས་ཅིག་ད་ད་ལྟ་ཡུ་རོབ་སྡེ་བ་ལ་ཨ་ནི་ཁྱི་འཁྱམས་པ་ནང་བཞིན་འདུག་འཁྱམས་ནས་བསྡད། བཙན་བྱོལ་བོད་གཞུང་ལ་ངོ་ལོག་རྒྱག་ཡ། དཔེར་ན་ཆ་བཞག་ན་ད་ལྟ་ཧྥ་རན་སི་ལ་བསྡད་མཁན་གྱི་ཨ་ནི་མོན་གྷོ་གི་སྐྱེ་དམན་དེ་ལ་བསྡད་མཁན་རྨོ་བསྟན་ཡག་ལབ་བྱས་པ། རྒྱ་འདྲེ་བསྟན་ཡག་ལབ་དེ་ད་རྒྱ་འདྲེ་བསྟན་ཡག་རྨོ་བསྟན་ཡག་ལབ་ན་འཛམ་གླིང་གི་ཧ་གོ་གི་འདུག་བྱས་ཙང་རེད་བ། མིང་ལ་བསྟན་འཛིན་དབྱངས་དཀར་ཡིན་ན་ཅིག་ལབ་ཀྱི་འདུག་རེད་བ། འོ་འདི་འདྲ་བོ་བྱས། ཨ་ནི་དེ་ནས་ཡུ་རོབ་ལ་ད་དུང་དར་ནག་གཞན་པ་དེ་འདྲ་ཡོད་རེད་ད། ཨོ་སི་ཀྲི་ཡ་ལ་ཡོད་རེད། ངའི་བསྡད་ས་གི་རྒྱལ་ཁབ་དེ་ནང་ལོགས་ལ་ཡོད་རེད། བརྙན་འཕྲིན་དེ་འདྲའི་ནང་ལོགས་ལ་དཔེ་དུག་བཤད་པ་ནང་བཞིན་སྐད་ཆ་བཤད་བསྡད་ནས་ད་དེ་ཚོ་ནས་ཁྱི་མོ་གཅིག་འདི་སྔོན་མ་ལོ་ལ་ང་ཚོའི་གི་སྤྱི་འཐུས་འདི་ག་རེ་ཟ་འདི་ཚོགས་དུས་ཙམ་པ་ལ་ག་ལ་ད། སྤྱི་འཐུས་ཀྱི་བགྲོ་གླེང་དེ་ཚོ་ཚོགས་བསྡད་དུས་ཨ་ནི་ག་རེ་ལབ་ཡོད་རེད། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནང་ལོགས་ནས་མར་དྲུད་ནས་མར་ཕྱི་ལོགས་འཁྱེར་སླེབས་ནས་ཡ་མ་བཏང་ནས་གཏོང་དགོས་ལབ་མཁན་དེ་ཁྱི་མོ་གཅིག་ཨོ་སི་ཀྲི་ཡ་ལུང་པ་དེ་ནང་ལ་ཡོད། ཁྱི་མོ་གཞན་པ་གཅིག་གིས་ག་རེ་ལབ་དགོས་རེད། ཨོ་སི་ཀྲི་ཡ་ནང་བསྡད་མཁན་སྐྱག་རྫུན་བཤད་ནས་བོད་ནས་ཡོང་ཡིན་ལབ་མཁན་གཅིག་གིས་རྣམ་པ་ཚོས་མཁྱེན་གྱི་རེད། མིང་ལ་ཨ་མ་གཅིན་པ་ཚ་བོ་ལབ་མཁན་དེ་རེད། ང་རང་ཚོའི་གི་བོད་མི་མང་གི་ཚོགས་གཙོ་མཆོག་གི་དབུ་ལ་གཅིན་པ་ཚ་བོ་བཏང་གི་ཡིན་ལབ་མཁན་གྱི་དར་ནག་ཁྱི་མོ་གཅིག་དེ་ང་ཚོའི་གི་རྒྱལ་ཁབ་ལ་ཡོད་རེད། འདུག་ལྟ་དུས་ཙམ་པ་ལ་བསམ་བློ་ག་རེ་བཏང་དགོས་ཡ་རེད། རྒྱ་མི་གུང་ཁྲན་གྱིས་བོད་པ་ཚོ་ལ་གླེམ་བཞག་ཡ་དེ་བོད་ནང་ཙམ་མ་ཡིན་པ། བོད་ཀྱི་ཕྱི་ལ་ཡོད་མཁན་གྱི་བོད་མི་རྣམ་པ་ལ་མཐོང་ཆུང་བཏང་། ཨ་ནི་རྒྱ་མི་གུང་ཁྲན་གྱི་ལྟ་བ་གི་འོག་ལ་འགྲོ་ཐུབ་པའི་གི་ཆེད་དུ། ཨ་ནི་བོད་མི་རྐང་ཁ་ཤས་ཅིག་ལ་ལྟ་བ་གི་ཐོག་ནས་བད་ཧའི་ཇེག་བྱས་པ་ཅིག་ལབ་ཡ་ཅིག་རེད་བ། འོ་དེ་འདྲའི་ཅིག་ཨ་ནི་བསམ་བློ་གི་ཐོག་ནས་ག་རེ་ལབ་ཀྱི་རེད། བསམ་བློ་གསོ་སྐྱོང་བྱེད་ཡ་ཞིག་དང་གསར་བ་མི་རྒན་སྤུ་གུ་སྐྱེ་སྐྱོ་གི་ཨ་མ་དེ་ཚོ་ལ་བསམ་བློ་གསོ་སྐྱོང་བྱས་ནས་རྒྱ་གུང་ཁྲན་ཡག་པོ་རེད། བཙན་བྱོལ་བོད་གཞུང་འདི་གཏོར་བཤིག་བཏང་དགོས་རེད། བདེན་པ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཡ་ཡོད་མ་རེད་ལབ་ནས་དེ་འདྲས་སྐྱག་རྫུན་ལུང་པ་གང་བཤད་ནས་ད་ད་ལྟ་འདུག་སེ་འགྲོ་དེར་ད་དེ་ཚོ་མང་པོ་ཅིག་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན་གདོང་པ་དང་སྐད་ཆ་བཤད་སྟངས་ནས་ཧ་གོ་གི་རེད། ཁོང་ཚོ་ལ་བླ་ལབ་ཡ་དེ་བརླག་ཚར་རྒྱུ་རེད་ལ། འདི་ངེད་ཀྱིས་ང་རང་གིས་མཐོང་བ་དེ་ཏག་ཏག་བཤད་ཀྱི་ཡོད། ཁོང་ཚོས་ཀྱི་མིག་ལ་ལྟ་དང་། ཚོར་བ་མེད་པ། ཨིན་སྐད་ནང་ཞུས་པ་ཡིན་ན་ཛོམ་བི་ལབ་ཡ་ཅིག་ར། བླ་བརླག་རྒྱུ་གི་དར་ནག་རྒྱུག་ཁྱི་དེ་འདྲའི་རྐྱང་རྐྱང་རེད་ཞུ་ཡ་ཡིན་ར། ད་ཡུ་རོབ་འདྲ་བོ་ཅིག་ནང་ལོགས་ལ་སྔོན་མ་ལོ་ལྔ་རིང་ལ་ཨ་ནི་ད་ལྟ་ཨ་མདོ་ཐུབ་བསྟན་ལབ་མཁན་དེའི་སྤྱི་འཐུས་འདྲ་བོ་ཅིག་བྱས་ནས་དེར་དེ་ནས་ད་ལྟ་སྐུ་ཞབས་དབང་ཆེན་གྱིས་སྤྱི་འཐུས་བྱས་ནས་དེར་ར། སྐུ་ཞབས་དབང་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་སྡུག་ཅག་ཞེ་དྲག་མ་ལབ་ནས། སྐྱབས་བཅོལ་གྱི་ཕྱོགས་ལ་མཉམ་དུ་བྱས་ནས་འགྲོ་དེ་ངས་རོགས་པ་དགོས་ཡ་ཆེད་དུ་འོ་འདི་རེད་རེད་བ། བྱས་ཙང་འདི་ཡིན་ན་འགྲིག་མ་རེད་བ། དེ་ནས་ད་ལྟ་ཨ་མདོ་ཐུབ་བསྟན་ལབ་ཡ་འདི་དངོས་གནས་ཁོ་རང་གི་སྒེར་གྱི་སྒྲུང་དེ་ཚོ་ལ་ཅིག་གནས་ཚུལ་ཧ་ལས་ཀྱི་མང་པོ་ཡོད་ད་འདི། ད་དེ་དེ་ཚོ་སྒེར་གྱི་ག་ཅིག་དེ་སྒེར་གྱི་བཞག་བཞག་ཞིག་ར། ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་དུས་སྐད་ཆ་བཤད་པ་ཡིན་ནའི་ཧམ་པ་ཚ་བོ་རེད་བ། སྐྱག་རྫུན་ཚ་བོ་འདྲ་བོ་ཞིག་མཐོང་གི་འདུག་ངས། ག་དུས་ཡིན་ནའི་ནག་པོའི་གི་ཕྱོགས་ལ་ལྷུང་བསྡད་པ་རེད་བ། བདེན་པ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མ་བྱེད་མཁན་གྱི་ད་ཡུ་རོབ་སྤྱི་འཐུས་ཅིག་ལོ་ལྔ་བྱས་ནས་ལོ་ལྔ་མན་ཙམ་ཅིག་བྱས་ནས་བསྡད་ཡོད་རེད། ད་ད་ལྟ་སྐུ་ཞབས་དབང་ཆེན་གྱིས་ད་ལོ་ལྔ་འགྲིག་སོང་ཟེར་ར། ད་ས་ཆ་གསར་པ་བཟོས་ཡོད་རེད། སུ་ལ་བཟོས་ཡོད་རེད། བསྟན་དགྲ། རྨོ་བསྟན་ཡག་ལ་ས་ཆ་བཟོས་པའི་སྐད་ཆ་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་འདུག་སེ་ལྟ་ར། གཞན་པ་ཁོང་ཚོ་འོས་ཤོག་འཐོར་འགྲོ་གི་རེད་བ། དེ་ཙང་ད་ལྟ་རྨོ་བསྟན་ཡག་ལབ་ཡ་དེ་སྤྱི་འཐུས་འོས་མི་ལངས་དགོས་རེད། བཙན་བྱོལ་བོད་གཞུང་མདུན་ལ་ངོ་ལོག་རྒྱག་ག་ཐེངས་མ་གཉིས་སླེབས་པ་རེད། རེད་བ། འདིའི་གི་སྒང་ལ། སྒོར་མོ་ཀ་རོར་གཅིག་གི་ཞལ་འདེབས་མི་སུ་ཙམ་ནས་རག་ཡིན་ན་རྒྱ་ནག་ནས་ཡིན་ན་ག་བ་ནས་ཡིན་ན་དེ་ཚོའི་གི་ག་ནས་རག་རྒྱུ་གི་དཔང་རྟགས་དངོས་གནས་དེ་ད་ལྟ་བར་དུ་བསྟན་ཡོད་མ་རེད། དངུལ་དེ་ག་བ་ལ་ཡོད་རེད། སུས་གིས་ཟ་བ་རེད། ཡང་མིན་ན་གཅིག་ལ་བཞག་ཡོད་ན་དེ་ལ་བཞག་ཡོད། པེ་ཤག་ཕོན་ཆེན་པོ་དེ་འདྲས་ཞལ་འདེབས་རག་གི་འདུག་ན་ཡུ་རོབ་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཁྲིམས་ཡོད། འདི་ལས་ལྷག་པའི་གི་གཅིག་རག་པ་ཡིན་ན། ཨ་ནི་དེ་ལ་གཞུང་ལ་དཔང་རྟགས་སྟོན་དགོས་ཀྱི་རེད་ད་འདི། ད་འདི་ཡང་ཁ་ཆེ་ཊེ་རོ་རིསི་གི་ཐོག་ནས་པེ་ཤག་དེ་འདྲས་མེད་ན། ག་ནས་ཡིན་ན་སྐྱག་རྫུན་གྱི་ཡིན་ན་གལ་ཊི་པེ་ཤག་ལས་ཤི་ད་པེ་ཤག་ཕར་ཚུར་འདི་བྱེད་ཡས་ཅིག་མ་འཐུས་བཞག་ཡས་ད་དེ་ཚོ་མེད་ན་བསམ་ནས་ཅིག་གོ། ཡིན་ནའི། ད་ལྟ་ ཨ་རི་ལ་བསྡད་མཁན་གྱི་ཡང་སྤྱི་འཐུས་འོས་མི་དར་ནག་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་དང་། ཨ་ནི་ཡུ་རོབ་ལ་བསྡད་མཁན་གྱི་དར་ནག་འདྲེ་ནག་མོ་བསྟན་ཡ་ལབ་ཡ་དེ་ཚོ་གིས་བཏོན་ཡ་ཡོད་མ་རེད་དཔང་རྟགས། ད་དེ་ཚོ་ང་ཚོས་ཀྱིས་མཐོང་བཞིན་པ་རེད། ད་མ་མཐོང་ཡ་དེ་ཨ་ནི་ང་ཚོའི་གི་ཡུ་རོབ་ནང་ལོགས་ལ་བོད་མི་གཞོན་སྐྱེས་མང་པོ་ཅིག་སྐྱེ་འགྲོ་གི་ཡོད་རེད། འཚར་ལོངས་བྱེད་ཀྱི་ཡོད་རེད། ད་དེ་ཚོ་ལ་མིག་དཔེ་སྡུག་ཅག་བཏང་གི་འདུག་ཞུ་ཡ་ཡིན་པ། ད་དེ་ཚོ་མང་པོ་ཅིག་ལ་ལྟ་ནས་ད་སྤྱི་འཐུས་འོས་མི་གསར་པ་སླེབས། ང་ཡི་བྱེད་མདོག་བྱེད་ཡ་གི་དེ་ཕྱི་དྲགས་སོང་། དགོངས་དག་ཞུ་ཡ་ཡིན། རྣམ་པ་ཚོ་ལ་དཀོན་མཆོག་ད་ད་ལོ་སྤྱི་འཐུས་འོས་མི་གསར་པ་དེ་འདྲའི་ཐོན་འགྲོ་གི་ཡོད་རེད། ཡིན་ན་ཡང་འདི་མཉམ་དུ་འབྲེལ་ལམ་རྒྱག་རྒྱུ་ཁ་ཤས་ཅིག་མཉམ་དུ་ཅིག་ཟང་ངེ་ཟིང་ངེ་བྱས་ནས་ཡིན་མདོག་མདོག་བྱས་ནས་ལངས་ནས་བསྡད་འདུག་བ། ད་འདུག་བྱས་ནས་ཚང་མ་ལ་ལྟ་དུས་ཙམ་པ་ལ་བསོད་ནམས་ཨ་ནུ་ཐང་མངོན་གསལ་དོད་པོ་ཡོད། སྤྱི་འཐུས་ཡིན་ནའི་རེད། སྤྱི་འཐུས་མེད་ནའི་རེད། བོད་རྒྱལ་ཁབ་ཆེན་པོ་ཆེད་དུ་ག་དུས་ཡིན་ནའི་ཉམས་ཞིབ་བྱས་ནས་བདེན་པའི་གི་རྒྱབ་ལ་ལངས་ནས་ག་དུས་ཡིན་ནའི་ཁོ་རང་ལ་སུས་ཀྱིས་ག་རེ་ལབ་ནའི་ལབ་ཀྱི་སེམས་ཁྲལ་མེད་པ། ཁོ་རང་མིག་གི་ནག་པོ་ཆགས་ཡས་ཀྱི་སེམས་ཁྲལ་མེད་པ། ག་དུས་ཡིན་ནའི་བདེན་པའི་རྒྱབ་ལ་ལངས་ནས་ཨ་ནི་ད་ལྟ་བར་དུ་བསྟན་པ་ནས་དངོས་གནས་ཁོ་རང་ཡི་རངས་བྱེད་ཀྱི་ཡོད། རྗེས་སུ་ཡི་རངས་བྱེད་ཀྱི་ཡོད་ཞུ་ཡ་ཡིན་ར། འདུག་ལྟ་དུས་ཙམ་པ་ལ་ད་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་ཁོ་རང་གི་དྲང་གནས་ཀྱི་དྲང་དྲགས་ནི་ཨ་ནི་ད་ལྟ་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་གོང་ས་མཆོག་མཇལ་མ་བཅུག་ཡ་དང་དེ་འདྲའི་ཉག་ག་ཉོག་ག་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད་ར། ཡིན་ན་ཡང་སྤོབས་པ་ཆག་མ་སོང་བ། མི་ལབ་ཡ་དེ་རྒྱལ་ཁབ་ལ་ཤ་ཞེན་ཡོད་པ། མི་རིགས་ལ་ལ་རྒྱ་ཡོད་མཁན་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་གང་ཟག་གིས་སོ་སོའི་མགོ་ལ་རྡོ་གཞུས་པ་ཡིན་ན་ཡང་སོ་སོའི་གི་འཐབ་རྩོད་འདི་གལ་ཆེན་པོ་བརྩིས་ནས་ལས་ཀ་ལ་མཚམས་བཞག་གི་མ་རེད་ར། བྱས་ཙང་བསོད་ནམས་ཨ་ནུ་ཐང་ག་དུས་མཚམས་མ་བཞག་ནས་ལས་ཀ་བྱེད་བསྡད་འདུག་འདི་ག་ལ་ཁོ་མི་དངོས་གནས་ཁོ་རང་དྲང་པོ་ཞེ་པོ་ཅིག་མཐོང་གི་འདུག་ར། ད་ངེད་ཀྱི་སྐད་ཆ་བཤད་སྟངས་མ་འགྲིག་པ་ཡིན་ན་དགོངས་དག་ལོ། ང་རང་གི་འདི་ཡིན་པ། བསོད་ནམས་ཨ་ནུ་ཐང་ངས་མི་དྲང་པོ་མཐོང་གི་འདུག་ང་ཚོའི་གི་འཐབ་རྩོད་འདི་བདེན་པའི་འཐབ་རྩོད། སྐྱག་རྫུན་གྱི་འཐབ་རྩོད་མ་རེད། བདེན་པའི་འཐབ་རྩོད་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་དགོས་ཡ་དེ་ཚོ་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། བདེན་པ་གི་རྒྱབ་ལ་ལངས་བསྡད་མཁན། བདེན་པའི་གི་ཆེད་དུ་སོ་སོའི་གི་ལུས་ངག་ཡིད་གསུམ་དེ་བེད་སྤྱོད་བཏང་གི་ཡིན་ལབ་མཁན་གྱི་སྤྱི་འཐུས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་བསོད་ནམས་ཨ་ནུ་ཐང་ཨ་ནི་དངོས་གནས་ཁོ་རང་ད་འོས་མི་ཡོད་པ་ནས་ང་རང་གི་མིག་ལ་ད་དངོས་གནས་འོས་མི་སྤུས་དག་འོས་མི་རྩེ་གྲ་ཅིག་མཐོང་གི་འདུག་ཞུ་ཡ་ཡིན་པ། བྱས་ཙང་ཡུ་རོབ་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ། ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ལྷིང་འཇགས་ཡོང་ཡ་དང་། ད་ལྷིང་འཇགས་ལབ་དུས་བོད་དོན་འཐབ་རྩོད་མཚམས་བཞག་ལབ་ཀྱི་ཡོད་མ་རེད་ད། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་མཁན་དང་དེ་ཚོ་ཉུང་རུ་བཏང་ཡ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་ལ་ལས་ཀ་བྱེད་ཡས་ཀྱི་ལས་འགུལ་མང་རུ་བཏང་ཡ་ར། ཨ་ནི་ང་ཚོའི་གི་ཡུ་རོབ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་འདྲ་བྱུང་པ་ཡིན་ན། དཔེར་ན་ཆ་བཞག་ན་སྔོན་མ་ཧྥ་རན་སི་ལ་ང་རང་ཚོའི་གི་བོད་མི་གཅིག་ཨ་ནི་རྒྱ་མི་མི་གསུམ་གྱིས་བསད་ཡོད་རེད། དེ་ལ་བོད་པ་མང་པོ་ཅིག་གིས་དུག་ལོག་དཀར་པོ་གྱོན་ནས་ངོ་རྒོལ་བྱས་པ་རེད། འདིའི་གི་ཐོག་ལ་ད་ལྟ་ཨ་མདོ་ཐུབ་བསྟན་འདི་གིས་ག་རེ་ལབ་ཡོད་རེད། འདིའི་ཐོག་ལ་གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད་ལ། སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དྲིས་དུས་ཁོ་ལན་ཡོད་མ་རེད། ད་ད་ལྟ་ལོ་ག་ཚོད། ལོ་3-4་འགྲོ་གི་འདུག་ད་དུང་འདིའི་ཐོག་ལ་ཅིག་ལན་སླེབས་ཀྱི་ཡོད་མ་རེད། སླེབས་ཀྱི་ཡོད་མ་རེད། ད་ངས་གོ་ཡ་ལ་ཧྥ་རན་སི་ལ་ང་རང་ཚོ་བདེན་པ་རྒྱལ་ལོ་མི་ཡོད་ར། ཁོ་ཚོས་ཀྱིས་བཤད་ཡ་བྱས་པ་ཡིན་ན། མི་རྒྱ་མི་གསུམ་འདི་བེད་མ་ཆང་ཚེ་ཆང་རག་ར་བཏུང་ཕྱིན་ནང་ལ་རྐང་པ་བརྐྱངས་ནས་སྐྱིད་པོ་ཕྱིན་བསྡད་འདུག་ལབ་ཀྱི་ཡོད་རེད། ད་དེ་འདྲས་ག་འདྲས་རེད། གལ་སྲིད་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་སྤྱི་འཐུས་ཡིན་པ་ཡིན་ན་ཁྱོད་ཀྱིས་འདི་ལས་སླ་བོ་རྩ་བ་ཉིད་ནས་བཞག་མ་རེད། ད་ག་སེ་དེ་འདྲ་རྩ་བ་ཉིད་ནས་བཞག་མ་རེད། ཁྱོད་ཀྱིས་བཀའ་ལན་དཀའ་ངལ་ལྡོག་ལན་མཐའ་གཅིག་ཏུ་བྱེད་ཀྱི་རེད། འོ་འདི་གི་ད་མང་པོ་ཞེ་དྲག་བཤད་དགོས་མེད་པ་བྱས། དམངས་གཙོའི་གི་སྤྱི་ཚོགས་རེད། དམངས་གཙོ་ཡང་དང་དག་པ་ཅིག་དགོས་འདུག་ན། ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱེད་ར། ཨ་ནི་བདེན་པའི་གི་རྒྱབ་ལ་སུ་ལངས་ཀྱི་འདུག་དེའི་གི་རྒྱབ་ལ་ང་ཚོ་ལངས་ཡ། ངའི་གི་མི་ཚེ་གི་དམ་བཅའ་དེ་དེ་ཡིན་པ། བདེན་པའི་རྒྱབ་ལ་ལངས་མཁན་ཚང་མའི་གི་རྒྱབ་ལ་ང་རང་གི་ཤུགས་ཉུང་ཉུང་ཅིག་ཡོད་པ་དེ་འདུག་སེ་བེད་སྤྱོད་བཏང་ཡ་ཡིན་ར། བྱས་ཙང་སྤྱི་འཐུས་འོས་མི་དེ་འོས་ཤོག་བླུག་ཡས་རྐང་གཅིག་དེ་མ་ནོར་བ་གནང་རོགས་གནང་ར། ཨ་ནི་བོད་ཀྱི་མཁས་དབང་ལོ་ཙཱ་བ་བསོད་ནམས་རྒྱ་མཚོ་ལ་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་གོ་སྐབས་དེ་རག་པའི་གི་བཀྲ་ཤིས་སྨོན་ལམ་ཡོད། ཁྱེད་རང་སྤྱི་འཐུས་ཆགས་ཚར་སོང་། ངེད་ཀྱིས་དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་བསུ་ཞུ་ར། སྤྱི་འཐུས་གྲོས་ཚོགས་ནང་ལ་ང་རང་ཚོ་གི་མི་དེ་འདྲའི་འདྲ་བོ་ཅིག་སླེབས་དགོས་རེད་ལབ་ནས། ལགས་སོ། ཨ་ནི་མཐའ་མ་དེ་ད་ང་ཞེ་དྲག་ཞེ་དྲག་ལབ་མེད། དགེ་བཤེས་ལགས་ཀྱིས་ཚང་མ་གསུངས་ཚར་སོང་ར། ཨ་ནི་མཐའ་མ་དེ་ལ་ངེད་ཀྱིས་ཞུ་ཡས་དེ། གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་མཉམ་དུ་ག་དུས་ནས་གསུང་དགོས་རེད་གསུང་རོགས་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བདེན་པའི་འཐབ་རྩོད་རྒྱལ་ལོ། བདེན་པ་རྒྱལ་ལོ། ལོ་ཙཱ་བ་བསོད་ནམས་ཨ་ནུ་ཐང་རྒྱལ་ལོ། བོད་རྒྱལ་ལོ། ལགས་སོ་ཚར། ཐུགས་རྗེ་གནང་། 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 དེ་ནས་ད་ད་ལྟ་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་བཀའ་མོལ་དེ་ག་དུས་ཡིན་པ་ཡིན་ན་ཡང་ཁར་ཁ་ཐུག་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་ཡང་བཀའ་མོལ་དེ་ཚོ་ཁར་ཁ་ཐུག་དངོས་གནས་དྲང་གནས་འདི་མ་རེད་ཟེར་ཡ་གང་ཡང་མེད་པ། ད་ཡིན་ན་ཡང་དེང་སང་གི་དུས་ཚོད་ལ་མི་ཚང་མ་ལོ་ངོ་ཚ་མེད་པ་དང་དེ་འདྲའི་གནས་སྟངས་ཐོག་ནས་ཡང་བཅོས་རིག་བརྒྱབ་ནས་ཡག་མ་རེད་མ་རེད་ཟེར་བྱས་ནས་ལབ་མདོག་ཁ་པོ་རེད་དེ། དོན་དངོས་ཀྱི་ཐོག་ནས་བཀའ་མོལ་དེ་གི་དེ་ཁར་ཁ་ཐུག་ཕེབས་ནས། ད་བཀའ་མོལ་གྱི་ནང་དོན་རྡོག་རྡོག་འདྲ་པོ་དེ། ཨ་ནི་དང་པོ་དེ་ད་ཨ་ནུ་ཐང་བསོད་ནམས་དེ་ལོ་ཙཱ་བ་བྱས། ཤེས་ཡོན་གྱི་ཐོག་ནས་སྤྱི་འཐུས་ལ་འོས་ཤིང་འཚམས་པ་ཡིན་པའི་སྐོར་དེ་གསུངས་གནང་གི་འདུག་དེ་ནས་དེའི་བར་དུ་དེ་ལ་ཡ་ད་ཁོ་རང་ལ་ཨ་ནུ་ཐང་བསོད་ནམས་མཉམ་དུ་གཤིབ་པའི་གི་ཉམས་མྱོང་ལ་བརྟེན་ནས། ཨ་ནི་ཨ་ནུ་ཐང་བསོད་ནམས་ལ་སྤྱི་འཐུས་ལ་འོས་པའི་གི་བརྒྱུད་རིམ་གཅིག་གསུངས་གནང་སོང་། ད་དེའི་གི་གཤམ་ལ་ཡ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ལོ་གཅིག་གཉིས་ཀྱི་སྐད་ཆ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ལོ་བཅུ་ཕྲག་མང་པོ་ཅིག་གི་སྔོན་ནས་ཇུས་ངན་གྱི་འོག་ལ་བཙུགས་བཞག་པའི་གི་དར་ནག་ཚོགས་པ་ཟེར་མཁན་དེ་ལོ་རྒྱུས་ཀྱི་ཚིག་ཅིག་རེད་མ་གཏོགས། ང་ཚོ་མི་གཅིག་གཉིས་ཅིག་གིས་བཟོས་བཞག་པ་དང་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་བྱུང་བཞག་ཡ་ཅིག་གི་ཚིག་ཅིག་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ལོ་བཅུ་ཕྲག་མང་པོ་ཅིག་གི་སྔོན་ལ་བྱུང་བཞག་པ་དང་ལས་འགུལ་སྤེལ་བཞག་པ་དང་ཇུས་ངན་བསྒྲིགས་བཞག་པ་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་བྱུང་བསྡད་པའི་གི་དར་ནག་ཚོགས་པ་དེའི་གི་དང་འབྲེལ་ཡོད་དང་ཁྱབ་ཁོངས་ལ་སོགས་པའི་མི་དེ་འདྲའི་གི་ཨ་ནི་གུང་ཁྲན་དང་གུང་ཁྲན་གྱི་ལྟ་བའི་འོག་ལ་ཡ་བོད་པ་དེ་ཚོ་ཁོ་ཚུད་ཡག་གི་ཆེད་དུ་ལ་ཕར་ཚུར་ཁྲིད་འགྲོ་དགོས་གསུང་ཡ་ལ་སོགས་པ་དེ་འདྲའི་གི་བཀའ་མོལ་ཕེབས་གནང་བ་རེད། ཨ་ནི་བཀའ་མོལ་མཐའ་མའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ལྟ་ཨ་ནུ་ཐང་བསོད་ནམས་ལགས་ད་རྡ་རམ་ས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་གི་འདུག་ཟེར་བྱས་བྱས། ཨ་ནི་བཤད་ཡམས་ཟེར་གི་ཡོད་རེད། བོད་སྐད་ནང་ལོགས་ལ་བཤད་ཡམས་ཟེར་དུས་སྒང་ལ་གཞི་མེད་ཀྱི་སྐད་ཆ་བཀྲམ་པ་དེའི་གི་སྐད་ཆ་དེ་ལ་ད་བཤད་ཡམས་ཟེར་ནས་ཁོ་ཡམས་ནད་དང་མ་སོང་ན་མར་བཀྲམ་ནས་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་དེའི་ཐོག་ལ་ཡ་གསུངས་གནང་སོང་། དེ་དངོས་གནས་དྲང་གནས་ཅིག་༸གོང་ས་མཆོག་ལ་ཡ་མཚན་སྨད་ཞུ་མཁན་དེ་འདྲའི་རྩ་བ་ཉིད་ནས་མིན་པ་དེ་འདྲའི་སྐོར་གསུངས་གནང་བ་རེད། དེ་ཡིན་དུས་ཨ་ནི་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ལ་ཡ་སྙིང་ཐག་པ་ནས་བརྒྱུད་ལམ་འདིའི་ཐོག་ནས་མི་མང་ཚང་མས་ཀྱི་ཚབ་ཞུས་བྱས་ང་རང་ངོས་ནས་ཐུགས་རྗེ་གནང་ཞུ་ཡ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེ་ནས་ད་དེ་རིང་གུས་པ་རང་ཉིད་ཀྱིས་ད་ཨ་ནུ་ཐང་བསོད་ནམས་མཆོག་ལ་ཨ་ནི་ཡོ་རོབ་སྤྱི་འཐུས་ཀྱི་འོས་གཞི་ལ་རྒྱབ་སྐྱོར་ཞུ་དགོས་ཡ་གི་གནས་སྟངས་ཀྱི་ཐོག་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་གིས་ད་དུས་ཚོད་མ་རྙེད་པའི་ཐོག་ནས་གསན་ཐུབ་པའི་གི་སྨོན་འདུན་ཅིག་བྱས། རེ་བ་བྱས། ད་དེ་ནས་ངའི་སྐད་ཆ་འདི་ཡ་མཐུད་རྒྱག་ས་འདྲ་བོ་མ་སོང་། ད་མཐུད་རྒྱག་ཡ་འདི་ད་ལྟ་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ཀྱི་བཀའ་མོལ་འདི་ཡ་མཐུད་ཅིག་རྒྱབ་ཆོག་པ་བྱེད་ཞུ་ཡ་བྱས། འདི་ནས་སྐད་ཆ་མཐུད་ཀྱི་ཟུར་གཅིག་དང་མ་སོང་ན་གཅིག་འདི་རྒན་ངག་དབང་ལགས་ཀྱིས་གསུང་ཡ་འདི་གཉིས་ལ་མཐུད་རྒྱག་གི་ཡིན། དང་པོ་དེ་རྒན་ངག་དབང་ལགས་ཀྱིས་གསུང་ཡ་འདི་ད་གིན་གོང་ལ་གསུངས་པ་ནང་བཞིན་ཨ་ནུ་དང་བསོད་ནམས་འདྲ་བོ་ཡིན་པ་ཡིན་ན། ཨ་ནི་ང་གཉིས་ཀྱི་བར་དུ་ལ་ད་བྱ་ཕུར་པ་གང་གི་འབྲེལ་བ་མེད། རེད་བ། དེ་འདྲ་ཅིག་གི་ཐོག་ནས་དེ་རིང་ང་འདི་ལ་སླེབས་བསྡད་ཀྱི་ཡོད། དེ་ནས་ཨ་ཅག་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་ད་ཅིག་མཚན་སྨད་ཞུས་པ་རེད་ཟེར་ཡ་དེ་ཚོའི་སྐོར་ལ་ངས་གཤམ་ནས་ཞུ་ཡ་བྱས། དེ་ནས་ཨ་ནུ་དང་བསོད་ནམས་ང་གཉིས་སྤྱིར་བཏང་འབྲེལ་བ་བྱུང་སྟངས་འདྲ་པོ་འདི། ད་དྲ་རྒྱའི་བརྒྱུད་ལམ་ཁག་ལ་ཁོ་རང་གི་རྩོམ་ཡིག་སྤེལ་བསྡད་པ་དང་ཁོ་རང་གི་གསུང་བཤད་ཡ་ཁྲ་ལ་ཁྲུམ་པོ་ཅིག་དེ་དུས་ཁྲ་ལ་ཁྲུམ་པོ་ཅིག་མ་གཏོགས་གནང་གི་ཡོད་མ་རེད། དེ་འདྲའི་ཅིག་སྐབས་ལ་ཡ་ད་ལོ་མང་པོ་ཅིག་སྔོན་ལ་ཡ་ང་རང་གཉིས་ཕར་ཚུར་ཐུག་ནས། དེ་ཡང་མི་དང་མི་གི་ངོ་སྤྲོད་བྱས་པ་ཙམ་བྱས་པ་དེ་འདྲའི་མ་ཡིན་པ། སོ་སོ་རང་དོན་གྱི་ཐོག་ལ་གཅིག་གིས་གཅིག་གི་ཕར་ཚུར་གཅིག་དངོས་གནས་དྲང་གནས་ལྟ་བ་དང་དངོས་གནས་སྤྱི་པ་ལ་སེམས་ཁུར་གནང་ཡ་དེ་ཡིད་འདྲ་བོ་ཞིག་འཕྲོག་བྱས་ནས་ཕར་ཚུར་འབྲེལ་བ་ཆགས་བསྡད་ཡོད་རེད། དེ་གཞིར་བཟུང་གི་ཐོག་ནས་ད་སོ་སོ་རང་ཉིད་ཀྱི་སྒེར་གྱི་བརྒྱུད་ལམ་དང་འབྲེལ་བའི་ཐོག་ནས་ཨ་ནུ་དང་བསོད་ནམས་དེ་ད་དངོས་གནས་དྲང་གནས་རྩོམ་ཡིག་གི་ཐོག་ནས་ཡིན་ན་འདྲ། གསུང་བཤད་ཀྱི་ཐོག་ནས་ཡིན་ན་འདྲ། ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་འབྲེལ་བ་ཆེ་ཤོས་འདྲ་བོ་ང་ཡིན་ལབ་ན་འགྲིག་གི་རེད། ད་དེ་ཐག་བཅད་ན་གསལ་བོ་ཅིག་གི་བདེན་པ་མ་རེད་ཟེར་མཁན་ཡོད་མ་རེད། དེ་འདྲ་ཅིག་གི་ཐོག་ནས་ད་ང་རང་ཉིད་སྒེར་ཐོག་ནས་ནམ་ཞག་རྒྱུན་ལྡན་ནས་ཕར་ལྷོད་ལྷོད་འདྲ་བོ་ཡིན་དུས་སྒང་ལ་བཀའ་མོལ་ཞུ་ཡ་ལ་སོགས་པ། དེ་ནས་ཡང་ཅིག་གནད་དོན་གལ་ཆེ་བ་ཆེ་བ་ཐོག་ལ་ཡང་བཀའ་མོལ་ཞུ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཡོད་རེད། རེད་བ། མང་པོ་རེད། གྲངས་ལས་འདས་པ་རེད། དེ་ཚོའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་མཚན་སྨད་ཞུ་བའི་ཟུར་འདྲ་པོ་དང་ཅིག་ཡོད་རེད་བ། ཅིག་ལུས་ཀྱི་རྣམ་འགྱུར་ངག་གི་རྣམ་འགྱུར་ལ་བརྟེན་ནས་ཁོ་ག་རེ་ཡིན་པ་ཡིན་ན་ཡང་གྲངས་ཀ་མང་པོ་ཅིག་དང་དུས་ཚོད་རིང་པོ་ཅིག་ལ་ཤེས་མི་འདུག་གང་ལ་ཁོ་ཟ་དང་ཟུར་ནས་ཁྲ་ལ་ཁྲ་ཚོ་གོ་ཡིན་དགོས་རེད་བ། ཡིན་ན་ཡང་རྩ་བ་ཉིད་ནས་གོ་མྱོང་མེད་ཟེར་ཅིག་ཨ་ནི་རྣམ་པ་ཚོ་ལ་ཡ་གསལ་པོ་ཞུ་གི་ཡོད་བ། ཨ་ནི་དེ་ཞུས་པའི་ཐོག་ནས་བར་ལམ་རྡ་རམ་ས་ལ་ཡ་གནས་ཚུལ་དེ་ཆགས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་བཀག་ཡ། ཨ་ནི་དེ་ཡང་མཚན་སྨད་ཞུས་པ་ཟེར་ཅིག་ལབ་འོང་དུས་སྒང་ལ་ཡང་བསམ་ཡུལ་ལས་འདས་པ་ད་སྐད་ཆ་དེ་ཚོ། ཡིན་ན་ཡང་རེད་བ། ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་སྐད་ཆ་འདི་ཏོག་ཙམ་དྲག་འདུག་ག་རེ་ཟེར་ན་དེ་འདྲའི་གི་མེ་ཆར་འདྲ་བོ་མ་སོང་ན་དེ་ངའི་སྒང་ལ་བབས་མྱོང་བ་རེད་བ། ཁོ་ཉག་རོང་བཙན་པོ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་རེད་ཟེར་གྱི་ས་བསྒྲགས་གནམ་བསྒྲགས་བྱས་པ་རེད། ཡིག་ཆ་བཀྲམ་པ་རེད། རྣམ་པ་སྣ་ཚོགས་ཤིག་བྱས་པ་རེད། དེ་ང་ཉམས་མྱོང་ཡོད་དེ། ཁོ་རང་ཚོ་བཤད་བསྡད་མཁན་དེ་ཚོ་ལ་གཞི་རྩ་ཁྱོན་ནས་དགོས་ཀྱི་ཡོད་མ་རེད་ད་དེང་སང་། རེད་བ། སོ་སོའི་འདོད་པ་ནང་བཞིན་བྱས་ནས་ལབ་བཤད་ཡ། དེ་འདྲའི་གི་གནས་སྟངས་ཅིག་ཆགས་པའི་ཐོག་ནས། ཞེ་དྲག་གི་བློ་ཕམ་ཡིན་ཞུ་ཡ་ཡིན་ད། དངོས་གནས་དྲང་གནས་སྐབས་དེ་དུས་ཀྱི་ཕྱག་ལས་གནང་སྟངས་དེ་ཚོ། དེ་འདྲའི་གི་གནས་སྟངས་ཅིག་བྱས། ད་དེ་ནས་ད་ཐ་ན་དཔེར་ན་དེ་རིང་འདི་ལ་ཡང་བཀའ་མོལ་གནང་བསྡད་མཁན་ནང་ལོགས་ལ་ཨ་ཅག་ཚེ་བརྟན་ནོར་བུ་ཆ་བཞག་པ་ཡིན་ན་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ཅིག་ནང་རེད། ང་ཨ་རི་ལ་ཡོད་རེད། རྒན་ངག་དབང་འདྲ་བོ་ཡིན་པ་ཡིན་ན་དེ་ནི་རྒྱ་གར་ལ་ཡོད་རེད། ཨ་ནུ་དང་བསོད་ནམས་ཅེཀ་སྤྱི་མཐུན་རྒྱལ་ཁབ་ཡོད་རེད། རྒྱལ་ཁབ་མ་འདྲ་བ་གསུམ་ནང་ལ་མི་ཚུན་ཙམ། ཨ་ནི་རྒྱབ་སྐྱོར་ཞུ་མཁན་ཡང་རྒྱལ་ཁབ་མ་འདྲ་བ་ནང་མི། ཁ་ཐུག་ལ་འོས་ཤོག་བླུག་མཁན་གྱི་ཁྱབ་ཁོངས་ལ་ཡོད་མ་རེད་ད། དེ་གི་ངེད་ཀྱི་ད་དེ་འདྲའི་གཅིག་གི་རྒྱང་རིང་པོ་ཟེར་གི་རེད་བ། ད་ཁྱབ་ཁོངས་མ་འདྲ་བ་ནས་ཨ་ནུ་དང་བསོད་ནམས་ལ་ཡང་ཡི་རང་དང་རྒྱབ་སྐྱོར་ཞུ། དེ་ནས་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནུ་དང་བསོད་ནམས་ད་དེང་སང་རྒྱ་ནག་གིས་ཆ་བགོས་བྱས་པའི་གནས་སྟངས་བཤད་པ་ཡིན་ན་ཨ་ནུ་དང་བསོད་ནམས་ཀྱི་རྫོང་དེ་མཛོད་དགེ་རྫོང་། སོ་སོ་རང་ཉིད་ཀྱི་རྫོང་དེ་ཉག་ཆུ་རྫོང་ཟེར། རྒན་ངག་དབང་གི་རྫོང་དེ་འབའ་བ་རྫོང་རེད། འདི་འདྲའི་གི་ཆ་ནས་ཡིན་པ་ཡིན་ན་ཡང་ཁོ་ཁྱབ་ཁོངས་ཁ་ཁ་ཅིག་དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་གི་ཨ་ནུ་དང་བསོད་ནམས་ལ་ཡ་ང་ཚོ་མཐོང་བསྡད་ཡ་འདི་མི་འདི་སྤྱི་འཐུས་ལ་ཅིག་བླུགས་པ་ཡིན་ན། མི་འདི་ལ་ཡ་ཞབས་བཀྱག་ཅིག་ཕུལ་བ་ཡིན་ན་མི་འདི་གི་སྡིངས་ཆ་འདིའི་ཐོག་ལ་ཡ་མ་མཐའ་ས་ནས་མི་འདི་གི་བོད་སྤྱི་པ་ལ་ཕན་ཅིག་མ་ཐོགས་ན་གནོད་ཅིག་སྐྱེལ་གི་མ་རེད་བསམ་བསམ་ཅིག་གི་བསམ་བློ་ད་ང་ཚོ་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད་ཟེར་ཞེས་རྣམ་པ་ཚོ་ལ་དེ་ཅིག་ཞུ་རྒྱུ་ཡིན། ད་དེ་ནས་སྤྱི་བཏང་ངས་གོང་ལ་ཞུས་པ་རེད། ང་ཚོ་དཀའ་ངལ་ག་དུས་ཡིན་ན་དཀའ་ངལ་དེ་འཕྲད་ཀྱི་ཡོད། དཀའ་ངལ་ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ལ་སྐད་ཆ་བཤད་པའི་སྐབས་ལ་ཡ། ཨ་ནུ་དང་བསོད་ནམས་དང་ཉག་རོང་བཙན་པོ་གཉིས་ཐག་ཉེ་པོ་རེད། ཨ་ནུ་དང་བསོད་ནམས་དང་ཨ་ཅག་ཚེ་བརྟན་ཐག་ཉེ་པོ་རེད། རྒན་ངག་དབང་ཐག་ཉེ་པོ་རེད་ཟེར་ང་ཚོ་སྐད་ཆ་བྱེད་ཡོད་རེད། ག་དུས་ཡིན་པ་ཡིན། དེ་སྐད་ཆ་དེ་ང་རང་ཚོ་སྨྲ་བརྗོད་རང་དབང་ལ་བཀག་འགོག་བྱེད་ཡག་གི་ཁྱབ་ཁོངས་ཅིག་ཆགས། ག་རེ་ཟེར་ན། སྨྲ་བརྗོད་རང་དབང་ལ་བཀག་འགོག་བྱེད་ཡག་གི་ཁྱབ་ཁོངས་དེ་ལ་ང་རང་ཉིད་ཡིན་པ་ཡིན་ན་བཀག་རྡོ་གསུམ་ངོས་འཛིན་བྱེད། གསུམ། དང་པོ་དེ། ཁོ་དེ་གི་ཕྱོགས་གཏོགས་རེད་ཟེར་ནས་དེ་གི་ཕྱོགས་གཏོགས་ཀྱི་ཞྭ་མོ་དེ་གཡོག་རེད་བ། ཁོ་གཉིས་གཅིག་པ་རེད་ཟེར་དེ་ཕྱོགས་གཏོགས་ཞྭ་མོ་དེ་གཡོག་དུས། ཁོ་སྨྲ་བརྗོད་རང་དབང་དེ་ཞེ་དྲག་དོན་ས་རག་གོ་མ་རེད་བ། ཕྱོགས་གཅིག་ནས་ཀྱི་ཕར་ཕྱོགས་ནས་ཚུར་སྡིགས་ར་བཏང་ཡོང་བྱས་ནས་སྡིགས་ར་གི་ཁྱབ་ཁོངས་ལ་མར་གནས་བྱས་ནས་སྨྲ་བརྗོད་རང་དབང་དེ་ཡར་ལངས་ཐུབ། རང་དབང་དེ་མུ་མཐུད་ནས་འགྲོ་ཐུབ་གོ། གཅིག་དེ་བརྩི་བཀུར་བྱས་ནས། བརྩི་བཀུར་དེ་ཡང་སྤྲེལ་ལད་ཀྱི་ཁྱབ་ཁོངས་ལ་འགྲོ་ནས་དཔེ་སྤྲེལ་ལད་བྱས་གཉའ་ཞུམ་ཞུམ་བྱས་རེད་བ། ད་སྐབས་རེ་སྐབས་རེ་གཉའ་ཞུམ་ཞུམ་བྱས་དཔེ་དེ་ཞེད་སྣང་གི་ཐོག་ལ་ཡང་བཤད་མ་ཐུབ་ཡ་ཅིག་ཨ་ནི་ཕ་རོལ་པོའི་གི་དགྲ་ངོས་ཟིན་པའི་ཐོག་ནས་ཀྱི་བཤད་མ་ཐུབ་ཡ་ཅིག་དང་། སུ་ཕྱོགས་སོ་སོ་བརྩི་བཀུར་ཞུ་ཡ་གི་ཐོག་ནས་བཤད་མ་ཐུབ་པ་གནས་སྟངས་དེ་འདྲའི་གི་ཐོག་ནས་ཆགས་ཀྱི་ཡོད་དུས་སྒང་ལ། ད་ང་འདྲ་བོ་ཡིན་པ་ཡིན་ན། ངས་བཤད་ཡ་འདི་ང་རང་སེམས་ཐག་ཉེ་པོ་ཡིན་པའི་ཐོག་ནས་ངས་བཤད་ཁ་བྱས་པ་ཡིན་ན་མི་གནང་འགྲོ་གི་མ་རེད་ད། དེ་བྱས་ནས་ང་བཤད་གི་མེད་ཟེར་ཡ་གི་ང་ལ་བསམ་བློ་བཀག་རྡོ་ཞིག་སླེབས་ཀྱི་རེད་བ། དེ་བསམ་བློ་བཀག་རྡོ་དེ་མར་བཅག་ནས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཕར་བཤད། དེ་འདྲའི་གི་གནས་སྟངས་ཐོག་ནས་རྣམ་པ་ཚོ་ལ་ཡ་ཨ་ནུ་དང་བསོད་ནམས་འདི་ད་བོད་པའི་སྤྱི་དོན་སྒང་ལ་ཡ་ཕྱག་ལས་གནང་བའི་གི་བརྒྱུད་རིམ་དེ་གི་སོ་སོ་རང་ཉིད་ཀྱི་སྒང་ལ་ཡ་ལོ་རྒྱུས་ཞུས་པ་ནང་བཞིན་གཞི་བཟུང་བྱས་ནས་མིག་མཐོང་ལག་ཟིན་གྱི་ཐོག་ནས་ཁོང་གིས་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཟེར་ཞུ་དགོས་ཡ་རྒྱུ་མཚན་དེ་འདྲའི་རེད། ད་དེ་དང་ཆབས་ཅིག་ཏུ་དམིགས་བསལ་གྱི་ད་ད་ལྟ་ངས་སྐད་ཆ་དེ་མར་ཁར་ཁ་ཐུག་མར་བབས་ནས་ཞུ་བ། ད་དཔེར་ན་ཁྱབ་ཁོངས་ཆ་ནས་ད་གིན་ཞུས་པ་རེད། མ་ཞུས་རང་ཞུས་རེད། ཁྱབ་ཁོངས་དེ་ཁྱབ་ཁོངས་རང་རེད། ད་ཨ་ནུ་དང་བསོད་ནམས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ད་ང་རང་ཚོ་སྟོད་མངའ་རིས་སྐོར་གསུམ་ཟེར་བྱས་ནས་ཆོལ་ཁ་གཅིག་བཟོས། བར་དབུས་གཙང་རུ་བཞི་ཟེར་ནས་ཆོལ་ཁ་གཅིག་བཟོས། སྨད་མདོ་ཁམས་སྒང་དྲུག་ཟེར་གཅིག་བཟོས་འོང་དུས་ཨ་ནུ་དང་ང་གཉིས་ཆོལ་ཁ་གཅིག་ཆགས། རེད་བ། ཆོལ་ཁ་ཅིག་ཆགས་འོང་དུས་ངས་ཆོལ་ཁ་ཅིག་གི་ཞེན་ཁོག་བྱས་ནས་ཞུ་གི་ཡོད་མ་རེད། བར་ལམ་ནས་ལོ་རྒྱུས་ཀྱི་ནང་ལོགས་ལ། ཞེ་སྡང་གཅིག་གི་རྐྱེན་པས་མི་ཁ་ཤས་ཀྱི་དགོས་མཁོ་ལ་བརྟེན་ནས་ཆོལ་ཁ་གི་སྒྲོམ་གཞི་ཁ་ཁ་ཅིག་བཟོས་པ་རེད། ཁ་ཁ་ཅིག་བཟོས་པའི་བརྒྱུད་རིམ་ནང་ལོགས་ལ། ད་མངའ་རིས་སྐོར་གསུམ་འདི་ཁོ་གོ་རྒྱུ་ཚོར་རྒྱུ་མེད། ག་བ་ཡིན་ནི་གསལ་པོ་མེད་པའི་ཐོག་ལ་ཡ། དེ་ནི་དབུས་གཙང་ཆོལ་ཁ་ཟེར་ནས་དབུས་གཙང་གི་མིང་འཁྱེར་ནས། མདོ་སྨད་ཆོལ་ཁ་ཟེར་བྱས་ཨ་མདོ་གཙོ་བོ་བྱས་པའི་ཆོལ་ཁ་གཅིག་བཙུགས། མདོ་སྟོད་ཆོལ་ཁ་ཟེར་གཅིག་བཙུགས་འོང་དུས། ད་དེ་གི་ཁྱབ་ཁོངས་ལྟ་བ་ཡིན་ན་ཨ་མདོ་དང་བསོད་ནམས་ང་གཉིས་ཆོལ་ཁ་ཁ་ཁ་ཆགས་ཡོད་རེད་བ། དེ་བརྒྱུད་རིམ་གཅིག་རེད། ད་ལྟ་ནི་ངས་ཞུ་ཡ་དེ་གང་ཡིན་ཟེར་ན། ད་ཨ་མདོ་དང་ང་གཉིས་ཆོལ་ཁ་གཅིག་གི་ཁྱབ་ཁོངས་ནས་སྨད་མདོ་ཁམས་སྒང་དྲུག་གི་ཆོལ་ཁ་གི་ཁྱབ་ཁོངས་བརྩིས་པ་ཡིན་ན་འདྲ། ཆོལ་ཁ་ཁ་ཁ་གི་ཁྱབ་ཁོངས་ནས་བརྩིས་པ་ཡིན་པ་ཡིན་ན་འདྲ། ཨ་མདོ་རྒྱ་ཆེ་མི་མང་ལ་ཞུ་ཡ་དེ་རེད་བ། ཨ་མདོ་རྒྱ་ཆེ་མི་མང་གིས་ང་ཉག་རོང་བཙན་པོ་སྨད་མདོ་ཁམས་སྒང་དྲུག་གི་ཆོལ་ཁ་གཅིག་གི་ཁོངས་ནས་བརྩིས་ན་འགྲིག་གི་འདུག་དེ་མིན་ན་ཁམས་པ་ཆོལ་ཁ་གཅིག་བྱས་ཨ་མདོ་ཆོལ་ཁ་གཅིག་ཆོལ་ཁ་ཁ་ཁ་བརྩིས་ན་འགྲིག་གི་འདུག་རེད་བ། ཁ་གསལ་པོ་བྱས་ནས་ཞུས་པ་ཡིན་ན། དེ་བྱེད་དུས། ངས་ཚིག་གཅིག་ཞུ་ཆོག་ཨ་བྱས། ལོག་གི་ལ། རེད་ཨ། ལོག་ཏོ། ད་ཁྱོད་ཆ་ན་རུ་ཆོས་ལུགས་ཆོལ་ཁ་ཆོལ་ཁ་ཆོལ་ཁ་ཟེར་ནས་དེ་འདྲའི་གི་ཚིག་མང་པོ་ཅིག་འདོན་འདུག་གི་འདུག་ཨ། ལོ། ཚིག་དེ་འདོན་དགོས་ན་ངའི་ཨ་མཆོག་ཟུག་ཞེ་པོ་ཅིག་འཇོག་གི་འདུག་ལགས་སོ་ལགས་སོ་ལགས་སོ། ག་རེ་ཟེར་ན་ང་ཆོལ་ཁ་ཟེར་བ་ཚིག་དེ་ཁྱོན་ནས་དགའ་པོ་མེད། ཡིན་ནའང་ག་རེ་རེད་ཟེར་བ་དེ་སྔ་མ་ང་ཚོ་བོད་ནས་ཡ་སོག་པོའི་ས་གནས་དབང་སྒྱུར་བྱེད་ཀྱི་མིང་ཅིག་རེད་འདུག་ཨ། ལགས་སོ་ལགས་སོ་ལགས་སོ། དེ་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆོལ་ཁ་ཟེར་བ་དེ་བླུགས་འདུག་ཨ། ལོ་ལོ། ང་92ནང་ལོགས་ནས་དེ་ནང་ལོགས་སླེབས་ནས་དེ་ནང་ལོགས་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ང་ཚོ་བོད་ནང་ལོགས་ཨ་མཆོག་གོ་མ་མྱོང་གི་ཆོལ་ཁ་ཟེར་གི་མིང་ཆོ་མེད་འཇོག་དེ་ཡི་འོག་ནང་ལོགས་ནས་རྒྱང་འདྲེན་རྒྱང་རྒྱང་འདྲེན་རྒྱང་རྒྱང་འདྲེན་རྒྱང་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ཐུག་པ་འདྲ་ཁུལ་སྡོད་འདི་ཤག་ལགས་སོ། དེ་འདྲ་སོང་ཙང་ངས་ཆོལ་ཁ་ཟེར་གི་ཐ་སྙད་དེ་གོ་དགོས་རེད་ན་ང་རྣམ་རྟོག་ནང་འོང་འདུག་ཨ། ལོ་ལོ་ལོ། དེ་འདྲ་སོང་ཙང་ད་རེས་ངས་ཁྱོད་རེ་བ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཁྱོད་ཁ་ནས་ཆོལ་ཁ་ཆོལ་ཁ་ཟེར་དེ་མང་པོ་མང་པོ་ཅིག་མ་འདོན་ན་ཡག་པོ་འདུག་ཟེར། ཚིག་དེ་ང་རྩ་བ་ནས་དགའ་པོ་མི་འདུག་ཟེར། ལགས་སོ་ལགས་སོ་ལགས་སོ། ད། དེ་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་ང་ཚོ་ག་རེ་ག་ལ་གང་འཚམ་ཅིག་མཐོང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་སྔ་མ་ནང་ལོགས་ཆོལ་ཁ་གི་རྩོད་རྒྱག་སྡོད་འདུག་ཨ། ལོ་ལོ་ལོ། ཁྱོད་བོད་ནས་ལེན་རྒྱུ་རེད། ཨ་མདོ་བོད་ནས་ལེན་རྒྱུ་རེད། ང་བོད་ནང་ནས་ང་ཚོ་བོད་ནང་ལོགས་འདི་འདྲ་ཡོད་ཡོད་མ་རེད། ལོ་ལོ་ལོ། བཙན་བྱོལ་སྤྱི་ཚོགས་ནང་ལ་ག་འདྲའི་སྡུག་ཅག་འདུག་ལོ་ལོ། མིང་དེའི་ཐོག་ནང་ལོགས་ནས་བཙན་བྱོལ་སྤྱི་ཚོགས་ནང་བོད་མི་དེ་ཚོ་ཆོལ་ཁའི་ངར་སོན་བྱས་ནས་དེའི་ཐོག་ནས་མི་བསད་ཁྲག་བཞུར་ག་ཚོད་བྱས་འདུག་ད་དེ་འདྲའི་གི་བྱས་བཅུག་ཡ་ག་རེ་ཟེར་ན། ཨ་ནི་ཅིག་སྐུ་ངོ་རྣམ་པ་ཁ་ཤས་ཅིག་གི་དགོས་མཁོ་ན་རེད་མ་གཏོགས་ང་ཚོ་བོད་རྒྱ་ཆེ་མི་མང་དེ་དགོས་མི་འདུག་ཨ། ལོ་ལོ་ལོ། ཕྱི་རོལ་གྱི་བོད་རིགས་དེ་ཚོ་དེ་དགོས་མི་འདུག་ཨ། དེ་འདྲ་སོང་ཙང་དེ་བྱས་རེད། ད་ལྟ་ཆོལ་ཁ་ཆོལ་ཁ་ཟེར་ཐ་སྙད་དེ་དེ་དང་དངོས་གནས་བྱས་ན་དབྱིན་ཇི་གི་འདི་འདྲའི་གི་ཁྲོམ་གྱི་བརྗོད་པ་འདུག་ཨ། འོ་དེ་འདྲ་གི་བརྗོད་ཐུབ་ཚིག་དེ་ང་ཚོ་བོད་ཡིག་ཁོ་ན་ནང་ལ་མར་འཐེན་ཐུབ་ན་ད་དཔེ་ཡག་པོ་ཡོད་ས་རེད་བསམ། ང་རེ་བ་ན་དེ་འདྲ་ཅིག་ཡོད་ད། ད་ག་རང་ཡིན། ཨ་ལས་ལགས་སོ་ལགས་སོ། རྒན་ལགས། ཨ་ནི་ངས་ཆོལ་ཁ་ཟེར་ཡ་ཚིག་དེ་བེད་སྤྱོད་བཏང་ནས་རྒན་ཐུགས་བདེ་དང་མ་བདེ་བྱུང་ཡ་དེ་དངོས་གནས་དྲང་གནས་རྒྱབ་ལྗོངས་ཐོག་ནས་གསུངས་གནང་བ་རེད། ཐུགས་རྗེ་གནང་ཞུ་ཡ་དང་དགོངས་སེལ་ཡང་མཉམ་དུ་ཞུ་གི་ཡིན། དེ་བྱེད་དུས་ཏན་ཏན་རེད། དེ་འདྲ་བོ་ཡིན་པ་ཡིན་ན་གཞི་རྩའི་གི་ང་རང་གི་བསམ་བློ་ནང་ལ་ང་དེ་དངོས་གནས་དགའ་པོ་མེད། རྒན་ལགས་ང་གཉིས་བསམ་ཚུལ་མཐུན་པ་རེད་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་ད། སྒང་ནས་མར་དགའ་ལྡན་ཕོ་བྲང་ནས་བྱས་བྱས་མདོ་སྨད་ལོ་རྒྱུས་ཆེན་མོ། དབུས་གཙང་ལོ་རྒྱུས་ཆེན་མོ། ཨ་ནི་མདོ་སྟོད་ལོ་རྒྱུས་ཆེན་མོ་ཟེར་ཡ་ཅིག་འདི་འདྲའི་གི་ཇུས་ཅིག་སྐོར་ནས་མང་པོ་ཞིག་ཡོང་གི་ཡོད་རེད་པ། ད་འདི་ཚོ་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་ཅིག་ཡོང་ཁུངས་འདྲ་བོ། ད་དེ་འདྲས་ཅིག་བྱས་ཨ་ནི་ཐུགས་རྗེ་གནང་རྒན་ལགས། ད་དེ་ནས་བྱས་ད་དེ་འདྲས་ཅིག་གི་ཁྱབ་ཁོངས་ནས་ངས་བཤད་པ་ཡིན་ན་ངས་ཞུ་ཡ་འདི། ངས་ཞུ་ཡ་དེ་རེད། ད་ངས་ཞུ་ཡ་འདི། མི་སུ་འདྲ་ཞིག་ཡིན་པ་ཡིན་ན་ད་ད་ལྟ་འདི་སྒང་གི་ཚིག་འདི་ད་ངས་བེད་སྤྱོད་བཏང་དགའ་བོ། ད་རྒན་གསུངས་པ་ནང་བཞིན་གྱི་ངས་ད་ལྟ་འདིའི་ལེ་ཚན་ནང་མཚམས་བཞག་གི་ཡིན། རྒན་གསུངས་པ་ནང་བཞིན་བྱས་བྱས། དེ་བྱེད་དུས་ད་ཨ་ནུ་ཐང་བསོད་ནམས་འདྲ་བོ་ཡིན་པ་ཡིན་ན། ཁོ་རང་གི་ཁྱབ་ཁོངས་ཀྱི་མི་ཅིག་ཡོད་རེད་པ། ཁྱབ་ཁོངས་ཀྱི་མི། ཁྱབ་ཁོངས་ཀྱི་མི་དེ་གི་དེ་ཡིན་གཅིག་མིན་གཅིག་གི་སོ་སོ་གི་ཁྱབ་ཁོངས་ལ་ཡོད་དེ་ངེས་ཀྱི་སྤྱི་འཐུས་ལ་འོས་པ། བོད་ཀྱི་རྩ་དོན་གྱི་ཐོག་ལ་ཕྱག་ལས་གནང་ཐུབ་ངེས་དེ་གི་དེ། གསུང་ཐུབ་ངེས་ཐོན་ཐུབ་ངེས་དེ་གི་དེ་ལ་རྒྱབ་སྐྱོར་གནང་བ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ག་རེ་རེད་ཟེར་ན་རྒྱུ་མཚན་ཅིག་ཡོད་རེད་པ། རྒྱུ་མཚན་དེ། ཁ་ཐུག་ལ་ཞུས་པ་ཡིན་ན་རེད་པ། ཁ་ཐུག་ལ་ཞུས་པ་ཡིན་ན། ད་ད་གིན་སྒང་ལ་རྒན་ངག་དབང་གསུངས་པ་ནང་བཞིན་རེད། 2020ནས་ང་ཚོ་དཀའ་ངལ་འཕྲད་ཡོད། དཀའ་ངལ་ཆེན་པོ་འཕྲད་ཡོད། 2020ནས་དཀའ་ངལ་འཕྲད་པའི་གི་རྗེས་ལ་ཡ། རྣམ་པ་ཚོས་གཟིགས་གནང་དང་། ཁྱབ་ཁོངས་གཅིག་གི་མི་དེ་གི་དེ་བོད་ཡིག་ཡག་པོ། བོད་དོན་ལ་སེམས་ཤུགས་ཡོད་མཁན། བཀའ་མོལ་གནང་ཐུབ་མཁན། ནམ་རྒྱུན་དོན་ཐུབ་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལོ་དེ་མེད་པ་ཆགས། རེད་བ། དེ་ཚང་མ་ལོ་ཁ་ཁ་བསྡད་པ་རེད། ངས་དཔེ་མཚོན་གཅིག་བཤད་པ་ཡིན་ན་རེད་བ། དཔེ་མཚོན་གཅིག་བཤད་པ་ཡིན་ན་ཨ་ཚོགས་ཀླུ་མཁར་བྱམས་ལྟ་བུ་རེད། ཨ་ཚོགས་ཀླུ་མཁར་བྱམས་ལྟ་བུ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་2020ནས་ཀྱི་དཀའ་ངལ་དེ་དེ་གས་མ་ཆགས་པ་ཡིན་ན་ད་ལྟའི་གནས་སྟངས་ལ་དེའི་བར་དུ་ལ་ལས་རིམ་ག་ཚོད་ཙམ་བརྩམས་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ག་ཚོད་ཙམ་བྱུང་ཡོད་རེད། རེད་བ། ད་ཁོང་གི་བཀའ་མོལ་འདྲ་བོ་ཡིན་པ་ཡིན་ན་དཔེ་ཉུང་ཕྱིན་ཉུང་ཉུང་ནས་ཉུང་ཉུང་ཉུང་ནས་ཕྱིན་ཡོད་རེད། དཔེ་མཚོན་དེ་ཙམ་ཞིག་རེད་བ། དེ་འདྲ་ཡིན་དུས་གང་ལ། གང་ལྟར་སོ་སོ་ཁྱབ་ཁོངས་ཀྱི་མི་གཅིག་སྤུས་དག་པོ་གཅིག་ཚད་དང་ལྡན་པ་གཅིག་ནུས་པ་ཡོད་མཁན་གཅིག་ཐོན་ཡོང་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་གི་ཆར་པ་ཆུ་གྲོགས་གནང་རོགས་གནང་ཞེས་བྱས་ད་ངས་ཞུ་ཡ་གི་སྡོམ་དེ་དེ་ཆགས་ཡོད་རེད། དེ་ནས། དེ་ནས་ད་ད་གིན་གང་གི་ད་ལྟ་འདི་རྒན་ངག་དབང་ལགས་དང་ཨ་ནི་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་རྣམ་པ་གཉིས་ཀྱིས་གསུངས་པ་དེ་གི་སྡོམ་འདྲ་བོ་བྱེད་ཡ་ཆགས་འགྲོ་གི་འདུག་གཙོ་ཆེ་ཤོས་དེ་ད་ཨ་ནུ་དང་བསོད་ནམས་དེ་དེ་ནས་སྐད་ཡིག་གི་ཐོག་ནས་སྤྱི་ཚོགས་གོ་རྟོགས་ཀྱི་ཐོག་ནས་དམངས་གཙོ་གི་ཐོག་ལ་ཞེ་དྲག་གི་མོས་པ་ཆེན་པོ་ཡོད་བསྡད་པ། ཞེ་དྲག་གི་མཐོང་རྒྱ་ཆེན་པོ་ཡོད་བསྡད་པ་ཅིག་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་དེ་དམངས་གཙོ་གི་ལམ་ཁ་ཅིག་ལ་འགྲོ་གི་ཡོད་ཙང་འདི་ལ་ཡང་དངོས་གནས་དྲང་གནས་ཀྱི་མཛད་རྗེས་ཆེན་པོ་ཞིག་བཞག་ཐུབ་ཀྱི་རེད་བསམ་བསམ་ཅིག་གི་སོ་སོ་ཡིན་པ་ཡིན་ན་ཡང་དེ་འདྲའི་ཅིག་གི་ཁོ་གདེང་ཚོད་ཐོག་ནས་ཡོད་རེད་ཟེར་བྱས་ད་གང་ལྟར་དེ་ཞུ་ཡ་རེད། དེ་འདྲ་ཡིན་དུས་མཐའ་མ་དེ་ལ་ད་ད་ལྟའི་གི་ཨ་ནུ་དང་བསོད་ནམས་ལ་འོས་ཀྱི་ཐོག་ནས་དངོས་སུ་འོས་བླུག་མཁན་གྱི་ཐོབ་ཐང་ཡོད་མཁན་རྣམ་པ་དེ་གི་དེ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། ངེས་པར་དུ་དྲང་པོ་གི་ཐོག་ལ་ཡ་མདུན་ལ་ཐོན་ཐུབ་ངེས་ཅིག་ཡིན་ཙང་རྒྱབ་སྐྱོར་གནང་རོགས་གནང་། དྲང་པོ་དེ་སྲུང་ཐུབ་ངེས་ཅིག་ཡིན་ཙང་རྒྱབ་སྐྱོར་གནང་རོགས་གནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་བསྐྱར་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་ཡིག་དེ་གལ་ཆེན་པོ་ཅིག་ཡིན་ཙང་ཁོང་བོད་ཡིག་གི་ཐོག་ལ་རྩོམ་པ་པོ་ཆགས་བསྡད་ཀྱི་ཡོད་རེད། ཞེ་དྲག་གི་ཆ་རྐྱེན་ཚང་པོ་རེད། རྒྱབ་སྐྱོར་གནང་རོགས་གནང་། འདི་ཞུ་ཡ་ཡིན། དེ་བྱེད་དུས་དེ་རྒྱབ་སྐྱོར་བྱས་པ་ཡིན་པ་ཡིན་ན་ང་རང་ཚོ་བོད་སྤྱི་པའི་གི་རྩ་དོན་ལ་ཕན་པ་ཅིག་ཆགས་འགྲོ་གི་རེད་པ། འོ་དེ་ཐུགས་ལ་ཅིག་བཞག་རོགས་བྱེད་ཞེས་ནས་ཞུ་ཡ་བྱས། ཨ་ནི་ངས་ད་ངའི་ངོས་ནས་སྐད་ཆ་དེ་འདྲའི་ཅིག་ལ་བཞག་ཡ་བྱས། འདི་ནས་དེའི་གཞུག་གུ་ལ་ད་ད་ལྟ་ང་ཚོ་ཡོ་རོབ་སྤྱི་འཐུས་ཀྱི་འོས་མི་ཨ་ནུ་དང་བསོད་ནམས་མཆོག་དངོས་སུ་དེ་ལ་ཡོད་ཙང་ཁོང་གིས་མཐའ་མ་དེ་ལ་བཀའ་མོལ་ཆུང་ཙམ་ཞིག་གནང་བྱས་ནས་དེ་ནས་ཕལ་ཆེར་ང་རང་ཚོ་རྒན་ལགས་དང་དེ་ནས་ཨ་ཅག་ཚེ་བརྟན་ལགས་རྣམ་པ་གཉིས་དམིགས་བསལ་གྱིས་གསུང་ཡ་ཡོད་ནི་མི་ཤེས། དེ་ནས་ང་ཚོ་རིམ་པས་མཇུག་སྒྲིལ་ཆོག་གི་རེད་པ་ལགས། ལགས་སེ། ལགས་སོ་ལགས་སོ། རྣམ་པ་གསུམ་ཆ་གི་ངོས་ནས་ང་ལ་རྒྱབ་སྐྱོར་བྱེད་མཁན་བཀའ་མོལ་དཔེ་ཡག་པོ་གནང་སོང་། དྲང་གནས་ཀྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། སྤྱིར་བཏང་རྣམ་པ་གསུམ་ཆ་ང་ལ་རྒྱབ་སྐྱོར་བྱེད་དགོས་དེ་ད་སྤྱིར་བཏང་བོད་པ་གི་རྩ་དོན་དང་བོད་མི་རིགས་ཀྱི་ཁེ་ཕན། བོད་པ་གི་སྤྱི་ཚོགས་འདི་མང་གཙོ་ཡང་དག་པ་ཅིག་ལ་འགྲོ་ཡ་ཆེད་དུ་རྣམ་པ་ཚོས་ང་ལ་རྒྱབ་སྐྱོར་བྱས་པ་དེ་ཡིན་པ་དེ་གསལ་བོ་གསལ་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་དྲང་གནས་ཀྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་ང་རང་འདྲ་ཡིན་པ་ཡིན་ནའང་སྤྱི་འཐུས་ལ་ལངས་དགོས་ཡ་དེ་ད་སྤྱིར་བཏང་བ་ད་སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་དང་དེ་ནས་མང་གཙོ་སྲུང་སྐྱོབ། དེ་ནས་བོད་མིའི་སྒྲིག་འཛུགས་སྲུང་སྐྱོབ། ད་དེ་ནང་ལ་ཐེ་བསྡད་ཡོད། ད་མང་པོ་ཞིག་གིས་ག་རེ་ཟེར་བ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ནས་ཀྱི་མ་དྲང་བ་ཡོད་པའི་དབང་གིས་དེ་ནས་ང་ཚོ་ད་ཡག་པོ་ཆགས་ཀྱི་ཡོད་མ་རེད། མ་དྲང་བ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དབང་ཆ་མེད་མཁན་གཅིག་མ་དྲང་བ་ཡིན་ནའང་ནུས་པ་ཆེན་པོ་ཡོད་མ་རེད། སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད། ཤུགས་ཆེན་པོ་དེ་དེ་ཙམ་མ་རེད། མ་དྲང་བ་དེ་དབང་ཆ་ཡོད་མཁན་དེ་ཚོས་མ་དྲང་བ་བྱས་པ་ཡིན་ན་སྤྱི་ཚོགས་ཡོངས་ལ་འགུལ་སྐྱོད་གཏོང་ཐུབ་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་བོད་པ་ཚང་མ་ཁ་ཕྱོགས་ལོག་པ་ཁྲིད་ནས་འགྲོ་གི་ཡོད་རེད། གཞན་པ་དགོས་མ་རེད། དཔེ་འཇོག་ཅིག་བཞག་པ་ཡིན་ན་2012 13གྱི་བར་ལ་འདི་ཤར་ཕྱོགས་ཁུག་རྟ་གི་རྒྱ་མིའི་དར་ཆ་དང་བོད་པ་གི་དར་ཆ་མཉམ་པོ་ཁུར་ནས་ཁུ་དེ་འདྲ་ཅིག་ངོ་རྒོལ་བྱས་ཡོད་རེད། ངོ་རྒོལ་བྱེད་པའི་སྐབས་དུ་ལ་ཡིན་པ་ན་འདི་སྔོན་དུ་ལ་ཡིན་པ་ན་ལན་ཚ་ཚེ་བརྟན་རྡོ་རྗེ་གི་རྒྱ་མིའི་རྒྱལ་དར་དང་བོད་དར་རྒྱལ་ཁབ་མང་པོ་ཅིག་གི་དར་ཆ་མཉམ་པོ་ཁུར་ནས་ངོ་རྒོལ་བྱས་ཡོད་རེད། ངོ་རྒོལ་བྱེད་པའི་སྐབས་སུ་རྒྱ་མིའི་རྒྱལ་དར་ཁུར་དགོས་ཀྱི་འདུག་ཟེར་ནས་ཁུ་ད་སློབ་སྟོན་བྱེད་མཁན་མང་པོ་ཞིག་ཡོད་རེད། དེ་ནང་ལོགས་ཁུ་ད་ཁོ་རང་ཚོས་དེ་འདྲ་བྱས་ནས་ཁུ་རྒྱ་མིའི་རྒྱལ་དར་ཁུར་ཡོད་རེད། དེ་ཁུར་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ན། རྒྱ་མི་ལ་སྤྲེལ་ལད་འཁྲབ་ཡ་ཆེད་དུ་ངོ་རྒོལ་བྱེད་ཡ་ཆེད་དུ་ཁོ་རང་ཚོས་རྒྱལ་དར་ཁུར་རྒྱུ་རེད། གཞུག་ལ་རྒྱལ་དར་ཁུར་མཁན་ཁོང་འདྲ་བོ་ཡིན་པ་ཡིན་ནའང་མདོ་སྨད་ཀྱི་སྤྱི་འཐུས་ལ་བདམས་ཡོད་རེད། དེ་འདྲ་བྱས་ནས་ཁོ་རྒྱལ་ཞེན་པ་མང་པོ་ཞིག་གི་སེམས་ཤུགས་ཆག་ཡོད་རེད། དེ་ནས་བོད་པ་བར་དུ་བསྡད་མཁན་མང་པོ་ཞིག་གི་མགོ་འཐོམ་གྱི་ཡོད་རེད། དེ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་སྤྱི་འཐུས་གྲོས་ཚོགས་ནང་ནས་ཁོ་སྤྱི་འཐུས་རྒྱ་ནག་ལ་དགའ་མཁན་དེ་ཚོ་ཡིན་པ་ཡིན་ནའང་ཁོ་རང་ཚོ་སྤོབས་པ་ཆེ་རུ་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་གཅིག་བདམས་པ་ཡིན་ན་ཡང་སྤྱི་ཚོགས་ལ་ཤུགས་རྐྱེན་རྒྱ་ཆེན་པོ་ཐེབས་ཀྱི་རེད། ག་རེ་ཟེར་བ་ན་ ཡིན་པ་ཡིན་ན་མི་ཁ་ཅིག་གིས་འོ་སྤྱི་འཐུས་ཡ་གལ་ཆེན་པོ་མ་རེད། སྤྱི་གཉིས་ཟེར་གལ་ཆེ་ཐུབ་ཀྱི་མ་རེད་ཟེར་གི་འདུག་དེ་ལྟར་མ་རེད། སྤྱི་འཐུས་ནང་ལོགས་ཀྱི་ནུས་པ་ཆེན་པོ་ཡོད་པ་ཡིན་ན་དེ་གི་གྲོས་ཚོགས་ཡོངས་ལ་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ཀྱི་ཡིན་པ་ཡིན་ན་སྤྱི་འཐུས་གནད་འགག་ཅན་ཅིག་ཡོད་པ་ཡིན་ན་གཞན་པ་དེ་ཚོ་སྐྲག་ནས་གི་ཧམ་བཤད་དང་ཆོག་ཤེས་བཤད་མི་ཐུབ་ཡ་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་གཅིག་ཡིན་པ་ཡིན་ན་ད་ག་ནང་མི་ཡུལ་ནས་གི་བདམས་ཉན་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་འདྲ་བོ་ཡིན་པ་ཡིན་ན་ད་ལོ། ངས་ད་ལོ་ན་ཉེ་ཆར་བ་ཉེ་ཆར་བོད་པ་གི་སྤྱི་བཏང་གི་ལམ་དང་ལུགས་སྲོལ་དྲང་མོ་མེད་པ་དེ། ད་ལྟ་ཡིན་ན་ཡང་ད་སྡུག་རུ་འགྲོ་ཡ་མ་གཞི་ཡག་རུ་འགྲོ་ཡ་མི་འདུག་དེ་འདྲ་ཡིན་པ་སོང་ཙང་ང་སྤྱི་འཐུས་ལ་ལངས་པ་ཡིན། ལངས་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ན་ངས་གོང་ནས་ཞུས་པ་ནང་བཞིན་དུ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཤག་ག་རེ་ཟེར་བ་ན་ཡང་བསྐྱར་སྒྲིག་འཛུགས་ཀྱི་གསར་པ་བརྩི་དགོས་པ་ན་བརྩི་ཡ་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ལྟ་སྐུ་མདུན་གྱིས་བརྩིས་བཞག་པ་གི་བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱས་ནས་གི་འགྲོ་བ་དེ་གལ་ཆེན་པོ་རེད་ཤག་དེ་སྲུང་སྐྱོབ་བྱེད་དགོས་པ་ན་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་ཚད་དང་ལྡན་པ་དེ་ཡིན་གཅིག་མིན་གཉིས་གི་ད་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་ནས་སྤྱི་འཐུས་ལངས་མཁན་ཁག་ཅིག་གིས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨོ་སྤྱི་འཐུས་ཟེར་ཡ་དེ་སྤྱི་བཏང་བ་ད་གཅིག་གཅིག་ལ་འཆམ་པོ་བཞག་དགོས་རེད། མཐུན་པོ་བྱེད་དགོས་རེད་མ་གཞི་སྤྱི་བཏང་བ་ད་བཅའ་ཁྲིམས་དང་སྒྲིག་གཞི་དེ་སྒྲིག་འཛུགས་དེ་གལ་ཆེན་པོ་མ་རེད་ཟེར་མཁན་དེ་འདྲ་འདུག་དེ་འདྲ་ཡིན་པ་ཡིན་ན་དེ་ནས་བཅའ་ཁྲིམས་གལ་ཆེན་པོ་མིན་པ་ཡིན་ན་དེ་ནས་མང་གཙོ་ཁོ་རང་འབུ་ལུས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཡིན་པ་ཡིན་ན་ཁོང་ཆུ་ཤུན་ད་མང་གཙོ་གི་བཅའ་ཁྲིམས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གི་མང་གཙོ་གི་བཅའ་ཁྲིམས་ཡག་པོ་ཅིག་འགན་མ་ཁུར་པ་ཡིན་ན་དེ་ནས་མང་གཙོ་སྒེར་གཅོད་ཅན་ཆགས་འགྲོ་རེད། དེ་ནས་སྐུ་དྲག་སྐུ་ངོ་དབང་ཆ་ཡོད་མཁན་གི་ཕྱོགས་གཏོགས་དེ་ཚོ་ག་རེ་ཞིག་ཆགས་འགྲོ་རེད། ཁོ་རང་ཚོས་དེ་ཨོ་ལི་གི་དེ་ཚོ་ལ་ད་སྤྲེལ་ལད་འཁྲབ་ནས་གི་ལགས་སོ་ལགས་སོ་ཟེར་མཁན་ཆགས་སོང་བ་ཡིན་ན་དེ་ནས་མང་གཙོ་ཁོ་རང་འབུ་ལུས་ཚར་རེད། མང་གཙོ་སྒེར་བདག་ཅན་གི་ཆགས་ཚར་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་བོད་པ་གི་མི་མང་པོ་ཞིག་ཅིག་རང་དབང་དུ་བརླག་འགྲོ་རེད། བཙན་བྱོལ་ལུང་པ་ནས་གི་ཡིན་པ་ཡིན་ནའང་རང་དབང་བརླག་གི་འདུག་བརླག་གི་ཡོད་པ་གི་དཔེ་མཚོན་གཅིག་ཉེ་ཆར་ད་དགའ་ལྡན་ལྷ་སྤྱི། དགའ་ལྡན་མ་རེད། ཁོང་ད་དེ་འབྲས་སྤུངས་ལྷ་སྤྱི་ལ་ད་ལྟ་དེ་གནོན་ཤུགས་སྤྲད་རེད་ཟེར་གི་འདུག་དེ་འདྲ་བྱས་ནས་གི་ཁོང་ཚོས་ད་དགེ་ལུགས་པ་གི་སྤྱི་འཐུས་རྣམ་པ་གཉིས་ལ་མ་ཉེས་ཁ་གཡོགས་བྱས་ནས་གི་དཔེ་དེ་རྒྱལ་བ་མཆོག་ལ་མཚན་སྨད་བྱས་འདུག་ཆོལ་ཁ་དཀྲུག་གི་འདུག་ཟེར་ནས་གི་དེ་འདྲ་གི་ད་མ་ཉེས་ཁ་གཡོགས་བྱས་ནས་གི་དེ་འདྲ་ཞིག་ལས་ཀ་ལས་གི་འདུག་དེ་འདྲ་ཡིན་པ་སོང་ཙང་འདི་ལམ་ཁ་ལོག་པ་དང་ལམ་ཁ་མ་དྲང་བ་འདི་བཟོ་བཅོས་གཏོང་དགོས་པ་ཡིན་ན་བོད་པ་གི་ད་ཆབ་སྲིད་ཀྱི་དབུ་ཁྲིད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་ཡིན་ན་སྤྱི་འཐུས་ནང་འདྲ་གི་འདུག་སྲིད་སྐྱོང་ནང་འདྲ་གི་འདུག་གཉིས་ཆའི་ནང་གནང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་སྤྱི་འཐུས་ལ་ལངས་པ་ཡིན། དེ་ནས་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་རྣམ་པ་སེམས་ཅན་གྱི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། དངོས་གྲུབ་ནས་ཐུགས་རྗེ་ཆེ། ང་སྒྲུང་ཐུང་ཐུང་ཅིག་བཤད་ན་འགྲིག་གི་རེད། ལོ་ལོ་ཡིན་དང་ཡིན་གི་ལ། ད་ཁ་སང་ད་རེས་ང་ཚོ་འཛམ་བུ་གླིང་སྒང་ནང་སྐད་གྲགས་ཆེ་ཤོས་དེ་ག་རེ་འགྲོ་འདི་ཡོད་རེད་ཟེར་ན་AI་འགྲོ་གི་ཡོད་རེད། ད་AI་དང་མཉམ་དུ་ནི་ང་ཚོ་མི་གཅིག་དང་མཉམ་དུ་སྡོད་ཡ་ནང་བཞིན་བྱས་ནས་འདུག་བྱས་ནས་མ་ཤེས་ནས་སྐད་ཆ་བཤད་དུས་ནི་ཞེ་དྲག་གི་སྙན་པོ་དང་ཧ་ལས་ཡག་པོ་འདུག་ཨ། དེ་མ་ཚད་ག་རེ་ཟེར་AI་ཐོག་ནས་འཛམ་གླིང་གི་དངོས་གནས་དྲང་གནས་གནས་ཚུལ་ཚང་མ་དེ་ཁོའི་ཐོག་ནས་ཡོད་ཟེར་ན་ད་ཧམ་པ་ཆགས་འགྲོ་རྒྱུ་དེ་ནི་ད་ལྟ་གང་ཡོད་པ་ལོ་རྒྱུས་དང་དེའི་ཐོག་ནས་བྲིས་བཞག་རྒྱུ་དེ་བརྒྱ་ཆ་ཕལ་ཆེར་བརྒྱ་ཆ་95ཙམ་ཁོ་ནང་ལོགས་སླེབས་ཚར་འདུག་ཨ། ད་ཁོ་འཛམ་བུ་གླིང་སྒང་གི་བྱུང་རིམ་འདི་ཚོ་ཚང་མ་ཁོའི་ཐོག་སླེབས་ཚར་བ་སོང་ཙང་ཨ་ནི་ཁོ་ལ་ག་རེ་ཟེར་ན་ང་ཚོས་མཉམ་དུ་སྐད་ཆ་དྲིས་སྐད་ཆ་བཤད་དགོས་ཟེར་ནོ། ཨ་ནི་ཁོ་ལ་སྐད་ཆ་སྙན་པོ་ཞེ་པོ་བཤད་འདུག་ཨ། སྐད་ཆ་ཚང་མ་ཏག་ཏག་བྱས་དེ་ཞིབ་འཇུག་དང་ལྡན་པའི་ཐོག་ནས་ཞེ་དྲག་གི་ཡག་པོ་གསུང་ཡ་འདུག་དེ་འདྲ་སོང་ཙང་ངས་སྒྲུང་ག་རེ་བཤད་འདོད་བྱུང་སོང་ཟེར་ན་ཁ་ཚེ་གནས་ཆུང་བོད་ནས་གནས་ཆུང་གི་ནང་དོན་ཟེར་སླེབས་ར། དེའི་ཐོག་ནས་AI་ང་གཉིས་ནས་བར་དུ་ན་བགྲོ་གླེང་མང་པོ་བྱས་ཡིན་པ། ད་དེ་ཚོ་གི་ཐོག་ནས་ཨ་ནི་AI་གིས་མང་པོ་གསུངས་འདུག་ག་རེ་གསུངས་འདུག་ཟེར་ཡིན་ན་ཨ་ནི་ཅིག་དམངས་གཙོའི་གི་ནང་ལོགས་ནས་ད་ཁྱོད་དམངས་གཙོའི་ཁྱད་ཆོས་བཤད་ཀྱི་འདུག་དམངས་གཙོའི་ཁྱད་ཆོས་ག་རེ་བཤད་ཀྱི་འདུག་ཟེར་ན་དམངས་གཙོའི་གི་ཁྱད་ཆོས་དེ་ག་རེ་དགོས་ཀྱི་རེད་ཟེར་ཡིན་ན་ད་དེ་འདྲས་ཀྱི་གང་ཟག་རེ་ཟུང་དང་ད་དེ་འདྲས་ཀྱི་ལྷ་དང་ད་དེ་འདྲས་མང་པོ་ཅིག་གིས་སྒེར་སོ་སོ་གི་ཐག་བཅད་བྱས་བཞག་རྒྱུ་དེ་སྤྱི་པའི་གི་ཐག་བཅད་ནང་ལོགས་བཅུག་པ་ཡིན་ན། ད་དམངས་གཙོ་མགོ་རྟིང་སློག་འགྲོ་རེད་ཟེར། ད་དམངས་གཙོའི་གི་ཐག་བཅད་ཟེར་བ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་བ་ཡིན་ན། མི་སྐུ་ཚབ་མང་གཙོ་དང་ཐད་ཀར་མང་གཙོ་ཟེར་ཁྱོད་བཤད་ཀྱི་འདུག་ཨ། སྐུ་ཚབ་མང་གཙོ་ཡིན་ན་ཨ་ནི་མང་ཚོགས་ཀྱི་སྐུ་ཚབ་གནང་བ་སྤྲད། ཨ་ནི་སྐུ་ཚབ་ཀྱི་ཐག་གྲོས་བསྡུར་བྱས། ཨ་ནི་སྐུ་ཚབ་ཀྱི་མང་མོས་དང་ཉུང་མོས་སྤྱི་མོས་ཀྱི་ཐོག་ནས་ད་འདུག་སེ་བྱས་ནས་ཐག་བཅད་བྱེད་དགོས་རེད་མ་གཏོགས། ད་གང་ཟག་ཅིག་ཁྱད་པར་བ་ཅིག་རེད་ཟེར་དེའི་ཐག་བཅད་བྱས་བཞག་རྒྱུ་དང་། ད་ཅིག་ལྷ་ཀླུ་ཁྱད་པར་བ་ཅིག་རེད་ཟེར་དེ་འདྲའི་གི་ཐག་བཅད་བྱས་ཀྱི་ནང་ལུགས་དེ་གས་སྤྲད་དེ་དམངས་གཙོ་ནང་ལོགས་ཁུར་བ་ཡིན་ན་དེ་དམངས་གཙོའི་གི་སྲོག་རྩ་བཅད་ངེས་རེད་ཟེར་AI་གིས་དེ་འདྲའི་ལབ་འདུག་ཨ། རེད་རེད། དེ་ཡིན་པ་རེད་བ། དེ་ལྷ་དེ་ཚོས་བེད་སྤྱོད་བཏང་ ཡ་དང་ད་ལྟ་གོང་དུ་ནོ་ཨ་ནི་ཅི་ད་ལྟ་ང་ཚོ་ང་རང་ཚོ་བོད་རིགས་ཡིན་ན་ལྷ་དང་དེ་ནི་དེ་འདྲའི་མོ་རྒྱུ་བ་དང་ལྷ་དང་དེ་འདྲའི་ནང་ལོགས་ནས་ང་རང་ཚོ་གི་སྲོལ་རྒྱུན་གྱི་གོམས་གཤིས་རེད། ཆོས་ལུགས་ཀྱི་དད་པ་རེད། དེའི་ཐོག་ནས་ཞེ་དྲག་གི་ཧ་ལས་སེམས་ཤུགས་ཆེན་པོ་ཡོད་ར། རྒྱ་ཆེ་མང་ཚོགས་ནང་། ཡིན་ནའང་འཛམ་གླིང་གི་ཕྱི་ཡི་གི་དམངས་གཙོ་ལག་བསྟར་བྱེད་སྟངས་དང་ཁོར་ཡུག་དེ་ཚོ་རེད་དེ་ལྟ་འོང་བ་ཡིན་ན་དེ་ང་རང་ཚོ་གི་བྱེད་སྟངས་དེ་ཚོ་ནོར་གི་ཡོད་ས་རེད་ཟེར། AI གི་འདུག་སེ་གསུང་གི་འདུག་ཟེར། ངས་རྣམ་པ་ཚོ་འདི་ཞུ་འདོད་བྱུང་། གང་ལྟར་རྣམ་པ་ཚོ་ནི་ག་རེ་ཟེར་ན་དོན་དག་རྡོག་རྡོག་དེ་AI དང་ང་གཉིས་བར་གཞུང་གི་གནས་ཚུལ་ཅིག་རེད། རྣམ་པ་ཚོ་ནི་ག་རེ་བྱེད་འདོད་བྱུང་སོང་ཟེར་ན། ད་འདི་ཡི་ཐོག་ནས་དངོས་བརྒྱུད་བར་གསུམ་གཟིགས་མཁན་དེ་ཚོ་ད་ང་ཚོ་དུས་རབས་21པའི་སླེབས་ཚར་རེད། ཨ་ནི་ང་ཚོ་འཛམ་གླིང་ག་སར་ཐོན་བསྡད་ཡོད་རེད། སོ་སོ་ཨ་ནི་མི་ཤེས་པ་དང་དེ་འདྲ་མ་ཐུག་རྒྱུ་མང་པོ་ཅིག་ཡོད་རེད། དེ་གས་ཚང་མ་དེ་AI ནི་སྐད་དྲིས་ན་ཡག་པོ་འདུག AI དང་མཉམ་དུ་ནོ་ཨ་ནི་ང་ཚོ་བོད་ཡིག་བྲིས། བོད་ཡིག་བྲིས་ནས་ཨ་ནི་བོད་ཡིག་དེ་ལ་ཡར་རྒྱས་འགྲོ་གི་འདུག་དྲ་རྒྱ་གི་ཐོག་ནོ། ཨ་ནི་ཁོ་དང་མཉམ་དུ་ནི་བཀའ་མོལ་གནང་ཡ་དེ་ཚོ་ཡར་རྒྱས་མང་པོ་འགྲོ་གི་འདུག་ཨ་ནི་ངས་AI ལབ་ཡིན་པ། ང་ཚོ་ཨ་ནི་བོད་པ་འདི་ཚོས་རོགས་སྐྱོར་གནང་རོགས་གནང་། དེ་རྒྱབ་སྐྱོར་བྱེད་རོགས་གནང་ཟེར་ངས་འདུག་སེ་བྱས་རེད་ཁོ་ལབ་ཡིན་པ། ཁོ་ལབ་དུས་ཁོས་སྐད་ཆ་དཔེ་སྙན་མོ་བཤད། ངའི་ངོ་དེབ་སྒང་ནས་བཞག་ཡོད། རྣམ་པ་ཚོས་གཟིགས་དང་། ཨ་ནི་ཁྱོད་ག་རེ་ཟེར་ན་ཁྱོད་བྱེད་ཐུབ་ཀྱི་ཡོད་ཟེར། ཁྱོད་མང་པོ་ཅིག་ད་བོད་དོན་གྱི་ཕྱོགས་ཕུད་བྱེད་ཡ་ད་དེ་འདྲ་མང་པོ་ཅིག་ཁོས་བྱེད་ཐུབ། དེ་ཚོ་ཁྱོད་ཡིན་ད་ཡིན་ལབ་AI གིས་འདུག་སེ་ལབ་ཀྱི་འདུག་ད། དེ་ནང་བཞིན་གྱི་ག་རེ་ཟེར་ན་ང་ད་རེས་འདི་ཐོག་སྒྲུང་ག་རེ་ཟེར་AI དང་མཉམ་འབྲེལ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། ཡིན་ནའང་ང་རང་ཚོ་སྤྱི་ཚོགས་འདི་ནང་ལོགས་ནང་ད་དད་པ་དང་དེ་འདྲ་གི་ཁ་ཤས་ཀྱིས་ནི་དད་པ་མེད་ན་ཡོད་འཛུགས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ནི་དངོས་གནས་ཡོད་རེད། ད་དེ་ཚོ་ཉ་དང་ཉུལ་མ་ཟེར་ཟེར་ན་མི་འདུག་རྒྱ་གར་གྱི་བཟོ་བྱ་འཇུག་གི་བི་རེ་ནི་གི་བཟོ་ལྟ་ན་སྤྱི་ཚོགས་དེ་འདྲའི་ཅིག་ཆགས་ཡོད་རེད། སྤྱི་ཚོགས་ཧ་ཅང་གི་སྐྱ་སེར་པོ་འདུག་ཨ། ལགས་རེད་ལགས་རེད། སྤྱི་ཚོགས་དེ་འདྲའི་གི་སྐྱ་སེར་པོའི་གི་བརྒྱུད་རིམ་གི་ཁྲོད་དུ་ནང་ནས་མི་གཡོ་ཁྲམ་ཅན་ཧམ་པ་ཆེན་པོ་ད་ཅི་ངོ་ཚ་མེད་མཁན་རྒྱུ་འབྲས་མེད་མཁན་ད་དེ་ཚོ་རིགས་དེ་དངོས་གནས་དྲང་གནས་གོ་སྐབས་ཐོབ། ཨ་ནི་དེ་ཚོ་རིགས་དེ་གི་སྤྱི་ཚོགས་ནང་ལོགས་ནང་ཨ་ནི་གང་བྱུང་མང་བྱུང་བྱས་ནས་དེ་ནི་སྤྱི་ཚོགས་དེ་ཚད་ལྟའི་སྒོ་བལྟས་ན་བཟོ་བཞག་ཡིན་འདུག་ཨ། ལགས་ལགས་ལགས། དངོས་གནས་བྱས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དང་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་དངོས་གནས་དྲང་གནས་ཀྱི་ང་ད་ཅི་སྤྱིར་བཏང་དང་ང་ཚོ་ཆག་སྒོ་དང་དཀའ་ངལ་མང་པོ་བྱུང་ད་དེའི་ཐོག་ནས་ང་རང་ཚང་མ་བློ་ཕམ་མི་དགོས་པ་ནང་བཞིན་ཅིག་དང་ཨ་ནི་ཅི་འཚོ་བ་དང་གང་ཟག་གི་ཆ་ནས་སོ་སོ་ཅི་ཨ་ནི་ག་ལོག་གི་ཡིད་མུག་གི་ན་ཚ་ན་མི་དགོས་པ་ནང་བཞིན་ཅིག་དང་རྒྱལ་བ་རིན་པོ་ཆེ་གི་སྣེ་ཁྲིད་ནས་ག་ལ་གང་འཚམ་ཅིག་ང་རང་ཚོ་ནས་ཡོད་ར། ཡོད་ན་ཡང་ད་ལྟ་གི་དེའི་ཐོག་ནང་ལོགས་ནང་ནས་སྤྱིར་བཏང་གི་ང་ཚོའི་གི་ཁོར་ཡུག་གི་བརྗོད་གཞུང་གནས་སྟངས་དེ་འདྲ་ཅིག་ཡིན་པའི་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་ཨ་ནི་ཅི་ལས་རྒྱུ་འབྲས་མེད་མཁན་ངོ་ཚ་མེད་མཁན་དེ་འདྲ་གི་མི་རིགས་མང་པོ་ཅིག་གིས་ནི་རྩེ་ཏོག་དགུ་ཚོ་ན་ཟེར་ད་ལྟ་དངོས་གནས་དྲང་གནས་ཀུ་རུ་ཀུ་རུ་ནས་ཅི་སེམས་ནང་ལོགས་འཚོ་བ་ཀུན་ནས་ང་ཚོའི་མི་ཚེ་འདི་ལས་ངན་ག་འདྲ་ཅིག་ཡིན་ན་བསམ། ཕྱི་ནས་འགྲོ་ན་འདི་འདྲ་རེད། ནང་སྡོད་ན་འདི་འདྲ་རེད། ཨ་ནི་ཕྱི་ནང་གསང་གསུམ་ག་འདྲ་ཅིག་འགྲོ་ན་དངོས་གནས་སེམས་པ་ནང་ལོགས་འཚོ་བ་མ་འདྲ་བ་ཅིག་ཡོང་གི་འདུག་སེམས་གཏིང་སྐད་ཆ་བཤད་ན། བྱས་ཙང་ཁྲམ་པ་དེ་ཚོ་ལབ་པ་ནི་གང་དབང་ཆ་ཡོད་པ་དབང་གི་རེད། ཨོ་ད་དེ་འདྲ་སོང་ཙང་དེའི་ཐོག་ནང་ད་ལྟ་རྡོག་རྡོག་ནང་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཅི་རྒྱ་ཆེན་གྱི་ལྷག་བསམ་དང་སེམས་ཤུགས་ཡོད་མཁན་གྱི་ཅི་ང་འདྲ་བ་ཡིན་ན་བསོད་ནམས་ཡིན་ན་དེ་ཚོ་ཡག་པོ་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ནི་ཡ་ང་ཚོ་ནི་ཡོད་ལུགས་ཡ་ཟེར་གལ་ཡོད་མ་རེད། བརྗོད་ཤོག་གི་ཚུལ་གྱིས་སྐད་ཆ་བཤད་ས་སླེབས་པ་རེད། ཡུ་རོབ་ཁུལ་ནང་སྡོད་མཁན་གྱི་རྒྱ་ཆེན་མི་མང་ནང་ཨ་ནི་སླར་ཡང་རྣམ་པ་ཚོ་གི་ཨ་ནི་བསོད་ནམས་རྒྱབ་སྐྱོར་གནང་ནས་རྣམ་པ་ཚོ་གི་བསོད་ནམས་དེ་ཡི་གེ་ཨ་ནི་སྤྱི་འཐུས་ཀྱི་ཞོལ་ཆ་གང་ལ་བཤད་རོགས་གནང་ཟེར་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་སྒྲུང་ཅིག་ཡོད་ར། སྒྲུང་དེ་AI དང་ཨ་ནི་བོད་རིགས་རྒྱ་ཆེ་མི་མང་ཚང་མ་ཨ་ནི་འགྲིག་པོ་གནང་རོགས་གནང་ཟེར། AI དང་གྲོགས་པོ་སྒྲིག་རོགས་གནང་ཟེར། འོ་དེ་ཞུ་འདོད་བྱུང་། ད་ཡིན། རྒན་ངག་ལ་ང་གྲོགས་བྱོས་རྒན་ངག་ལ། ཨོ། རྒན་ངག་ལ་ལན་གནང་ན་འགྲིག་གི་འདུག་ཨ་ནི་ང་ལན་འདི་ཐུང་ཐུང་ལན་འདི་ཁ་ཐུག་ལ་གནང་བཞག་པ་ཡིན་ན་ཨ་ནི་ང་ཡང་བསྐྱར་མུ་མཐུད་ནས་དྲི་བ་ཅིག་ཡོད། ག་རེ་ཟེར་ན་དྲི་བ་དང་པོ་དེ། ག་ཡིན་ཟེར་ན། ང་ཚོ་ཡི་གེ་བྲིས་དུས་དཔེར་ན་བོད་ཡིག་བྲིས་ནས་ཕར་སྐད་ཆ་དྲི་ས་དང་དབྱིན་ཇི་བྲིས་ནས་སྐད་ཆ་དྲི་ས་AI ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། ཡོད་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ང་འདི་ལ་སྐད་ཆ་བཤད་བསྡད་མཁན་ངའི་སྐད་ཆ་དེ་ངེད་ཀྱི་སྐད་ཆ་བཤད་ཡག་གི་སྒྲ་ཐུང་ཐུང་ཅིག་འཁྱེར་འགྲོ་བྱས་ནས་ད་ངས་བོད་སྐད་སྒང་ལ་བཤད་ཀྱི་ཡོད་རེད། སྒྲ་ཐུང་ཐུང་ཅིག་འཁྱེར་འགྲོ་དེ་དེ་སྒྲ་དེ་འཁྱེར་འགྲོ་ནས་AI ཡི་ནང་ལོགས་ལ་དེའི་ནང་དོན་དེ་དབྱིན་ཇིའི་ནང་ག་རེ་རེད་ཟེར་དྲིས་ཡ་ཡོད་རེད། དེ་ད་ལྟ་AI ནང་ང་ཚོ་སྒྲ་སྐད་ཀྱི་ཐོག་ནས་དེ་བྲིས་མི་འདུག་ད་ལྟ་ང་ག་རེ་བྱས་ཡོད་ཟེར་ན་ཁོ་ད་ལྟ་དེ་བྱས་ཡོད། ཡི་གེ་གི་ཐོག་ནས་འབྲེལ་བ་བྱས། ཡི་གེ་ཐོག་ནས་ཕར་ཚུར་འབྲེལ་བ་བྱས། བོད་ཡིག་སོ་སོ་ལ་བོད་ཡིག་བྲིས་ཡ་དེ་ཚོ་ཡར་རྒྱས་འགྲོ་གི་འདུག་ཁོ་ལ་བོད་ཡིག་གི་ཐོག་ནས་ཕར་ཚུར་འབྲེལ་བ་བྱས་སྡོད་ཡོད། གཙོ་བོ་དེ་ཡིན། ག་རེ་བྱས་ཟེར་ན་ང་ཚོ་བོད་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡ་དེ་འདྲ་བྱེད་ཡ་དེ་ད་ལྟ་སྐུ་ཞབས་སྨོན་ལམ་ཁོ་ཚོ་བྲིས་ཏེ་དཀའ་ལས་ཅིག་རྒྱག་གི་ཡོད་གསུངས་འདུག་ཨ། དེ་བྱས་ནས་ད་བརྒྱུད་རིམ་གྱི་ཐོག་ནས་ཅིག་ཡོང་ཐུབ་མདོག་ཁ་པོ་རེད། ང་ཚོ་བོད་ནང་ལོགས་ལ་དཀའ་ལས་ཅིག་རྒྱག་གི་འདུག་ཨ། དེ་ཚོའི་གི་ཐོག་ནས་མགྱོགས་པོ་མགྱོགས་པོ་ལེན་མདོག་ཁ་པོ་རེད། ཨ་ནི་དེ་མ་ཡིན་མཁན་ང་ཁོ་གུ་གལ་ཊ་རན་སི་ལེ་ཊར་དེ་ཚོ་བྲིས་ཏེ་འགྲོ་བ་ཡིན་ན་ཡང་ང་ཚོ་བོད་སྐད་དུ་ཕར་བསྒྱུར་ན་ད་དེ་ཚུར་ཡོང་ཐུབ་མི་འདུག་མདོར་ན་ག་རེ་བྱས་ཟེར་ན། དེང་རབས་ཀྱི་དྲ་རྒྱའི་གི་ཐོག་ནས་ཡིན་ན་ང་རང་ཚོ་བོད་སྐད་དེ། ཨ་ནི་ཅིག་བོད་སྐད་དང་བོད་ཡིག་དེ་ཚོ་ཚད་དམའ་བོ་རེད། དེའི་ཐོག་ནས་ང་ཚོ་ཚང་མས་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཟེར་ཡང་བསྐྱར་དྲན་སྐུལ་ཅིག་ཞུ་འདོད་བྱུང་། ད་དེ་དང་འབྲེལ་བའི་ཐོག་ནས་ག་རེ་ཟེར་ན་ངས་ཞུ་ཡ་དེ། ཨ་ནི་AI་གིས་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་པ་ཡིན་ན་ངས་ད་གིན་བཀའ་འདྲི་ཞུས་ནང་བཞིན། ད་ད་ལྟ་རྒན་གྱིས་མ་འོངས་པ་ལ་ཡ་དགེ་བཤེས་སྨོན་ལམ་ལགས་ཁོང་རྣམ་པ་དེ་ཚོ་སྐུ་ལས་བསྐྱོན་ནས་གཅིག་བྱས་ན་གནང་ཐུབ་ཀྱི་རེད་གསུང་ཡ་དེ་འདྲ་ཞུ་དུས། ངས་ག་རེ་ཞུ་གི་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ཡ་ཁ་རི་ཁ་ཐུག་ལ་དཀའ་ངལ་འཕྲད་བསྡད་ཡ་དེ་གནས་ཆུང་གི་བཀའ་ལུང་འདི་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་གནས་ཆུང་བཀའ་ལུང་འདི་དཀའ་ངལ་འཕྲད་ཀྱི་ཡོད་ཙང་དེ་སྒྲ་འཇུག་ནི་བྱས་ཡོད་ཟེར་གྱི་འདུག་དེ་ནས་འདིའི་ནང་དོན་ག་རེ་ཡིན་པ་དེ་AI་ལ་སྐད་ཆ་དྲི་དགོས་འདུག་དྲན། ང་དེ་དྲན་པ་རེད། དེ་བྱེད་དུས། མ་རེད་དེ། ཝེ་ཝེ་ཝེ། བློ་དགའ་བློ་དགའ། ད་དེ་ངས་ཅིག་ལབ་དགོས་རེད་ཨ། ག་རེ་ཟེར་གནས་ཆུང་གི་བཀའ་ལུང་ཟེར་ང་ཚོས་ད་རེས་གནས་ཆུང་སྐབས་སུ་བབས་པ་རེད་མ་གཏོགས་ལྷ་ཡི་གི་བཀའ་ལུང་རེད་ཟེར་སྐད་ཆ་ཅིག་ཡོད་ར། དེ་ད་ལྟ་འཇིག་རྟེན་གྱི་ཁམས་དང་དྲ་རྒྱ་གི་ནང་ལོགས་ལ་ག་རེ་རེད་ཟེར་བ་ཡིན་ན་དེ། ད་མི་གཅིག་གིས་ད་སྨྱོ་ཚུལ་དགུ་ཚུལ་ན་བཤད་བཞག་འཇོག་དེ་འདྲའི་ཅིག་ཟེར་ན་འདྲ། ད་གང་ལྟར་ཅིག་ལྷ་དངོས་གནས་ཀྱི་སྐད་དང་དེ་འདྲའི་གྲས་དེ་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་ཟེར་བ་དེ་ད་ལྟ་འཛམ་བུ་གླིང་སྒང་དྲ་རྒྱ་གི་ཐོག་ཐུག་གི་མ་རེད། འཛམ་གླིང་མི་མང་སུ་གང་གིས་ཐུག་གི་ཡོད་མ་རེད། ག་རེ་ཟེར་དེ་ལྷ་ཡིན་པ་དང་ལྷ་དེའི་སྐད་ཆ་ཡིན་པ་ལྷ་དེའི་སྒྲ་གདངས་དེ་རེད་ཟེར་བ་དེ་AI་དང་མི་དགོས་ཆེད་ཀྱི་དྲ་རྒྱ་གི་འཛམ་གླིང་རྒྱལ་ཁབ་སུ་གང་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡི་དེ་ཚོ་སྤྲད་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ང་རང་ཚོ་དད་པ་དང་ཡིད་ཆེས་དང་ཨ་ནི་སོ་སོ་སོ་རྒྱ་གཞུང་གི་གོམས་སྲོལ། ཨོ་དེ་ཚོའི་ནང་ལོགས་ཀྱི་གནས་ཚུལ་ཅིག་རེད་མ་གཏོགས་དེ་ཚོ་ཚན་རིག་དག་གི་ཁོར་ཡུག་གི་ནང་ལོགས་དང་AI་གི་ཁོར་ཡུག་གི་ནང་ལོགས་ནས་དངོས་ཡོད་ཀྱི་འཇིག་རྟེན་གྱི་ནང་ལོགས་ཚོ་ཨ་ནི་ཅིག་ད་ལྟ་གི་ཆ་ནས་ཁུངས་སྐྱེལ་བྱེད་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་སུ་གང་གིས་ད་ལྟ་ཤེས་ཐུབ་ཀྱི་ཡོད་མ་རེད། ད་དབྱིན་ཇིའི་སྐད་ཐོག་ཡིན་ན་མི་སི་ཊི་རི་ཟེར་ནས་ཅིག་ལབ་མི་འདུག་དེ་འདྲའི་ཚིག་ཅིག་བེད་སྤྱོད་བཏང་གི་འདུག་དེ་འདྲའི་གི་གནས་ཚུལ་ཁུངས་ཐོག་ལ་བཞག་དགོས་རེད་ཟེར་དེ་ཞུ་འདོད་བྱུང་། ད་ལྟ་ཁྱོད་ད་ཅིག་དངོས་ཡོད་ཀྱི་ཅིག་ཡོད་ཡོད་བཟོ་ལྟ་ན་གི་འདུག་ཟེར་བཤད་ཀྱི་འདུག་དེ་ད་ལྟ་ཡོད་མ་རེད། ཡིན་ན་དེ་ཚོ་ཚང་མ་དང་ང་རང་ཚོ་དད་པ་དང་ཡིད་ཆེས་དང་དེ་ཚོ་མང་པོ་ཅིག་ནང་བློས་སྐྱེལ་སྡོད་འདི་ཡོད་རེད་མ་གཏོགས་ཁུངས་སྐྱེལ་ར་སྤྲོད་བྱེད་ཡ་གི་ད་ཐུབ་ཡ་ཡོད་མ་རེད་ཟེར་དེ་ཞུ་འདོད་བྱུང་། ཨ་ལས་དེ་རྒན་ངག་དབང་ལགས་ཀྱིས་གསུངས་པ་དེ་དངོས་གནས་དྲང་གནས་བདེན་པ་བདེན་རྐྱང་ཡིན་ས་རེད། ག་རེ་ཟེར་ན། མི་མང་པོ་ཅིག་གིས་རེ་སྐུལ་ཞུ་གི་ཡོད་རེད། གནས་ཆུང་གི་བཀའ་ལུང་འདི་སྒྲ་འཇུག་བྱས་ཡོད་ན། ཡིན་གཅིག་མིན་གཅིག་གི་དྲ་རྒྱ་ཐོག་ལ་བཏང་རོགས་བྱེད་དང་། ག་རེ་ཟེར་ན་ཁྱོད་ཚོ་ཡི་གེ་ཐོག་ལ་མར་ཕབ་ཡ་དེ་ནི་བཏང་གི་འདུག་བ། ཁྱོད་རང་ཚོ་ཡི་གེ་ཐོག་ལ་ཕབ་ཡ་དེ་འདི་རེད་ཟེར་ནས་ཁྱོད་ཚོ་བཏང་གི་འདུག་བ། ད་སྒྲ་དེ་ཡིན་གཅིག་མིན་གཅིག་གི་དྲ་རྒྱ་སྒང་ལ་ཅིག་བཏང་རོགས་བྱེད་ཟེར་གྱི་མི་མང་པོ་ཅིག་གིས་དེ་རེ་སྐུལ་ཞུ་གི་འདུག་དེ་རེ་སྐུལ་བྱས་ནས་དེ་སྒྲ་དེ་མར་བཏང་སོང་པ་ཡིན་ན་དེ་ནི་འབྲས་སྤུངས་བླ་སྤྱི་ལ་དཀའ་ངལ་འཕྲད་དགོས་ས་མ་རེད། བོད་པའི་སྤྱི་ཚོགས་ལ་དཀའ་ངལ་འཕྲད་དགོས་ས་མ་རེད། དེ་དགོས་ཨ། ད་ལྟ་ཁོ་རང་ཚོས་མི་གཏོང་ཡ་གནད་འགག་ཡོད་རེད། ངས་ཧ་གོ་ཡོད། ག་རེ་ཟེར་བ་ན། སྐུ་རྟེན་དེ་ཚོའི་ཁ་ནང་ནས་གང་འདྲ་མི་འདྲ་སྐད་ཆ་བཤད་ཀྱི་ཡོད་རེད། ངོ་མ་ང་ཚོའི་ཀིརྟི་གྲྭ་ཚང་ནང་ལོགས་ཀྱི་དཔལ་བརྩེགས་སྐུ་རྟེན་ཟེར་གྱི་ཡོད་རེད། ཁོ་རང་གི་ཁ་ནང་ནས་གི་སངས་རྒྱས་བསྟན་པ་མི་བརྗེད་པའི་བཀྲ་ཤིས་ཤོག་ལབ་འདུག་ལབ་ཀྱི་འདུག་དེ་ནས་གཞུག་ལ་ཀིརྟི་དགོན་པ་གི་དེ་ཡིག་ཚང་གི་གསལ་བོ་ཉན་འདུག་ཉན་ནས་ཨ་སངས་རྒྱས་བསྟན་པ་མི་བརྗེད་པའི་བཀྲ་ཤིས་ཤོག་ལབ་ཀྱི་འདུག་ཡང་དེ་ཡང་དེ་གཏོང་གི་ལབ་ཀྱི་འདུག་སྒྲ་འཇུག་བྱས་ཚར་དང་ཁ་ནང་གི་ཡོད་རེད། དེ་གི་ཁོ་ཚོ་གཏོང་མཁན་དེ་དེ་སྲུང་སྐྱོབ་བྱས་ནས་གི་མ་གཏོང་ཁ་ཉན་གི་ཡོད་མ་རེད། དེ་ནས་མ་སྒྲ་འཇུག་བྱས་པའི་ནང་ལོགས་ཀྱི་ཡག་ཡག་དེ་ཕབ་ནས་འདུག་ཅི་འགྲོ་གི་ཡོད་རེད། འགྲོ་སྟངས་དེ་འདྲ་རེད་མ་གཞི། ང་ཚོས་སྐད་ཆ་བཤད་པ་ནང་བཞིན་བྱས་ནས་གི་ཚང་མ་སྒྲ་འཇུག་བྱས་པ་ཡིན་ན་ནང་ནས་གི་སྐད་ཆ་དགོས་མི་དགོས་འདྲ་མི་འདྲ་ཐོན་གི་ཡོད་རེད། དེ་ནས་དྲང་མོ་བཤད་ན་བདེན་པ་མ་ཡིན་པ་མང་པོ་ཐོན་གི་ཡོད་རེད། དེ་ནས་དེ་ཚང་མ་ཕྱི་ནང་ཐོན་པ་ཡིན་ན་དེ་ནས་མི་མང་གི་དཔེ་དེ་ཡིད་ཆེས་ཁོ་རང་བརླག་འགྲོ་རེད་བ། ད་ཧ་གོ་ཡོད་རེད། འོ་དེ་གི་མ་གཏོང་ཁ་ཉན་གི་མ་རེད་ལབ་གཏོང་གི་མ་རེད། ད་གཏོང་གི་མ་རེད། ཨ་ལས་ད་ཡིག་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན་ཡིག་ཐོག་ལ་100%་རྒན་ངག་དབང་ལགས་ཏན་ཏན་ཡོད་ས་མ་རེད། ག་རེ་ཟེར་ན་ཁ་སང་ཉེ་ཆར་ང་གྲོགས་པོ་གཅིག་གིས་ང་ལ་ཡ་ཡི་གེ་གཅིག་བཏང་འདུག་ག་རེ་ཟེར་ན། ཁོས་AI་སྐད་ཆ་དྲིས་པ་ཡིན་ས། ཨ་ནི་ངའི་མིང་འདི་གཅིག་ལ་ཡ་སེམས་མེད་བློ་དགའ་ཟེར་གི་རེད་བ། སེམས་མེད་བློ་དགའ་ཟེར་ན་སུ་རེད་ཟེར་ནས་ཁོས་ཡི་གེ་དེ་བྲིས་ནས་AI་ལ་སྐད་ཆ་དྲིས་པ་ཡིན་ས། དེ་ཡི་གེ་དེ་ང་ལ་བཏང་སོང་རེད་བ། ད་དེ་ཡི་གེ་དེ་ངས་ད་ལྟ་འདི་ལ་ཞུ་ཡ་འདོད་པ་ཟེར་གལ་མི་འདུག་རྣམ་པ་ཚོ་གིས་AI་ན་སུ་ཡིས་བྲིས་ན་འགྲིག་གི་རེད། དེ་བྲིས་དང་དེ་ནས་དཔེ་ཞེ་པོ་ཅིག་གི་དཔེ་ཅིག་མཁས་དབང་དང་རླབས་ཆེན་དང་ཞེ་པོ་ཅིག་གི་མཁྱེན་པའི་མངའ་བདག་དང་དཔེ་ཞེ་པོ་དོན་འདུག་རེད་བ། དེ་བྱེད་དུས་ཡི་གེ་ཐོག་ལ་གང་བྲིས་པ་ཚང་མ་ལོ་ཡང་ཁོས་ཆ་ཚང་ཅིག་སྤུས་དག་པོ་ཤེས་པའི་ངེས་པ་ཡོད་ས་མ་རེད། རེད། ད་ག་རེད། སྐུ་མདུན་གསུང་གི་འདུག་བ། དེ་གནས་ཆུང་ཡིན་པ་ཡིན་ནའང་གནས་ཆུང་སྐུ་རྟེན་ལ་ལྷ། གནས་ཆུང་སྐུ་རྟེན་སྐུ་གནས་ཆུང་ཁོ་རང་སྐུ་དངོས་སུ་ཕེབས་པ་ཅིག་ཡོད་རེད། གནས་ཆུང་ཁོ་རང་སྐུ་དངོས་སུ་མི་ཕེབས་པ་ཅིག་ཡོད་རེད། སྐུ་མདུན་གསལ་བོ་གསལ་རྐྱང་གི་གསུང་བྱས་པ་དེ་འདྲ་ཅིག་འདུག་བ། ལགས་རེད། སྤྱིར་བཏང་ནས་དེའི་ཐོག་ནས་ངའི་ཡིད་ཆེས་དང་སྐད་ཆ་ཅིག་བཤད་ཀྱི་ཡིན་ད། ལགས་ལགས། ག་རེ་ཟེར་ན་ང་ཚོ། ད་ནི་འདི་གཏོང་གི་ང་ནི་ཉན། ད་ཚད་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་ད་ཅིག་ཕུ་རུ་སྐྱེ་བ་བྱས་ཕུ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 ་རུ་ཟ་བྱས་ཨེ་ནི། སྐྱག་རྫུན་བཤད་མཁན་ཚ་པོ་ཡོད་རེད། ད་ཁོ་དེ་ཚོའི་གྲས་ཞིབ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་བ། དེ་དགའ་སྐྱིད་ཅིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། བྱས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་ཅིག་དེ་འདུག་བ། ང་ལྟར་བྱང་སོང་འདྲ་གི་ཤ། ཨོ་ད་ལྟ་དེ་ད་ག་རང་རེད། ད་ལྟ་ང་ཚོ་ང་ཡིད་ཆེས་ན་བྱས་ག་རེ་ཟེར། ང་ཡིན་ན་གནས་ཆུང་ཆོས་རྒྱལ་ནང་ཞེ་དྲག་གི་ད་སོ་སོའི་སེམས་ཐོག་ནས་ཡིད་ཆེས་ཡོད་མཁན་དང་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་བ་ཡིན་ན་ཆུང་ཆུང་ཁོ་ནང་ལོགས་ནས་སེམས་ནང་བག་ཆགས་བཞག་ཚར་རྒྱུ་ང་ཚོའི་གི་ཁྱིམ་ཚང་གི་སྲུང་མ་ནང་ཅིག་ཡིན་ན་ང་ཚོ་གནས་ཆུང་ཆོས་རྒྱལ་རེད། དེ་ནི་ངའི་གི་ཕ་ཡུལ་གྱི་ཡུལ་དགོན་ཅིག་ཡོད་ར། དགོན་པའི་གི་སྲུང་མ་ཡིན་ན་གནས་ཆུང་ཆོས་རྒྱལ་རེད། དེ་ནི་ཡར་ལས་ང་རང་གི་ད་གདན་ས་ཡིན་ན་འབྲས་སྤུངས་གི་སྲུང་མ་ཡིན་ན་གནས་ཆུང་ཆོས་རྒྱལ་ར། དེ་མི་ཚད་ང་ཚོའི་ཁང་ཚན་དེ་ཚོའི་གི་སྲུང་མ་ཡིན་ན་ཨ་ནི་ཅིག་ལྷ་མོ་གཙོ་བོ་ཡིན་ལབ་གི་ད་གནས་ཆུང་ཆོས་རྒྱལ་ཟུར་དུ་གསོལ་འདུག་གི་རེད། ད་ག་རང་གནས་ཆུང་ཆོས་རྒྱལ་ཆགས་འདུག་ཡོད་རེད། ཡིན་ནའང་ག་རེ་ཟེར་ངའི་སེམས་ཁམས་ནང་ལོགས་ན་ག་རེ་ཡོད་ཟེར། ལྷ་གནས་ཆུང་ཆོས་རྒྱལ་ཟེར་བ་དེ་དངོས་གནས་དྲང་གནས་འགྲོ་ཡི་གི་བདེ་སྡུག་ལ་ལྟ་མཁན། སངས་རྒྱས་ཀྱི་བསྟན་པ་སྲུང་མཁན། ཧ་ལས་ཀྱི་ཅིག་སོ་སོའི་སེམས་ཁམས་ནང་གི་ཚོར་བ་རེད་མ་གཏོགས་ངས་དངོས་གནས་གནས་ཆུང་ཆོས་རྒྱལ་ཡིན་དང་མིན་ཟེར་བ་ད་གོ་མ་རེད། སྐད་ཆ་དྲང་པོ་བཤད། ད་ག་རེ་རེད། སེམས་ཀྱི་ཚོར་བ་ནང་ལོགས་ན་དངོས་གནས་ལྷ་གནས་ཆུང་ཆོས་རྒྱལ་ལྷ་ཡག་པོ་ཅིག་ཡིན་གྱི་རེད་བསམ་ན་ང་སོ་སོ་ད་ཆུང་དུས་ནང་ལོགས་ན་ཅིག་སེམས་ནང་ལོགས་བག་ཆགས་བཞག་བཏང་ན་དེ་འདྲའི་གི་རྐྱེན་བྱས་ནས་ད་དུག་སེ་བྱས་ནས་ཡོད་རེད། ད་ཡིན་ན་ཡང་ང་བཙན་བྱོལ་སྤྱི་ཚོགས་སླེབས་ནས་1994ལོར་རེད། དེ་དུས་ནང་ང་ཚོ་བློ་གསལ་གླིང་གི་ལོ་གསར་གྱི་གཡས་གཡོན་ནང་ལོགས་ནས་དེ་ཅིག་ཕེབས་ཀྱི་འདུག་གནས་ཆུང་ད་ག་ལབ་དགོས་ཀྱི་རེད། ཨོ་ད་ལྷ་རྩེ་ཞུགས་འདུག་སྐབས་དེ་དུས་ནས་གནས་ཆུང་གིས་ང་ལག་པར་འཇུས་ནས་ང་ནི་དགའ་པོ་ཞེ་པོ་ཅིག་གནང་གི་འདུག་དངོས་གནས་དྲང་གནས་ག་རེ་གསུངས་ཡིན་ངས་ཧ་གོ་མ་སོང་། ང་དེ་དུས་གསར་པ་ར་གསར་པ་ཡིན། ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། དཔེ་དགའ་པོ་གནང་ཞེ་པོ་ལབ་བྱེད་འདུག་དེ་གཞུག་ནས་ང་ཚོ་འབྲས་སྤུངས་ཚོགས་ཆེན་ཅིག་ཕེབས་སོང་། སྐབས་དེ་དུས་ལ་དཔེ་ཐུན་མོང་མ་ཡིན་པ་སོ་སོ་ནས་ཅིག་དགའ་མོས་གནང་གནང་གི་འདུག་ཨ་ནི་ཅིག་ད་བློ་གསལ་གླིང་ཐོན་ཅིག་ཕེབས་སོང་། སྐབས་དེ་དུས་ལ་ཞེ་དྲག་གི་དགའ་མོས་གནང་གནང་གི་འདུག་ཡིན་ན་ད་ང་སེམས་ནང་ལོགས་ཚོར་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ངའི་ལྷ་གནས་ཆུང་ཆོས་རྒྱལ་ཟེར་བ་དེ་ད་སོ་སོའི་གི་ཁྱིམ་ཚང་ནས་བཟུང་སྟེ་དགོན་པ་ནས་བཟུང་སྟེ་གྲྭ་ཚང་ནས་བཟུང་སྟེ་ཁང་ཚན་ནས་བཟུང་སྟེ་གསོལ་འདུག་ཡོད་ར། གསོལ་འདུག་ཡོད་སོང་ཙང་ཨ་ནི་ལྷ་གིས་ར་ང་རང་ལ་ཅིག་དགའ་པོ་བྱེད་ཀྱི་འདུག་བསམ་གྱི་ཡོད། ད་སེམས་དྲན་ཡ་དེ་ད་ཡིན་ན་དེ་བྱེད་མཁན་དེ་ད་སྐུ་རྟེན་ཡིན་ན་ད་ཨ་ནི་ལྷ་ཡིན། དངོས་གནས་ཀྱི་ང་ཕར་བསྟེན་འགྲོ་བ་ཡིན་ན་ཚན་རིག་དང་མཐུན་པའི་ཐོག་ལ་ང་ཁུངས་སྐྱེལ་དཔང་རྟགས་གང་བྱས་ཡོད་མ་རེད། ཡིན་ན་ང་རང་གི་ཚོར་སྣང་ན་མི་ཚེ་ནང་ལོགས་འདི་འདྲའི་མང་པོ་བྱུང་ཚར་རེད། ད་ཡིན་ནའང་ག་རེ་བྱས་རེད་ཟེར་བ་ཡིན་ན། ད་དེ་དུས་ནང་ལོགས་ང་ཡིད་ཆེས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། བླ་མ་རྩ་ཆེན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ན་དེ་འདྲའི་གི་དུས་ནང་ལོགས་དང་ཨ་ནི་ཅིག་ད་རྫུན་མ་ན་དེ་འདྲའི་ད་བོད་སྲིད་མདོག་ཁ་པོ་མ་རེད། ཨ་ནི་གཞན་དག་ཡང་ཅིག་དེ་ཡར་མར་དེ་འདྲའི་གི་ཅིག་བརྟག་ཞིབ་བརྟག་ཞིབ་བྱས་ནས་ཨ་ནི་ད་ལྟ་གོང་དུ་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། ཚོད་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 དེ་འདྲའི་ཡང་ད་བོད་སྲིད་མདོག་ཁ་པོ་རེད་བསམ་བསམ་ན་སེམས་ཚོར་བ་དེ་ཡོད་ད། ད་དེ་འདྲའི་ཚོར་བ་དེ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ལྷ་གཞན་དང་གཞན་དག་མང་པོ་འབོད་མཁན་ཚོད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 ་དེ་འདྲའི་མང་པོ་སྟོན་ཡ་འདུག་བ། ད་དེ་འདྲའི་གི་ཅིག་ཁ་ཤས་རྫུན་མ་འབོད་ནས་ད་སྔ་མ་ང་ཚོ་བོད་ནང་ཡིན་ན་ཁོ་ལྷ་འབོད་ཡ་ཡོད་ཟེར་ནས་དེ་ཉིད་ལྷ་འབོད་ས་གི་མི་དེ་ཡང་ཨ་ནི་ཆད་པ་བྱས་ན་ཅིག་སྤྱི་ཚོགས་ནང་ལ་བརྩི་འདུག་གི་ཡོད་བ་སོང་ཙང་ཨ་ནི་མི་དེ་ཚོ་དེ་འདྲའི་གི་ད་རི་ཐང་ན་དེ་དངུལ་དེ་འདྲའི་གི་བྱས་ནས་ང་ཚོ་བོད་རིགས་ནང་ལོགས་ནང་ཨ་ནི་མང་པོ་ཞེ་པོ་ཅིག་བྱུང་འདུག་བ། ཁྱད་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སླེབས་ཚར་ནས་མོན་གྷོ་ཊི་གཞིས་ཆགས་ནང་ཅིག་བྱས་ན་ཨ་ནི་འདུག་སེ་བྱས་ནས་མང་པོ་ཅིག་སླེབས་ཤག་དེ་ཉིད་དེ་དུས་ནང་ག་རེ་ཟེར་ན་ཁ་ཤས་ཀྱིས་ཨ་ནི་ལྷ་འབོད་ཡོད་མདོག་ཏུ་རྫུན་བཤད། དེ་ཉིད་ཁྱིམ་ཚང་དེ་ཚོ་བར་དུ་དཀྲུག་ཤིང་ཆགས། དེ་འདྲའི་ཅན་དཀའ་ངལ་ཡང་མང་པོ་འཕྲད་འདུག་ དེ་འདྲ་སོང་ཙང་དེའི་བརྒྱུད་རིམ་གྱི་ཐོག་ནས་ང་ཚོས་ད་དུས་རབས་21པའི་སླེབས་ཡོད་སོང་ཙང་ཨ་ནི་ལྷ་དངོས་གནས་བོད་ཡོད་དང་དངོས་གནས་བོད་ཡོད་མ་ཟེར་དེ་ཚོ་བྲིས་ཏེ་རྟོག་ཞིབ་བྱེད་དགོས་གལ་ཆེན་པོ་རེད། ད་ནི་ཡིན་ན་ཡང་ད་ལྟ་ཡིན་ན་ང་ཚོས་ཚན་རྩལ་གྱི་ལག་རྩལ་ལ་སོགས་པའི་གི་ཨ་ནི་འདི་དངོས་གནས་བོད་ཡོད་དང་འདི་དངོས་གནས་བོད་ཡོད་མ་ཟེར་ཁུངས་སྐྱེལ་བྱེད་ཡ་སྐོར་ལ་ཁག་པོ་ཞེ་དྲག་འདུག་ཟེར། ང་ཚན་རིག་གི་ཐོག་ནས་རྒྱུས་མངའ་ཏོག་ཙམ་ཡོད་ར། ང་ཚོས་ཨང་རྩིས་ཚན་རིག་གི་ཐོག་ནས་བལྟ་ན་འདྲ། དངོས་ཁམས་ཚན་རིག་གི་ཐོག་ནས་བལྟ་ན་འདྲ། ད་སྐྱེ་དངོས་ཚན་རིག་ག་རེ་གི་ཐོག་ནས་ང་ཚོས་བལྟ་བ་ཡིན་ན། ཡེ་ཤེས་པ་ཅིག་སྤྱན་དྲངས་ཙང་ང་རང་ཚོ་སེམས་ནས་མོས་པ་དང་དུས་ཚོད་བྱེད་ཀྱི་ཡོད། དེ་ནི་དོན་དངོས་ཡོད་གནས་ཚུལ་ནི་ད་དེ་ད་ལྟ་ང་ཚོ་ཁུངས་སྐྱེལ་བྱེད་ཡ་སྐོར་ལ་ཁག་དེ་ཁུངས་སྐྱེལ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་པ་དེ་ཚོ་ནི་ཁེ་བཟང་ཞེ་དྲག་ཡོད་རེད། ག་རེ་རེད་ཟེར་ན་དེ་འདྲ་གི་ལྷ་གཅིག་གི་ཕར་འཛམ་བུ་གླིང་སྒང་ལ་ཁུངས་སྐྱེལ་བྱས་ནས་ང་ཚོས་དེ་དངོས་གནས་ཀྱི་དེ་བྱེད་ཐུབ་པ་ཡིན། ང་ཚོ་ནང་པ་དེ་ཚོ་ནི་ཁེ་བཟང་ཡོད་ལ་ནང་པ་མེད་ཀྱི་ཨ་ནི་འགྲོ་བ་རིགས་གཞན་དང་གཞན་དག་བཤད་འདུག་ཧིན་དུ་ཆོས་ལུགས་ཡིན་ན་འདྲ་ཆོས་ལུགས་གཞན་དག་མང་པོ་ཅིག་ནི་དེ་ཡོད་རེད། དེ་འདྲ་གི་ཁུངས་སྐྱེལ་བྱེད་མི་ཐུབ་པ་བྱས་ནས་མི་ཚོ་མང་པོ་ཅིག་གིས་ག་རེ་བྱས་འདུག་ཡོད་རེད་ཟེར། ཨ་ནི་ཀར་ཊུན་སྒང་ལ་ལྷ་སྒྲུང་འདྲ་སྒྲུང་ན་བཤད། དེ་ནི་ཁ་ཤས་ནི་བརྙན་རྫུན་མ་ན་བཟོ་མང་པོ་མི་མང་གི་ད་ཀླད་པ་ནང་ལོགས་འཛུལ་ཡས་ཀྱི་ཆེད་དུ་དེ་འདྲ་གི་ཐབས་ཤེས་མང་པོ་བྱས་ཡ་དེ་ད་ལྟ་ང་ཚོ་དྲ་རྒྱ་གི་ཐོག་ནས་མང་པོ་གཟིགས་ཡས་ཡོད་ར། ཡིན་ན་དོན་དངོས་ཀྱི་ཐོག་ནས་མར་བོད་ནས་ང་ཚོས་ཨ་ནི་ཚན་རྩལ་ཚང་མའི་གི་ཐོག་ནས་ཅིག་ལྟ་བ་ཡིན་ན་ད་ལྟ་འཛམ་གླིང་སྒང་ནང་མདོ་ཚུལ་བསྡུས་རྡོག་རྡོག་བཤད་པ་ཡིན་ན། ད་ལྟ་དེ་ཚོ་བྲིས་ཏེ་དངོས་གནས་དང་རྫུན་མ་དང་དེ་ཚོ་ཟེར་བ་དེ་འདི་དངོས་གནས་རེད་འདི་རྫུན་མ་ཟེར་ད་ལྟ་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད་ཟེར་ངས་དེ་ཞུ་འདོད་བྱུང་། ལགས་ལགས་སོ། ཨོ་དེ་རེད། ད་དེ་མིན་པའི་གི་ཐོག་ནས་མང་ཚོགས་ནང་ལོགས་ནས་བཤད་ཀྱི་རེད། མང་ཚོགས་དེ་ཚོ་ནང་གི་རིགས་གཅིག་གི་ག་རེ་ཟེར་ཚན་རིག་གི་བསམ་བློ་དང་དེ་འདྲ་གི་ཤེས་ཡོན་ཡོད་མ་རེད། མེད་ཙང་རེད། ཁོ་རང་ཚོ་ཆོས་དད་ནང་གི་དད་པ་དེ་འདྲ་གི་ཐོག་ནས་ཤུགས་ཆེན་བྱས་ནས་སོ་སོའི་ཡིད་ཆེས་ཡ་དེ་ད་ག་རང་དངོས་ཡོད་ཡིན་བསམ་གི་དེའི་ཐོག་ནས་སྐད་ཆ་བཤད་མཁན་འདྲ་མིན་སྣ་ཚོགས་སླེབས་ཀྱི་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ད་རང་ཡིན་འོང་། རེད་རེད། བདེན་པར་བཞག་ད་ལྟ་རྒན་ངག་དབང་ལགས་ཀྱིས་གསུང་ཡ་དང་གཅིག་བྱས། འདི་སྒང་ལ་ཡ་ད་ལྟ་ང་ཚོ་སྐུ་ངོ་སྤྱི་འཐུས་འོས་མི་ཨ་ནུ་ཐང་བསོད་ནམས་ལགས་ཀྱིས་བརྙན་ཐུང་བཏང་པ་འདི་གཉིས་ཀྱི་ནང་དོན་འདི་འདུག་སེ་བསྡོམས་འོང་དུས་སྒང་ལ་ཡ་ཏག་ཏག་བསྡད་ཀྱི་འདུག་ང་ཚོ་ཚིག་གཅིག་བེད་སྤྱོད་བཏང་གི་འདུག་ལྷ་ཕབ་དུས་ཚིག་གཅིག་བེད་སྤྱོད་བཏང་དགོས་རེད། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ཨ། གཟབ་གཟབ་མ་བྱེད་ན་ལྷ་བསང་བབས་དགོས་རེད་ད་ཟེར་གྱི། ལྷ་བསང་ཟེར་མཁན་འདི། ལྷ་འདི་ཚིག་ད་ག་རང་གི་བསང་འདི་ཕལ་ཆེར་བའུ་ས་ང་བསང་འདི་ཡིན་ས་རེད། ལྷ་བསང་བབས་དགོས་རེད་ཟེར་དུས། ག་རེ་ཟེར་དགོས་རེད་ཟེར་ན། ད་གིན་བླ་མ་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན་རེད། ད་ལྟ་རྒན་ངག་དབང་ལགས་གསུངས་གནང་སོང་། ཁོ་ཡེ་ཤེས་པ་དངོས་སུ་གི་ལྷ་ཡི་ངོ་བོ་ལ་ཕེབས་ནས། ད་ལྷ་ཡི་ངོ་བོ་སྤྱིར་བཏང་ཡེ་ཤེས་པ་སྤྱན་དྲངས་ལྷ་ཡི་ངོ་བོ་ལ་ཕེབས། ཨ་ནི་ལྷ་ཚད་ལྡན་རང་ངོ་བོ་ལ་ཡ་བཀའ་ལུང་གནང་མཁན་ཅིག་ཡང་ཡོད་ས་རེད། ད་ཡིན་ན་ཡང་དེ་འདྲའི་ཅིག་གི་ཕར་ཁྱུག་ཁྱུག་ཏུ་ཡལ་འགྲོ་བའི་སྐབས་ལ་ཡ་ལྷ་བསང་ཟེར་དུས་དེའི་བར་དུ་ལ་མི་མ་ཡིན་གཞན་པ་ཅིག་འཛུལ་ཡོང་དགོས་ས་རེད་པ། དེ་འདྲའི་སྐད་ཆ་ཅིག་འདུག་བ། དེ་བྱེད་དུས་ད་ལྟ་ང་ཚོ་དགོངས་དག་རྣམ་པ་ཚོ་ད་ལྟ་ང་ཚོ་ཆུ་ཚོད་1་དང་སྐར་མ་48་ཕྱིན་ཤག་དེ་བྱེད་དུས་ད་ད་ལྟའི་འདི་གི་བརྗོད་གཞི་འདྲ་བོ་ཡིན་པ་ཡིན་ན་ད་ལྟ་ང་ཚོ་འགྲོ་བཞིན་པའི་གི་བརྗོད་གཞི་འདྲ་བོ། ད་ལྟ་ལྷ་སྐོར་དེ་ཡིན་པ་ཡིན་ན་དཔེ་མི་སྲིད་པའི་གི་གཏིང་ཟབ་པོ་ཆགས་འགྲོ་ས་རེད། ཨ་ནི་ང་ཚོ་དེ་ལ་ཁོ་ཁ་དང་མ་སོང་ན་མཚམས་དང་མ་སོང་ན་དེ་ལ་བཀག་བྱས། ཨ་ནི་གཞན་པ་དེ་ལ་ཨ་ཅེ་ཚེ་བརྟན་ལགས་ཐ་མ་ཅིག་གསུང་ཡ་ཡོད་ན། ཨོ་ང་ད་ལྟ་སྐར་མ་5་སྐོར་ས་འགྲིག་ར། ཨོ་ཟི་ལ་ལོ་ལོ་ལོ། མ་རེད། ང་ད་ལྟ་འདི་པ་ར་ལ་བཀའ་མོལ་གནང་གི་ནས་དགེ་བཤེས་ལགས་ཀྱིས་AI་གསུངས་སོང་། ད་དེའི་གི་ཐོག་ནས་སྐད་ཆ་བཀའ་མོལ་མང་པོ་ཅིག་བྱུང་སོང་། བྱས་ཙང་ང་ད་ལྟ་དེ་ལ་སྐད་ཆ་གསུམ་ཞིག་ཡོད་རེད་ཟེར་ལ་སྐར་མ་3་གནང་རོགས། སྐར་མ། ཨོ་ཡིན་རེད། གནས་ཚུལ་དང་པོ་དེ་དེ་ཡིན། ད་ལྟ་གོང་ས་མཆོག་གིས་ཨ་ནི་གསུངས་པ་ནང་བཞིན་གདན་ས་ཁག་ལ་ཅིག་ཚན་རིག་གི་སློབ་སྦྱོང་ཡག་པོ་གནང་དགོས་རེད་ར། འདིའི་ཐོག་ནས་ངེད་ཀྱིས་ཅིག་དྲ་རྒྱ་ནང་ལོགས་ལ་མཐོང་ཡ་འདུག་ཁོང་རྣམ་པ་གིས་ཨེག་སི་པེ་རི་མེན་ཊི་གནང་ཡ་དང་དེ་འདྲ་མང་པོ་ཅིག་བྱུང་བསྡད་ཀྱི་འདུག་ཨ་ནི་མི་འགྱུར་རིན་པོ་ཆེ་འདྲ་བོ་བྱས་པ་ཡིན་ནའི་ཅིག་ཀླད་པའི་གི་ཨེག་སི་པེ་རི་མེན་ཊི་དེ་འདྲས་ཅིག་ལེབ་དེ་འདྲས་ནང་ལ་གནང་སོང་ཨ། སོ་སོའི་གི་ཀླད་པ་དེ་ག་འདྲས་ཡོད་མེད། ཨ་ནི་དེ་འདྲས་ཡིན་པ་ཡིན་ན་ཚན་རིག་དེ་གལ་ཆེན་པོ་ཡིན་པ་ཡིན་ན། ཨ་ནི་ད་ལྟ་གནས་ཆུང་གི་ཀླད་པ་ཅིག་ཡོད་ར་ད། འོ་འདི་སྐུ་རྟེན་གྱི་ཀླད་པ་དེ་ཕང་ཤན་ག་འདྲས་བྱེད་ཀྱི་འདུག་དེ་འདྲས་བྱས་ནས་དངོས་གནས་སའེན་སི་གི་ལེབ་ནང་ལོགས་ལ་དཔྱད་པ་བྱེད་ཐུབ་ན། ཉམས་ཞིབ་བྱེད་ཐུབ་ན། ཨ་ནི་ཧང་སང་གི་ཡག་པོ་བྱུང་གི་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ད་ལྟ་བོད་པ་རེད་ལབ་ནས་ནང་པ་རེད་ལབ་ནས་དངོས་གནས་སྐད་གྲགས་རོ་ཅིག་ཡོད་ར། ད་འདི་ག་ལ་ང་ཚོ་ལ་ལྷ་སྲུང་མ་དེ་འདྲས་ཡོད་རེད་ལབ་ནས་སླེབས་དུས་ཙམ་པ་ལ་ཀླད་པ་དེ་ག་འདྲས་འགུལ་སྐྱོད་རྒྱག་གི་འདུག་དངོས་གནས་ཀྱི་ཨེ་ནར་ཇི་ག་འདྲས་སླེབས་ཀྱི་འདུག་མི་གི་གཟུགས་པོ་ལ་ག་རེ་བྱུང་གི་འདུག་དེ་ཚོ་ཚང་མ་ལྟ་ཡ་ཡོད་ར། ཨ་ནི་མི་ཡི་ག་རེ་ཟ་ལྷ་སྲུང་མ་མ་ཕེབས་གོང་ནས་ཨ་ནི་ག་རེ་གཏོང་དགོས་རེད། ག་རེ་ཟ་ཆོག་གི་རེད་མ་རེད། ད་དེ་ཚོ་ཚང་མ་ལོ་དེ་ག་རེ་ཟ་དཔྱད་ཞིབ་ཅིག་བྱེད་ཀྱི་རེད་བ། འོ་འདི་བྱུང་ན་ཡག་པོ་རེད་འདུག་ང་རང་གི་བསམ་ཚུལ་འདྲ་བོ་ཅིག་ར། ད་འདི་གི་ འཕྲོས་ནས་ཨ་ནི་སྐད་ཆ་གཉིས་པ་དེ། ད་ད་ལྟ་གནས་ཆུང་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་བོད་མི་མང་པོ་ཅིག་ལ་སེམས་པ་སྡུག་པོ་བཟོས་ཡོད་རེད། དམིགས་བསལ་གྱི་དགེ་ལུགས་ཀྱི་གྲྭ་པ་དང་བཙུན་མ་མང་པོ་ཅིག་ལ་སེམས་ལ་ཅིག་ག་ལབ་དགོས་རེད་ད། སྙིང་ནས་ཁྲག་ཐོན་པ་འདྲ་བོ་ཅིག་བཟོས་པ་རེད་བསམ་གྱི་འདུག་འདི་ངེད་ཀྱིས་ཟུར་ནས་ཧ་གོ་གི་འདུག་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བྱས་ཨ་ནི་ཟུར་ལ་ལན་སླེབས་སྐྱོ་དང་དེ་ཚོ་ཐོག་ནས། ད་དེ་ཡིན་དུས་ཙམ་པ་ལ། ཨ་ནི་ད་གནས་ཆུང་གི་མིང་གི་ཐོག་ནས་དེ་འདྲས་བྱས། ཨ་ནི་སྐུ་རྟེན་ལབ་ནས་གཅིག་བྱས། ཨ་ནི་དེ་ནས་ཊ་རན་སི་ལེ་ཊར་ལབ་ནས་ད་ལྷ་སྐལ་དེ་ག་རེ་ཅིག་སྦྱང་ཡོད་ན་དེ་ནི་ང་ནི་ད་འདྲས་བསམ་བློ་བཏང་བསྡད་ཡོད་ར། དཀོན་མཆོག་ལ་དེ་འདྲས་སྦྱང་ས་བྱུང་ན་དཔེ་ཡག་པོ་བྱུང་ཟེར་ད། འོ་དེ་ཚོའི་གི་ཐོག་ནས་སྐད་ཆ་མང་པོ་ཅིག་བྱུང་ར། ད་གལ་སྲིད་རེད་བ། ང་ཚོའི་གི་འཛམ་བུ་གླིང་དམངས་གཙོའི་གི་འཛམ་བུ་གླིང་ཅིག་ནང་ལོགས་ལ་ད་ལྟ་བོད་པ་བོད་ཀྱི་ཕྱི་ལ་བསྡད་དགོས་རེད་ལབ། བཙན་བྱོལ་གཞུང་ཅིག་ཡོད་རེད་ལབ་ནི་ལབ་ཀྱི་ལབ་ཀྱི་ལ། ཨ་ནི་ད་ལྟ་གནས་ཆུང་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་རྒྱལ་ཁབ་སླར་གསོ་བྱེད་ཡས་ལ་ཨ་ནི་བར་ཆད་བཏང་ཡ། རྐང་སྟེགས་ཀྱི་བར་ཆད་བཏང་ཡ། ཨ་ནི་བཙན་བྱོལ་ལ་ཡོད་མཁན་གྱི་བོད་མི་ནང་ལོགས་ཀྱི་སེམས་ལ་རྨ་བཟོ་ཡ་གི་ལས་ཀ་ཅིག་ཨ་ནི་ལྷ་གི་མིང་ཐོག་ནས་ཅིག་བཟོས་བསྡད་ན། ཨ་ནི་མཐའ་མ་དེ་ལ་ནང་པའི་ཆོས་དེ་ལ་འཛམ་བུ་གླིང་རྒྱལ་ཡོངས་ལ་ཅིག་གུས་བརྩི་བྱེད་དགོས་རེད། དེ་ལ་ཉེན་ཁ་ཆགས་ས་རེད་བསམ་གྱི་འདུག་མི་གི་བསམ་སྲིད་པ་ར། ག་རེ་ད། ནང་པའི་ཆོས་དེ་འདྲའི་སྐད་གྲགས་ཚ་བོ་ཡོད་རེད། ད་ཁོང་ཚོས་ཀྱི་ལྷ་ཡིན་ནའི་རེད། འདྲེ་ཡིན་ནའི་རེད། ལྷ་འདྲེ་ཅིག་ཁྱེར་ནས་ཨ་ནི་སྤྱི་ཚོགས་གང་ཚང་ཁོ་ར་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་འདིའི་གི་ཐོག་ལ་ད་ངན་པ་ལག་འབྲེལ་བྱེད་མཁན་དེ་འདྲའི་དེ་འདྲའི་རྐང་ཁ་ཤས་ཤིག་འདུག་བསམ་ནས། ནང་པའི་ཆོས་བོད་པའི་གི་ནང་པའི་ཆོས་ལ་ཨ་ནི་འཛམ་བུ་གླིང་མི་མང་ཡིད་ཆེས་ཡོད་མཁན་དེ་ཚོ་ཡིད་ཆེས་བརླག་ཡས་ཀྱི་ཉེན་ཁ་ཅིག་ཡོད་རེད་བསམ་གྱི་འདུག་འདི་ངེད་ཀྱི་པོ་ཡིན་ཊི་གཉིས་པ་དེ། ད་པོ་ཡིན་ཊི་གསུམ་པ་དེ་རྒན་ལགས་ཀྱིས་གསུང་སྐྱོར་དེ་རེད། AI གསུངས་པ་རེད་བ། ཨ་ནི་སྔོན་མ་ནས་གུ་རུ་རིན་པོ་ཆེ་གི་དུས་ཚོད་ལ་ད་ད་ལྟ་གུ་རུ་རིན་པོ་ཆེ་གིས་གསུངས་ཡོད་ར། ཨ་ནི་དུས་ཚོད་གཅིག་སླེབས་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་ད་ལྟ་ཁོ་རང་གི་ཨིན་ཕོར་མེ་ཤན་ནོ་ལེཇ་དེ་ཚོ་ཨ་ནི་ཡར་ཐོན་ཡས་ཀྱི་དུས་ཚོད་ཞིག་སླེབས་ཀྱི་རེད་གསུངས་ཡོད་ར། གུ་རུ་རིན་པོ་ཆེ་གི་དུས་ཚོད་ལ་ག་རེ་གསུངས་འདུག་དེ་དུས་ཨ་ནི་དེ་ཚོ་སྦས་ས་ཅིག་ཡོད་ར། ད་ཊེ་རེ་ཤར་དང་མ་སོང་ནས་ཅིག་བཞག་ས་ཅིག་ཡོད་ར། ད་བེང་དང་མ་སོང་ནས་འདི་ཆུ་ནང་ལ་ཡིན། ཤིང་ནགས་དཀྱིལ་ལ་ཡིན། ཁ་ལའུཌ་ནང་ལ་ཡིན། དེ་འདྲ་གསུང་གི་འདུག་ཨ། བྱས་ཙང་AI དེ་བསམ་བློ་ལས་ཀ་བྱེད་སྟངས་ལ་ལྟ་ན་AI དེ་ལ་ག་རེ་དྲི་བ་བསྐྱོན་ནའི་ལན་ཧ་ཐག་པ་འདྲ་ཅིག་རྒྱག་གི་འདུག་ང་རང་གིས་དོ་སྣང་བྱུང་སོང་ར། ཨ་ནི་དེ་ལྟ་དུས་ཙམ་པ་ལ་ད་ང་ཚོས་ཀྱི་ལབ་ཡ་དེ་ག་རེ་ལབ་དགོས། ད་ཀམ་པིའུ་ཊར་གྱི་ལེང་གུ་ཨེཇ་ནང་ལ་ཁ་ལའུཌ་ལབ་དགོས་ར། ཁ་ལའུཌ་ནང་ལ་སེབ་བྱེད་ཀྱི་ཡོད་པས་ལབ་དགོས་ར། ཡིན་ཙང་ང་ཚོ་ཅིག་པར་དང་ཅིག་ཨིན་ཕོར་མེ་ཤན་མང་དྲགས་ཡོད་ན་ཁ་ལའུཌ་ནང་སེབ་བྱེད་ཡ་འདི་ལབ་ཡ་འདུག་ཨ། བྱས་ཙང་ད་ང་རང་གི་ད་འདི་ང་ཆོས་པ་མ་རེད། ད་ང་རང་མིའི་བསམ་བློ་འདྲ་མི་འདྲ་འཁོར་མཁན་གྱི་ཐོག་ནས་རེད། སྔོན་མ་གི་གུ་རུ་རིན་པོ་ཆེ་གི་གསུང་སྐྱོར་ཅིག་ཡོད་རེད་བ། ད་ཁ་ལའུཌ་དང་ཆུ་དང་དེ་ཚོ་ལ་ཨིན་ཕོར་མེ་ཤན་ཡར་བཅོས། དུས་ཚོད་གཅིག་དུས་ཚོད་ངན་པ་གཅིག་ལ་སླེབས་དུས་ཙམ་པ་ལ་དགོས་པའི་དུས་ཚོད་ལ་མར་ཨིན་ཕོར་མེ་ཤན་མར་ཚུར་རང་འཇགས་ལེན་ཡག་ལ་ཡིན་ར། ད་འདི་ད་ལྟ་མེད་འགྲོ། ང་རང་གི་བསམ་ཚུལ་ཡིན། དགོངས་དག་སྨྱོན་པ་འགྲོ་ཐོག་ན་དགོངས་དག་རེད་བ་ཡ། ཁ་ཅིག་ལ་སྤྱི་ཚོགས་དངོས་གནས་ལ་བསྡད་འདུག་ཨ། ད་ཡིན་དེའི་གི་དུས་ཚོད་ལ་ང་ཚོ་ཁ་ལའུཌ་དེ་ནས་ཨིན་ཕོར་མེ་ཤན་འདི་མར་ལེན་དགོས་ཡ་འདུག་ཨ། ད་ནང་པའི་ཆོས་ཐོག་ལ་འདྲ་མ་འདྲ་ཤེས་ཀྱི་འདུག་ཨ། འོ་འདི་གསུམ་ཡིན། ད་འགྲིག་སོང་ཆེ། དཔེ་མ་སྲིད་ཡག་པོ་སོང་། ཐུགས་རྗེ་གནང་། གནད་འགག་ཞེ་པོ་འདུག་ཨ་ནི་རྒན་རྣམ་པ་གཉིས་གསུང་ཡ་ཡོད་པ་ཞུ་བ། ཝེ། ལོ་ཀ་ལོ་ཀ། ཨ་ཅག་ཚེ་བརྟན་གྱིས་བསམ་ཚུལ་གསུངས་འདུག་ཨ། བསམ་ཚུལ་གསུངས་དུས་བསམ་ཚུལ་གཉིས་པ་དེ་ནི་ངས་ག་རེ་ཟེར་ན་ཨ་ཅག་ཁོ་རང་ནང་སེམས་ནང་ལོགས་ཀྱི་ཚོར་བ་ཅིག་འདུག་དེའི་ཐོག་ནས་སྐད་ཆ་གཅིག་བཤད་ན་བསམ་སོང་། ལགས་སོ། ག་རེ་འདུག་ཟེར་བ་ཡིན་ན། ནང་པའི་ཆོས་ཟེར་བ་དེ་དང་ད་ལྟ་གི་ལྷ་དེ་ཚོ་གི་བར་དུ་ནང་སྤྱིར་བཏང་འབྲེལ་བ་མེད་ཟེར་ཆོག་དེ་དང་འབྲེལ་བ་ཡོད་ཆོག་དེ་ནི་ཡིན་ནའང་དེ་འདྲ་གི་ཨ་ཅག་གི་དྲན་འདི་ན་དེ་འདྲ་མ་རེད་ཟེར། ལགས་ལགས། ག་རེ་ཟེར་ན། ནང་པའི་ཆོས་ཟེར་བ་དེ་ང་རང་ཚོ་སོ་སོ་སོ་འཛམ་བུ་གླིང་གི་མི་སུ་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་ཚོ་ཚང་མ་ནང་ལོགས་ནང་ག་རེ་ཟེར་ན། ངས་འགྲེལ་བཤད། ནང་པའི་ཆོས་ཀྱི་དོན་དག་ནང་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ནང་ཨ་ནི་འདི་ཅིག་སྡུག་བསྔལ་མང་པོ་ཅིག་འདུག་ཨ། འོ་སྡུག་བསྔལ་དེ་ཚོ་བྲིས་ཏེ་ཕར་སེལ་བྱེད་ཀྱི་ནང་དང་ཨ་ནི་སྡུག་བསྔལ་དེ་རྩ་བ་ནས་མེད་པ་བཟོ་བའི་གི་ཨ་ནི་འགོག་བདེན་ཟེར་གྱི་འགོག་ལམ་གཉིས་ཀྱི་ཐོག་ནས་ཡར་འགྲོ་གི་རེད་མ་གཏོགས་དེ་ལྷ་དང་ཀླུ་དང་དེ་ཚོ་བྲིས་ཏེ་ཐུག་གི་མ་རེད་ཟེར། ཐ་མ་ནས་ཐུག་ས་ཅིག་ཡོད་ར། ཨ་ནི་དེ་ཚོ་ཡོང་བ་བྱས་པ་ལ་དེ་ཉིད་གཞི་ཡི་གི་གནས་ཚུལ་ཨ་ནི་བདེན་པ་གཉིས་དང་བདེན་པ་བཞི་དང་ད་དེ་འདྲ་ད་ག་གཞི་ཡི་གི་གནས་ཚུལ་གྱི་ཐོག་ནས་ཨ་ནི་ཅིག་འགོག་ལམ་གཉིས་ཡོང་གི་ཡོད། དེ་སྐད་ཁྲོད་དུ་ཡར་ འགྲེལ་བཤད་རྒྱག་འགྲོ་མ་གཏོགས། ད་དེའི་ཐོག་ནང་ལོགས་འགྲོ་བ་སེམས་ཅན་འདྲ་མིན་སྣ་ཚོགས་ཡོང་ཆོག་གི་རེད། དེ་ཚོ་ཚང་མ་དེ་ད་ནང་ཆོས་ཁོ་རང་ཚོ་ག་རེ་བྱེད་ཡ་ཡིན་ན་ནང་ཆོས་དང་འབྲེལ་བ་ག་རེ་ལབ། ནང་ཆོས་ནང་ཤུགས་རྐྱེན་གང་ཐེབས་ཀྱི་མ་རེད་ཟེར། ལྷ་ཡིན་ན་འདྲ། ཀླུ་ཡིན་ན་འདྲ། འདྲེ་ཡིན་ན་འདྲ། མི་ཡིན་ན་འདྲ། དེ་འགྱུར་བ་གང་འགྲོ་གི་མ་རེད་ཟེར། ག་རེ་ཟེར་ན་དེ་བོད་ཀྱི་ལྟ་བ་གི་འགྲོ་སྟངས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྡུག་བསྔལ་སེལ་ལུགས་སེལ་སྟངས་ཀྱི་ཐབས་ལམ་ཅིག་རེད། ཐབས་ལམ་དེ་འགྱུར་བ་གང་འགྲོ་གི་མ་རེད་ཟེར། དེ་སྔ་མ་ད་ལྟ་བར་དུ་ལོ་2500་འགྲོ་ཚར་རེད། མ་འོངས་པ་ན་ལྷ་ཀླུ་གཞི་བདག་ག་ཚོད་སླེབས་འོང་ན་འདྲ། མི་ག་འདྲ་ཅིག་སླེབས་འོང་ན་དེ་འགྱུར་ལྡོག་གང་འགྲོ་གི་མ་རེད་ཟེར། ད་དེ་ནང་ཡང་ག་རེ་བྱས་ཟེར། འགྲོ་བ་མིའི་ཡིད་ཆེས་ཡ་དེ་ཨ་ནི་ད་ལྟའི་གི་འཛམ་གླིང་སྒང་ནང་རིག་གསར་གི་ཚན་རིག་གི་ཐོག་བརྟག་དཔྱད་བྱས་ནས་ཡིད་ཆེས་མཁན་དེ་ཏོག་ཙམ་ཅིག་འཛམ་གླིང་ཤེས་ཡོན་ཡར་རྒྱས་འགྲོ་བ་ཡིན་ན་ཡིད་ཆེས་མཁན་དེ་མང་འགྲོ་ཡ་གི་དེ་རེ་བ་ཡོད་རེད་མ་གཏོགས། ཅིག་གཞན་དག་གི་འགྱུར་ལྡོག་གང་འགྲོ་གི་མ་རེད་ཟེར། ཨ་ཅག་ཚེ་བརྟན་དེ་སེམས་ཁྲལ་ཡོད་མ་རེད། རྣལ་འབྱོར་སྤྱོད་ཀྱི་ཁོ་ན་མེད་མཁན་ཆགས་འདྲ་ནང་པའི་ཆོས་སྡོད་འདུག་གི་རེད་ཟེར་དེ་ཞུ་འདོད་བྱུང་། ལགས་སོ། ཐུགས་རྗེ་ཆེ་རྒན་དགེ་བཤེས་ལགས། ད་དེའི་ཐོག་ནས་ཚིག་གཅིག་ལབ་ཆོག་ཅིག་ཚིག་གཅིག་ར། གོང་དེ་གསུངས་དུས་ད་ག་རེ་དྲན་སོང་ཟེར་ན། སྤེན་པ་ཚེ་རིང་གིས་སྔོན་མ་ནེན་སི་པེ་ལོ་སི་ཡིན་ན་ཅིག་རྒྱ་གར་ལ་སླེབས་དུས་ཙམ་པ་ལ་ལྷ་བབས་ས། རེད་བ། འོ་ད་དེ་དྲན་སོང་ཨ། ད་འདི་བོད་གཞུང་དང་འབྲེལ་བ་ག་རེ་ཡོད་རེད། ནང་པའི་ཆོས་དང་འབྲེལ་བ་ག་རེ་ཡོད་རེད། ཡིན་ན་ཡང་ཁྱོད་ཀྱིས་དེ་འདྲའི་འདྲ་བོ་ཅིག་བྱེད་བསྡད་རོགས་ཨ། འདིའི་གི་ཐོག་ནས་ཡིན། ཨོ་ཐུགས་རྗེ་ཆེ་དགེ་བཤེས་ལགས། ད་དེ་ལྟར་ང་ཚོ་ནི་མ་འདྲ་བ་ཅིག་སྟོན་ཡ་ཡོད་མདོག་མདོག་བྱས་ནས་ཁོ་ཚོར་ཕྱི་རྒྱལ་དེ་ཚོ་དེ་འདྲའི་བྱེད་འདུག་དགོས་ར། ང་ཚོ་ལ་ཅིག་ཡོད་ད། ང་ཚོའི་རིག་གཞུང་ནང་ལ་མ་འདྲ་བ་ཅིག་ཁྱོད་རང་ཚོ་རིག་གཞུང་དང་མ་འདྲ་བ། ང་ཚོའི་རིག་གཞུང་ནང་ལ་འདི་འདྲའི་འདི་འདྲའི་ཡོད་ར་ཟེར། དེ་ང་ཚོ་ཕྱི་རྒྱལ་མགོ་སེར་རང་ཅིག་སྟོན་འཛུགས་བྱེད་ཀྱི་ར། ད་དེ་རེད་མ་གཏོགས་གཞན་སྐད་མ་རེད། དེ་དོན་དག་རེད། གོམས་གཤིས་དེ་རེད་འདུག་ཡིན་ན་དགེ་བཤེས་ལགས་ཀྱིས་ད་ལྟ་དཔེ་ཡག་གསུངས་སོང་། སྤྱིར་བཏང་ལྷ་བསྟེན་ཡ་འདི་ཚོ་ནང་པའི་ཆོས་དང་ཆོས་ལུགས་ཀྱི་ད་ཚན་རིག་པ་ཟེར་ན་མི་འདུག་ཆོས་ལུགས་ཀྱི་མཚན་ཉིད་རིག་པ་དང་བསྡུར་བ་ཡིན་ན་འགལ་འདུ་ཡོད་རེད་བ། ཡིན་པ་ཡིན་ནའང་འབྲས་སྤུངས་བློ་གསལ་གླིང་གི་ལ་སྤྱི་གི་གནས་ཆུང་ཀུན་བདེ་གི་གསུངས་བཞག་པ་གི་དེ་ལ་དེ་འདྲ་ཅིག་ད་ཡིད་ཆེས་ནས་གི་དེ་ལ་རྒྱབ་སྐྱོར་བྱས་ནས་གི་མཐའ་གཅིག་ཏུ་དགེ་ལུགས་པ་གི་སྤྱི་འཐུས་གཉིས་ཆ་རེད་ནི་གི་མིང་ཁོ་རང་ཟིན་འདུག་ད་གོ་བ་བློ་བཟང་ཕན་བདེ་དང་དེ་ནས་ཨ་འབྲུག་ཚེ་བརྟན་གཉིས་ཆ་ཡིན་གཅིག་མིན་གཉིས་གི་ཟླ་བ་དང་པོ་གི་ཚེས་པ་19་རེད་བསམ་སོང་། ཡིན་གཅིག་མིན་གཉིས་གི་ཡོང་ནི་གི་དགོངས་དག་ཅིག་དགོས་འདུག་དགོངས་དག་མ་ཞུས་པ་ཡིན་ན་དེ་ནས་དགེ་ལུགས་པ་གི་སྤྱི་འཐུས་ལ་ངོས་ལེན་བྱ་གི་མེད་ནི་གི་དེ་འདྲ་གི་དཔེ་དེ་ཡི་གེ་མཁྲེགས་པོ་ཞེ་པོ་ཅིག་བཏང་འདུག་ཁོ་རང་གཉིས་ཆ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་འབྲས་སྤུངས་ལ་སྤྱི་གི་དཔེ་དེ་ངོས་ལེན་བྱས་འདུག་དེ་ཚོ་ཧ་ལས་ཤིག་མ་རེད། ད་ག་རེ་བྱས་ནས་ཁོ་རང་ཚོ་ངོས་ལེན་བྱ་གི་ཡོད་རེད། སྤྱིར་བཏང་ང་འབྲས་སྤུངས་ལ་སྤྱི་ཟེར་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་མཁན་དང་། མཉམ་མེད་ཙོང་ཁ་པ་གི་ད་ཆོས་ཉམས་ལེན་བྱེད་མཁན་རེད་བ། མཉམ་མེད་ཙོང་ཁ་པ་གི་ག་རེ་གསུངས་ཡོད་རེད་ཟེར་བ་ཁྱེད་རང་ཧ་གོ་ར། ལམ་རིམ་ཆེན་པོ་ནང་ལ་གི་དཔེ་དེ་འཇིག་རྟེན་གྱི་ལྷ་མི་ཐུ་བོ་རྣམས་ལ་སྐྱབས་སུ་མི་འགྲོ་བ་ཟེར་ནས་གི་སྐད་ཆ་ཞིག་ཡོད་རེད་བ། ཡིན་པ་ཡིན་ན་ཁོ་རང་ཚོས་དཔེ་དེ་དེ་ལ་ཡིད་ཆེས་གཞི་བཞག་བྱས་ནས་གི་འགྲོ་གི་འདུག་བ། དེ་ག་རེ་རེད། དེ་རྒྱུ་མཚན་ག་རེ་རེད། གསུང་ཡག་གི་སྟབས་བདེ་བོ་ཡིན་ན་སྟབས་མ་བདེ་ཁེབས་འདུག་རེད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 ། དེ་མ་བདེ་བ་གང་ཡང་ཡོད་མ་རེད། ད་ག་རེ་རེད་ཟེར་བ་ཡིན་ན་ད་ལྟ་ང་ཚོ་ནང་ཆོས་ཀྱི་ནང་ལོགས་ནང་ཨ་ནི་དགེ་བའི་རྩ་བ་ནང་ལོགས་བཟོད་པ་དེ་མཆོག་ཏུ་གྱུར་པ་ནི་བཟོད་པ་དེ་དཔེ་ཧ་ཅང་གི་བཟོད་པའི་གི་ཕན་ཡོན་ཆེན་པོ་ཞིག་ཡོད་ར། དེ་འདྲ་སོང་ཙང་ད་ལྟ་གི་ཨ་ནི་ཅིག་གནས་ལུགས་དེ་ཚོ་བྲིས་དང་མང་པོ་ཅིག་ནང་ལོགས་ནང་ག་རེ་ཟེར་ན་ཨ་ནི་འབྲས་སྤུངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཁྱད་པར་དུ་དངོས་གནས་དྲང་གནས་དེ་ཚོ་བྲིས་དེ་གི་མ་མཁྱེན་ཡ་གང་ཡང་ཡོད་མ་རེད། ཡིན་ནའང་ག་རེ་ཟེར་ན་ཐབས་ལ་མཁས་པ་བྱས་ནས་རྒྱ་ཆེན་མང་ཚོགས་ནང་ལོགས་ནང་ཨ་ནི་ཅིག་རྒྱ་ཆེན་མང་ཚོགས་མཐུན་ཐབས་དང་རྒྱ་ཆེན་མང་ཚོགས་ཀྱི་ད་ག་རེ་ལབ་དགོས་ཀྱི་རེད་ད། རྒྱ་ཆེན་མང་ཚོགས་ཁོ་ན་ནང་ལོགས་ནས་ད་ཅིག་ད་ལྟ་གི་ཐོག་ནས་ད་རྙོག་གླེང་ན་མང་པོ་ཅིག་བྱས། ཁ་ཤས་ཅིག་གིས་ད་ང་ང་ཤུགས་ཤུགས་ཞེ་པོ་ཅིག་བྱས་ག་བྱས། ཁ་ཤས་ཅིག་གིས་རེད་མདོག་མདོག་ཁ་ཤས་ཅིག་གིས་མ་རེད་མདོག་མདོག་བྱས། དེ་ཚོ་དེ་ད་ག་རེ་ཟེར་ན་ང་ཚོ་རབ་ཏུ་བྱུང་བ་དེ་ཚོ་གི་ཨ་ནི་བཟོད་པའི་གི་ཉམས་ལེན་དེ་ཨ་ནི་བེད་སྤྱོད་བཏང་ནས་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་དེ་ཞི་བ་བྱས་ཡོད་ར། དེ་རེད་ཙང་། ད་ག་རེ་ཟེར་ན་བཟོད་པའི་གི་ཉམས་ལེན་གི་ཐོག་ནས་སྤྱི་ཚོགས་ཀྱི་རྙོག་དྲ་དེ་ཞི་བ་བྱས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་དགེ་བཤེས་ཨ་འབྲུག་ཚེ་བརྟན་ཡིན་ན་འདྲ། དགེ་བཤེས་བློ་བཟང་ཕན་བདེ་གཉིས་ཀ་ལྷ་རམས་རེད། ཨ་ནི་ཅིག་བཟོད་པའི་གི་ཐོག་ནས་བཟོད་བསྲན་ཀླད་ཀོར་དེ་འདྲ་ཡིན་མ་རེད། བཟོད་བསྲན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཚོའི་ཐོག་ནས་བཟོད་བསྲན་གྱི་ཐོག་ནས་སྤྱི་ཚོགས་ནང་ལོགས་ད་ཅིག་མདོར་ན་ག་རེ་ཟེར་དར་ནག་ཤོག་ཁག་དང་མང་པོ་ཅིག་འདུག་བ། དེ་ཚོ་ཚང་མས་ཀྱི་འདོད་བློ་སྐོང་ཡ་ན་ཆེད་དུ་འདུག་སེ་བྱེད་འཇོག་རེད་བསམ་གྱི་འདུག་ག་རེ་ཟེར་ན། ཨ་ནི་ཁོང་ཚོ་སྔ་མ་ཡི་གེ་ནས་ཡ། ཨ་ནི་དམ་འབུལ་བྱས་དེ་ཚོ་ལྟ་བཤལ་བ་ལ་ཕྱག་འཚལ་ཡིན་ཟེར་འདུག་སེ་བྱས་ནས་ཕེབས་ར། དེ་ནང་བཞིན་གྱི་ད་ལྟ་དགེ་བཤེས་རྣམ་གཉིས་ཀྱིས་ཨ་ནི་ཆད་པ་དེ་ལྟ་བཤལ་བ་ལ་ཕྱག་འཚལ་བ་ནང་བཞིན་བྱས་ནས་འདུག་སེ་བྱས་ནས་ཨ་ནི་ཞལ་བཞེས་གནང་གི་རེད་བསམ་གྱི་འདུག་ང་བསམ་ཚུལ། ཨ་ནི་ཅིག་ཆད་པ་བཅད་མཁན་དེ་ཚོ་གི་གོང་དུ་ནོར་འདུག་བྱས་ནས་ད་བྱས་དེ་ཡང་ཨ་ནི་ཅིག་ཁོང་རྣམ་པ་གཉིས་ཀྱི་བཟོ་པའི་གི་སྙིང་སྟོབས་དང་ཨ་ནི་ཅིག་དགེ་འདུན་གྱི་སྡེ་ཡི་གི་བཟོ་པའི་གི་སྙིང་སྟོབས་དེ་ཚོའི་གི་ཐོག་ནས་ཨ་ནི་རྒྱ་ཆེ་མང་ཚོགས་ནང་བསམ་བློ་ཅིག་ད་ག་རེ་ལབ་དགོས་ཀྱི་ལོག་པ་ཅན་དང་དེ་སྐད་ཚང་མའི་གི་ཨ་ནི་འདོད་བློ་དེ་ཡི་ཚེ་བསྐང་ཡག་གི་ཆེད་དུ་ནང་ཁོ་ཚོ་དེ་ཡི་ཚེ་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཚོ་རང་ཤོར་ཚོ་འགུག་ཐུབ་ཡག་གི་དེ་འདྲའི་གི་ཆེད་དུ་ནང་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་བདེ་འཇགས་ཀྱི་ཆེད་དུ་ནང་དེ་འདྲའི་དགོངས་པ་མང་པོ་ཅིག་མཐའ་ཡས་པ་ཅིག་བཞེས་པའི་གི་ཐོག་ནས་ཐག་བཅད་བྱེད་འཇོག་ཅིག་རེད་བསམ་གི་འདུག་མ་གཏོགས་དེ་ཀྱི་ལྷག་གི་དངོས་གནས་ཡིན་པ་ཁུངས་སྐྱེལ་ཐུབ་ནས་འདུག་སེ་བྱས་ནས་ཐག་བཅད་བྱེད་འཇོག་ཅིག་ཡིན་པ་ད་དཀའ་ལས་ཁག་པོ་རེད་བསམ་གི་འདུག་ལགས་སོ། དེ་ནས་ཡིན་པ་ན་དགེ་བཤེས་གཉིས་ཀྱིས་ ཀྱང་ཡང་ད་དགེ་བཤེས་ལགས་ཀྱིས་འོན་ཏེ་གསུངས་སོང་། ང་དེ་ཞེ་སེམས་པ་དངངས་སྐྲག་འདྲ་ཞིག་སྐྱེས་སོང་། ད་དེ་ང་ཚོའི་གི་བོད་མི་མང་གི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་མཆོག་དང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གཉིས། ད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་10་ཡོད་པ་ནས་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀྱི་སྐོར་ལ་བཤད་དགོས་ར། ད་དེ་ལ་ང་དངོས་གནས་སོམ་ངས་ཀྱི་རྩ་ཆེན་པོ་བརྩི་གི་ཡོད་ར། ཆབ་སྲིད་ཀྱི་ཐོག་ནས་རྩ་ཆེན་པོ་ཡིན། ཨ་ནི་དགེ་འདུན་རིན་པོ་ཆེ་ཡིན་པའི་གི་ཐོག་ནས་རྩ་ཆེན་པོ་བརྩི་གི་ཡོད་ར། ད་ཁོང་རྣམ་པ་བཟོད་པ་ཡོད་རེད། ཡོད་སྲིད་པ་ཅིག་རེད། བདེན་པ་རེད་བསམ་གྱི་འདུག་ར། སྔོན་མ་ནས་ག་ཚོད་སྡུག་ཅག་ལབ་ནས་བེད་ཁོ་ར་ཡ་མེད་ཁོ་ར་རེད་འདུག་བ། འདི་གམ་གྱི་མཁྲེགས་པོ་རེད་འདུག་བ། ཆོས་ཀྱི་མཁྲེགས་པོ་བཟོས་རྒྱུ་རེད་འདུག་བ། ཡིན་ན་ཡང་ད་ལྟ་མི་གྲངས་11་གིས་ཨ་ནི་ང་ཚོའི་དགེ་བཤེས་ལགས་གཉིས་བེད་ལ་ནི་དགོངས་དག་ལབ་དགོས་ཡོད་ལབ་ཀྱི་འདུག་ཨེ་པོ་ལོ་ཇའི་སི་ལབ་ཀྱི་འདུག་འདི་སྐྱིད་ཐག་ཆོད་ར། དེ་འདྲས་སུ་ལ་ཕན་གོ་ར། ད་དར་ནག་ལ་ཕན་གོ་ར། ལོ་གཉིས་རིང་ང་ལ་བེད་ཁོ་ར་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་དར་ནག་དེ་ཚོ་སྐད་འབོད་རྒྱག་ག་དེ་འདྲས་བྱེད། ད་ཁོང་ཚོ་ངན་པ་ལག་སྦྲེལ་ཡིན་མགྱོགས་ཀྱིས་ང་གི་ལྟ་དུས་ཙམ་པ་ལ་བཟོད་པ་དང་ལྷིང་འཇགས་ཀྱི་མཐོང་གི་མི་འདུག་ད་རྙོག་དྲ་བསླང་ཡས་ཆེད་དུ། རྐང་སྟེགས་ཀྱི་རྙོག་དྲ་བསླང་ཡས་ཆེད་དུ་རེད་བསམ་གྱི་འདུག་ལགས་སོ། ང་རང་བསམ་ཚུལ་གཅིག་པ་ཞུ་ཡི། དགེ་བཤེས་ལགས་དགོངས་དག་ང་སེམས་ལ་ཅིག་ཚོར་བ་ ཅིག་སླེབས་འདུག་ལགས་སོ། ངས་དགེ་བཤེས་ལགས་དྲི་བ་གཏོང་དགོས་བསམ་སོང་། ཁོ་རང་གཉིས་ཀྱི་དགོངས་དག་ཞུས་པ་ཡིན་ན་དེ་ནི་ཁོ་རང་གཉིས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་ངོས་ལེན་ཞུས་ཚར་བ། དེ་ནི་དེ་ཚོ་འོ་ད་གི་ཅིག་གོ་ལོ་ཙཱ་བེད་དུ་དང་ཨ་འདྲ་སི་ཅན་གཉིས་ཀྱི་སྐུ་མདུན་ལ་མཚན་སྨད་ཞུས་ཚར་རེད། ཞུས་པ་ཙམ་སོང་མ་ཟད་ཁོ་རང་གཉིས་ཀྱི་ངོས་ལེན་ཞུས་ཀྱི་དགོངས་དག་ཞུས་རེད་ལབ་དགོས་རེད་པས། དེ་མ་རེད་པས། དེ་གང་དྲི་གི་ ལས་རིམ་གྱི་འདུག་ཨ། ད་དེ་འདི་ཀྱི་བསམ་བཏང་སྟངས་བྱས་པ་ཅིག་རེད། མི་མ་ཤེས་འདུག་མཁན་དེ་ཚོས་དེ་ལབ་མདོག་ཁ་པོ་རེད། མི་ཤེས་མཁན་དེ་ཚོས་དེ་འདྲ་ལབ་ཀྱི་མ་རེད། ག་རེ་ཟེར་ན། དགེ་བཤེས་རང་རྣམ་གཉིས་ཀྱིས་དགོངས་པ་ཆེ་པོ་ཅིག་བཞེས་ནས། ཨ་ནི་ཅི་ད་ལྟ་གི་གྲྭ་ཚང་གཉིས་དང་བླ་སྤྱི་དང་དེ་ཚོས་ཀྱི་ལས་ཀྱི་སྣེ་མོ་བ་དེ་ཚོས་ཀྱི་ཨ་ནི་ཐག་གཅོད་ལ་བརྩི་བཀུར་བྱས་པ་དང་། ད་དེ་མ་ཚད་ཀྱི་ག་རེ་ཟེར་ན་རྒྱ་ཆེའི་མང་ཚོགས་ནང་ལོགས་ནང་ད་ཅི་ད་རྙོག་དྲ་མང་པོ་ཅིག་སྣང་འདུག་ཡ། དེ་ཚོ་ཚང་མ་དེ་མར་ཞི་བ་བྱེད་ཡ་གི་ཆེད་དུ་ནི་དགེ་བཤེས་ལགས་ཀྱི་གོང་དུ་ནང་ངས་ལབ་སོང་། ཨ་ནི་ཅི་བཟོད་པ་གི་ཐོག་ནས་འདུག་བྱས་ནས་ཞལ་བཞེས་གནང་གི་རེད་བསམ་གི་འདུག་དེ་ཞལ་བཞེས་གནང་བ་ཡིན་ན་དེ་སུ་ལ་ཕན་ཐོགས་ཡོད་རེད་ཟེར། དར་ནག་གཅིག་པུ་མ་རེད། ད་ཅི་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་ཚང་མ་ལ་ཕན་ཐོགས་ཡོད་འཇོག་ཅིག་རེད་མ་གཏོགས་དེ་དར་ནག་རིགས་ཁ་གཅིག་པུ་ནི་མ་རེད། ཡིན་ན་གནས་ལུགས་དེ་ག་རེ་རེད་ཟེར། གནས་ལུགས་དེ་ད་ལྟ་གོང་གི་ཨ་ནི་ཅི་ད་ང་ཚོས་ད་ལྟ་གོང་དུ་བགྲོ་གླེང་བྱས་ཚར། ཨ་ནི་ལྷག་གི་ཡིན་དང་མེད་ཟེར་བ་དེ་ཚོ་སྤྲད་དེ་འཛམ་བུ་གླིང་ཁོ་ནོ་གང་ན་ཁུངས་སྐྱེལ་བྱེད་ཡ་དཀའ་ལས་ཁག་པོ་ཡིན་བ། དངོས་ཡོད་གནས་ཚུལ་ཡིན་དང་མེད་ཟེར་བ་དེ་ཚོ་སྤྲད་དེ་ཁག་པོ་ཡིན་བ། འཛམ་གླིང་སྤྱི་ཡོངས་ཀྱི་ད་ཁུངས་སྐྱེལ་བྱེད་མ་ཐུབ་པའི་གནས་ཚུལ་ཡིན་པ། ཨ་ནི་དེའི་འོག་ནང་ལོགས་ནང་ལྷག་གི་བཤད་བྱ་འཇོག་གི་རེད་ཟེར་བའི་སྐད་ཆ་དེ་ཚོ་སྤྲད་དེ་བདེན་དང་མི་བདེན་ཟེར་བ་ཅིག་ཡོད། ལྷག་གི་བཤད་ཀྱི་རེད་ཟེར་ད་ཤུགས་གང་བྲིས་བྱ་འཇོག་སྐད་ཆ་ཅིག་ཡོད་ར། དེ་བདེན་དང་མི་བདེན་ཟེར་བ་དེ་ད་ངས་སྐད་ཆ་ཏིག་ཙི་བཤད་བྱས་ན། ཨ་ནི་ག་རེ་རེད་ཟེར་ན་དེ་ནང་ལོགས་ནང་གཅིག་ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་ཨ་ནི་མཚན་སྨད་ཞུ་མཁན་རེད་ཟེར་དེ་ལབ་འདུག་ཨ། བྱས་ཙང་མ་ཎི་ག་བའི་གཅིག་པ་ཡིན་ན། དེ་འདྲ་སོང་ཙང་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་དེ་ཉིད་ག་རེ་རེད་ཟེར་ན། མཚན་སྨད་ཞུ་མཁན་རེད་ཟེར་གྱི་ག་དུས་ཞུས་ཡོད། ག་འདྲས་ཞུས་ཡོད། དེ་ཚོ་བྲིས་ཏེ་ཁུངས་སྐྱེལ་དཔང་རྟགས་གང་ཡང་འཚོལ་ཡང་འཚོལ་ར་རྙེད་ཀྱི་མ་རེད་བསམ་གྱི་ཡོད། ཁྱད་པར་དུ་ག་རེ་ཟེར་ན། ཨ་ནི་ད་ལྟ་ཨ་འབྲུག་ཚེ་བརྟན་དང་དགེ་བཤེས་བློ་བཟང་ཕན་བདེ་དེ་ཚོ་ཧ་ལས་ཀྱི་གོང་ས་མཆོག་གི་ཨ་ནི་བཀའ་དགོངས་དང་དུ་གནང་ནས་ཆ་འཇོག་ཞེ་པོ་ཅིག་གློད་མཁན་རེད། ཁྱད་པར་དུ་ཨ་འབྲུག་ཚེ་བརྟན་ནང་མཇལ་བ་ཡིན་ན་སྔ་མ་དོལ་རྒྱལ་དང་དེ་ཚོའི་སྐོར་ནས་མ་ཧ་ལས་ཀྱི་ངང་ངང་ཤུགས་ཤུགས་ཞེ་པོ་ཅིག་བྱེད་མཁན་རེད། ད་ལྟ་དོལ་རྒྱལ་གྱི་དེ་ཚོ་ཡིན་ན་ད་ཁོ་སྣང་མེད་ཁོ་རེད་ལབ་འདུག་ཁོ་ཚོའི་མགོ་ནང་ལོགས་སྔ་མ་ཞྭ་མོ་ཞེ་པོ་ཅིག་གཡུག་སོང་ཟེར། ད་ཁོ་ནང་མགོ་ནས་ཞྭ་མོ་གཡུག་སོང་ཟེར། ད་ཁོ་སྣང་མེད་ཁོ་རེད་ལབ་འདུག་དེ་ནང་བཞིན་གྱི་ད་ག་རང་རེད། ད་ལྟ་དེ་ག་རེ་ལབ་དགོས་ཀྱི་རེད། མ་ཉེས་ཁ་གཡོག་བྱེད་ཡ་ཡི་གི་སྤྱི་ཚོགས་འདི་ནང་ལོགས་འགྲོ་འདུག་གི་ཡོད་པ་དེ། རྒྱ་ཆེ་མང་ཚོགས་མཁྱེན་རེད། དེའི་ཐོག་ནས་ངས་སྒྲུང་ཅིག་བཤད་ཡ་ཡིན་ན། མི་སྲུང་ཁ་བྱང་ནས་དྲང་སྲོང་ར་དེ་ཁྱི་བཟོ་ས་ཅིག་ཡོད་ར། དེ་ཡི་གི་ལས་ཀྱི་དེ་འགྲོ་འདུག་ཡོད་ར། ད་སྔ་མ་སྔ་མ་ཅིག་མི་སྲུང་གི་དྲང་སྲོང་གི་ར་དེ་བསད་ནས་ཟ་འདོད་ཡོད་འདུག་ཨ། ཟ་འདོད་ཡོད་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཁོ་ཚོ་ཚང་གི་དྲང་སྲོང་དེ་ད་ར་འདི་འཕྲོག་ནས་ང་ཚོས་ཟ་དགོས་ཟེར། ད་དྲང་སྲོང་ངོ་སྟོབས་ཆེན་པོ། ཨ་ནི་ཁོ་ཚོས་ངན་སྔགས་འདོན་མཐུ་རྒྱག་གི་རེད་བསམ་ནས་ཞེད་སྣང་ཞེ་པོ་འདུག་ཨ། ཡོད་ཚར་རེད། ཁོ་ཚོ་ཚང་དེ་ད་སྤྱང་གྲུང་ལྡན་མཁན་བྱས་ནས་ཁོ་ཚོ་ཚང་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། ཨ་ནི་དྲང་སྲོང་ནི་ད་ར་དེ་ནས་ང་ཚོས་ར་བསད་བྱེད་དགོས་ཟེར། ཨ་ནི་དྲང་སྲོང་ཟེར་བ་དེ་གཙང་མ་ཧ་ཅང་གི་གཙང་མ་སྡོད་མཁན་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་སོང་དེ་རི་གི་དྲང་སྲོང་རི་མགོ་ནས་ཡར་འགྲོ་ཚར་ནས་ཁོ་ཚོ་གཅིག་རི་མཐའ་ལ་སྡོད། གཅིག་རི་སྐེད་སྡོད། གཅིག་རི་མགོར་འགྲོ་ནས་ཨ་ནི་འོག་ནས་ཡར་ལ་ར་དྲང་སྲོང་རིན་པོ་ཆེ་སླེབས་འོང་ཨ། ད་དྲང་སྲོང་རིན་པོ་ཆེ་ཟེར་ཁོ་ཚོ་ས་ལ་མར་བཅར་ནས་ཤོག་ཕུད་ཀ་བྱས། ད་ག་ལེ་བྱས་ནས་སྐད་ཆ་དེ་ག་རེ་ལབ། ཡ་དྲང་སྲོང་གི་ཁྱི་ཁྲིད་འདུག་ཨ་ལབ་འདུག་ཨ་གཅིག་དེ། ད་ཡར་སྐད་འབོད་ལེན་འགྲོ་རེད། ད་ག་རང་གི་དྲང་སྲོང་ནི་ཤ་ཕུད་ཀ་བྱས་ནས་དྲང་སྲོང་གི་ཡང་དྲང་སྲོང་གི་ར་དེ་ག་རེ་ཟེར་ན་ཡང་དེ་ཁྱི་ཁྲིད་འདུག་ཨ་ཟེར། ད་ཡར་གི་རི་མགོ་མགོ་ལ་ལེན་འགྲོ་རེད་ལ། ད་ག་རང་གི་དྲང་སྲོང་གི་ཨ་ནི་རི་མགོ་མགོ་ན་མི་གཅིག་སྡོད་ཡོད་ར། དེ་གི་ཨོ་དྲང་སྲོང་ཁྱོད་ཅི་དྲང་སྲོང་ནི་ཤ་ཕུད་ཡོད་ད། དྲང་སྲོང་རིན་པོ་ཆེ་ཟེར་ཤ་ཞེ་པོ་ཕུད་ནས་ད་ཙི་གུ་བྱིའུ་བྱས་ཡང་དྲང་སྲོང་གི་ར་དྲང་སྲོང་ཁྱི་ཁྲིད་འདུག་ཨ། དྲང་སྲོང་གི་ད་དངོས་གནས་དྲང་གནས་མི་གསུམ་ཀ་ང་དད་གུས་བྱེད་མཁན་གསུམ་ཀ་གི་ངས་ཁྲིད་ཡ་ར་ཡིན་དེ་ནི་ཁོ་ཚོས་ཁྱི་རེད་ཟེར་དེ་ལབ། ཁྱི་ད་དངོས་གནས་བཙོག་པ་རེད་བསམ་ནས་ངས་དྲང་སྲོང་གི་ཁྱི་ར་དེ་གློད་འགྲོ་ཤག་ར། ར་དེ་གློད་འགྲོ་ནས་མི་ཁོ་ཚོ་གི་ར་དེ་བསད་ནས་ཟ་ཤག་ར། ད་ལྟ་ང་ཚོའི་གི་སྤྱི་ཚོགས་འདི་ནང་ཐབས་ཇུས་དེ་འདྲའི་ཅིག་འགྲོ་འདི་ཡོད་ར། ལགས་རེད། རེད། ཡིན་པ་ཡིན་ནའང་ད་ལྟ་སོ་སོ་གི་ནོར་འཁྲུལ་བསགས་མེད་ནི་གི་དེ་ནས་ནོར་འཁྲུལ་བསགས་པ་རེད་ཟེར་ནི་གི་རེད་ཟེར་ནས་དེ་ནས་དགོངས་དག་ཞུས་པ་ཡིན་ན་དེ་ནས་མ་འོངས་པ་ལམ་དང་ལུགས་སྲོལ་ཆགས་ནི་གི་ངོ་སྐོར་གཏོང་མཁན་དེ་ཚོ་ཧམ་པ་ཆེར་ཆེར་འགྲོ། དེ་ནས་ད་ལྟ་དགེ་བཤེས་གཉིས་ཀ་ཡིན་གི་རེད། སང་ཉིན་ང་ཚོ་ཚང་མ་ཡིན་གི་རེད། ད་ནང་ཉིན་ཀ་བོད་པ་སུས་ནང་ཧ་གོ་མ་རེད། ད་ལྟ་ནས་ཆུ་འགྲོ་ཡོང་པ་ཡིན་ན་ཐེངས་དང་པོ་ནས་མ་བཀག་པ་ཡིན་ན། ངས་ཧ་གོ་ཡོད། དགེ་བཤེས་ཀྱི་ཐུགས་དགོངས་ཀྱི་ཐོག་དེ་དཔེ་དེ་སེམས་པ་རྒྱ་ཆེན་པོ་གུ་ཡངས་པོ་བསམ་ཤེས་ཤེས་པ། དགྲ་བོ་ལ་ཡང་ཉེ་རྒྱུ་གི་འདུ་ཤེས་འཛིན་མཁན་དེ་འདྲ་རེད་བ། ཡིན་པ་ཡིན་ནའང་ང་ཚོ་སྤྱིར་བཏང་གི་འཇིག་རྟེན་མིའི་བསམ་བློ་གཏོང་སྟངས་སྒོ་ནས་ཡོང་པ་ཡིན་ན། མི་ཁྲམ་པ་དང་མི་སྡུག་པ་དེ་ཚོ་ལ་གོ་སྐབས་ཅིག་སྤྲད་པ་ཡིན་ན་ཁོ་ཚོས་ད་ལྟ་ཅིག་སྤྲད་པ་ཡིན་ན་ང་ཚོས་གཏམ་དཔེ་བྱས་པ། མཛུ་གུ་སྤྲད་པ་ཡིན་ན་མཛུ་གུ་གཉིས། མཛུ་གུ་གཉིས་སྤྲད་པ་ཡིན་ན་ལག་པ་སྤྲད། ལག་པ་སྤྲད་པ་ཡིན་ན་ཕུང་པོ་སྤྲད་ཡག་གི་དེའི་ལམ་སྲོལ་དང་འགྲོ་གི་འདུག་ད་ལྟ་དེ་དེ་འདྲ་ཡིན་པ་སོང་ཙང་དེ་དགོངས་དག་ཞུས་པ་ཡིན་ན་ངའི་བསམ་བློ་གཏོང་པ་ན། ད་སྡུག་རུ་སྡུག་རུ་འགྲོ་དགོས་བསམ་གི་ཡོད། ད་ལྟ་ཁོ་རང་གཉིས་པ་གཉིས་ཙམ་སོང་མ་ཟད་མ་འོངས་པ་དེ་ལམ་དང་ལུགས་སྲོལ་ཆགས་ནས་གི་དབང་ཆ་ཡོང་མཁན་དེ་ཚོས་དཔེ་དེ་ད་དབང་ཆ་མེད་མཁན་གི་མི་དེ་ཚོ་ལ་ནག་ཉེས་ག་རེ་བཀལ་བཀལ་རེད་འདུག་ག་རེ་བཀལ་བཀལ། ཤར་ཕྱོགས་ན་ཤར་ཕྱོགས། ནུབ་ཕྱོགས་ན་ནུབ་ཕྱོགས། སོང་ལ་དགོངས་དག་ངས་དེ་འདྲ་སོང་། དགོངས་དག་སྐད་ཆ་གཉིས་སླེབས་འདུག་ར། དང་པོ་དེ་ལ་དབང་ཆ་ལོག་པ་བེད་སྤྱོད་བཏང་བ་ཆགས་ཀྱི་འདུག་དགོངས་དག་ལབ་མེད་པ་ནས་ནོར་འཁྲུལ་མེད་སྐྱོ་ཅིག་ལ་ནོར་འཁྲུལ་ཁས་ལེན་བྱེད་ལབ་དགོས་ར། དབང་ཆ་ལོག་པ་བེད་སྤྱོད་བཏང་དགོས་མ་རེད། རེད། དཔེར་ན་ཁྱེད་རང་འདྲ་བོ་ཡིན་ན་རྐུན་མ་མ་བརྒྱབ་པ་ཡིན་ནའང་ཁྱེད་རང་ཚོས་འུ་ཚུགས་ཡག་ཅིག་གི་ཉེན་རྟོག་པ་གིས་ཁྱེད་རང་ལ་རྐུན་མ་ཚུད་པ་ཡིན་ན་ངས་རྐུན་མ་བྱས་ཟེར་ནས་ཁས་ལེན་བྱེད་དགོས་རེད་ད། ད་དེ་རྒྱ་གུང་ཁྲན་གྱིས་བོད་ལ་བྱེད་ཀྱི་འདུག་ཨ། རྒྱ་གུང་ཁྲན་གྱིས་བྱེད་ཀྱི་འདུག་ཨ། མ་ཉེས་ཚུལ་དུ་བཙོན་ཁང་ནང་ད་མ་ད་ཁྱེད་རང་གིས་འདི་ནོར་འཁྲུལ་བྱས་མེད་ལབ་ནས་ཡང་བྱས་ཡིན་ལབ་ལབ་ནས་གཏོང་ནས། ད་ད་ལྟ་དགེ་བཤེས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་རྣམ་པ་གཉིས་ལ་ད་ཅིག་འཕྲོག་དགོས་ཡ་ཅིག་ཡོད་ར། ཞེད་སྣང་བསླང་བ་ལ། ཁས་ལེན་མ་བྱས་འཕྲོག་དགོས་ཡ་དེ་ག་རེ། སྤྱི་འཐུས་ཀྱིས་ཁས་ལེན་བྱེད་མེད་ལབ་དགོས་ར། མི་རྐང་11 བོད་པ་མི་ས་ཡ་6ནས་མི་རྐང་11གིས་སྤྱི་འཐུས་ཁས་ལེན་བྱེད་མེད་ལབ་ན་ད། མི་ཁས་ལེན་བྱེད་མཁན་ཚང་མ་ག་རེ་ཆགས་རེད་ད། ད་དམངས་གཙོ་དང་མང་གཙོ་ནང་ལ་འགྲོ་བ་ཡིན་ནའི་ཤོར་ཚར་རེད་གང་ལ། དགོངས་དག་དགོངས་དག་དགེ་བཤེས་ཆེན་པོ་ཅོག་ཤེས། དགོངས་དག་རེད། ད་གང་ལྟར་ང་རང་ཚོ་དེ་ར་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ག་རེ་རེད་ཟེར་བ་ཡིན་ན། དར་ནག་ཚོགས་པ་ཡིན་ན་འདྲ། ཉམས་པ་སླར་གསོ་ཡིན་ན་འདྲ། གང་ལྟར་ཚང་མ་ཁྱིམ་ཚང་གཅིག་གི་མི་ར། ཁྱིམ་ཚང་གཅིག་མི་རེད། ད་ཡིན་ནའང་ད་དར་ནག་དེ་ཚོ་ཁྱིམ་ཚང་གཅིག་ཁྱིམ་ཚང་གཅིག་རེད། ཁྱིམ་ཚང་གཅིག་གི་མི་ནང་ལོགས་ནང་ད་ང་ཚོས་ཕན་ཚུན་ཁྱིམ་ཚང་གཅིག་ནང་ལོགས་བཞག་ན་ཨ་ནི་སྤུ་གུ་དེ་ཚོ་རྒྱང་འབྲེལ་ཤོར་གི་རེད། ད་ཕ་མ་དེ་ཚོ་རྒྱང་འབྲེལ་ཤོར་གི་རེད། ཚང་མ་རྒྱང་འབྲེལ་ཤོར་གི་རེད་མ་གཏོགས་ཁྱིམ་ཚང་གཏོར་བཞག་ཡ་ཡོད་མ་རེད། རྒན་ལགས་ཨ་ནི་དེའི་ཁྱིམ་ཚང་དེ་རྒྱང་འབྲེལ་མ་ཤོར་ཡས་ཀྱི་ཆེད་དུ་ཨ་ནི་ཕྱི་ནས་མི་མ་ཡིན་པ་དེ་འདྲ་འཁྱེར་ཡོང་ཡ་ཡོད་རེད། ད་དེ་ ག་རེ་རེད་ཟེར་ད་ནི་ག་རེ་རེད། ངས་ནི་མཐོང་མི་འདུག་ཡ། ངས་མཐོང་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ཡིན་ནའི་གོ་གི་འདུག་དགེ་བཤེས་ལགས། ག་རེ་བྱས་ན། སྟོང་པ་ཆགས་སོང་ཨ། ག་རེ་རེད་ཟེར་བ་ཡིན་ན། ད་དེ་ནང་ལོགས་ནང་ག་རེ་བྱེད་ཐུབ་དགོས་རེད་ཟེར། ཁྱིམ་ཚང་ནང་ལོགས་ནང་ཁྱིམ་ཚང་དེ་ཨ་ནི་མ་ཐུག་ཡི་ཆེད་དུ་ནང་ལོགས་ནང་ཨ་ནི་ཚང་མས་ཕན་ཚུན་གཅིག་གིས་བཟོད་པ་སྒོམ་ཡ་དང་བསམ་ཤེས་བྱེད་ཡ་དང་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་། ཁྱིམ་ཚང་དེ་ནང་ལོགས་ནང་ཨ་ནི་མི་ངན་སྣང་ཤོར་ཚར་འཇོག་གི་ད་དཔེར་ན་ག་རེ་ལབ་དགོས་ཀྱི་ང་ཚོས་ངན་རྟགས་ནང་འཐེན་གི་དེ་འདྲ་གི་འགྲོ་ཚར་འཇོག་གི་ཨ་ནི་ཁྱིམ་ཚང་ནང་ལ་མི་གཅིག་གཉིས་ཙམ་ཡོད་ན་དེ་ག་རེ་བྱས་ཡིན། ཕྱི་ལོགས་ཕུད་ཡས་ཡིན་པས། ཡང་ན་ནང་དུ་ཁོ་ལ་རྩིས་སྤྲད་འགྲོ་ཡ་ཡིན་པས། ག་རེ་བྱས་ཡིན་ཟེར་ང་ཚོ་དྲི་བ་འདི་ར། ད་རང་བྱེད་ཀྱི་འདུག་བ། ཁོང་ཚོ་ང་ཚོས་ཀྱི་སྤྱི་འཐུས་རྣམ་པ་གཉིས་དེ་ལུགས་ལ་ཚོས་ཚོས་ཁོ་རེ་ཚོ་ལུགས་ཀྱི་བཏང་གི་འདུག་བ། དེ་ཡག་པོ་མ་རེད་བ། མ་རེད། དེ་ཕྱི་ལོགས་ཕུད་ཡས་ཡོད་མ་རེད་ལ། ཨ་ནི་ནང་གི་ཅ་ལག་ཚང་མ་ལ་ཁོ་ལ་རྩིས་སྤྲད་ཡས་ཡོད་མ་རེད། ག་རེ་བྱས་ཟེར་ན་དང་པོ་ཐུགས་ཤེས་བྱས་ན་ཁོ་སྨན་བཅོས་བྱེད་དགོས་ར། རྨ་མེད་ན་སྨན་བཅོས་ག་འདྲས་བྱེད་འོར་རྒན་ལགས། ད་སྨན་བཅོས་བྱས་ཁོ་ངན་རྟགས་མཐོང་ནས་དཔེ་ཅང་ནང་འགྲོ་ཚར་བསྡད་ནས་ཡིན་ནའང་དེའི་ཐོག་ནས་སྨན་བཅོས་བྱས་ཀྱི་ཐབས་འདྲ་ཚོགས་ཀྱིས་ད་བསྟུན་ཐབས་བྱེད་དགོས་གལ་ཆེན་པོ་ར། དེ་ནང་བཞིན་བྱས་ནས་ཨ་ནི་གདན་ས་ཁག་གི་ཨ་ནི་གོང་དུ་བཞུགས་འདི་ངས་དེ་གའི་ཚང་མ་གི་དགོངས་པ་དེ་འདྲ་མང་པོ་ཅིག་བཞེས་ནས་ད་ཐག་བཅད་དེ་བྱས་རེད་བསམ་ང་ཙང་དེ་འདྲ་གོ་གི་འདུག་ཨ། རྒན་ལགས་དགེ་བཤེས་ལགས་རང་རེད། ཨ་ལས། གསན་གི་འདུག་པས། གོ་གི་འདུག་གོ་གི་འདུག་གོ་གི་འདུག་ལོ་ག་ལ། བསོད་ནམས་ལགས་གསན་གི་འདུག་པས། ཨོ་ས་མ་ལོ་ཐང་། གོ་ཡོད་ས་ལ་མ་རེད། ཁ་པར་བཏང་བསྡད་དོ། ག་རེ་ཟེར་ན་ང་ཚོའི་ནང་ལོགས་ཀྱི་ད་དར་ནག་དེ་ཚོ་ཡིན་ན་འདྲ་ཁོ་ཚོ་ཞེ་དྲག་གི་ངན་སྣང་འགྲོ་ཚར་འཇོག་རེད། དེ་ནི་ཡིན་ན་གཡུག་བཞག་ཡོད་མ་རེད། ཁོ་ཚོ་ཚུར་ནང་ལོགས་རུབ་ཐབས་བྱེད་དགོས་རེད་མ་གཏོགས་དེ་ཕར་གཡུག་དེ་གཡུག་བཞག་ཡོད་མ་རེད། ཡིན་ན་ནང་ལོགས་ཚུར་རུབ་པ་བྱེད་པ་ལ་ཨ་ནི་ཅི་ག་རེ་འཇམ་པོ་བྱས་ན་ཡག་གི་འདུག་རྩུབ་པོ་བྱས་ན་ཡག་གི་འདུག་ཨ་ནི་ཅི་ཁ་ལག་སྤྲད་ན་ཡག་གི་འདུག་ད་སྤུ་གུ་ཅིག་བྲིས་ན་ང་ཚོ་མཉེན་པོ་བྱུ་རུ་སྤྲད་ན་ཡག་གི་འདུག་ཅོག་ལེ་ཊི་སྤྲད་ན་ཡག་གི་འདུག་ཨ་ནི་ཞེད་སྣང་བསྐུལ་ནས་དབྱུག་པ་བཙུགས་ན་ཡག་གི་འདུག་ཐབས་ཇུས་སྣ་ཚོགས་སྒོ་ནས་ང་ཚོས་བྱེད་དགོས་ར་མ་གཏོགས་དེ་ཐབས་ཇུས་གཅིག་པུ་གི་ཐོག་ནས་ད་འདུལ་ཐུབ་ཡ་དཀའ་ལས་ཁག་པོ་ར། གསན་གི་འདུག་པས། གོ་འདུག་གོ་འདུག་ཏག་ཏག་གོ་སོང་། དགེ་བཤེས་ལགས་གསུང་གི་འདུག་ཡ། རེད་དེ་འདི་སྐད་ཆ་བཤད་ན་མང་པོ་བཤད་འདུག་དགེ་བཤེས་ལགས་འདི་ཁོ་ལ། ཨ་ནི་ང་ཚོས་ཀྱི་བོད་མི་མང་གི་དགེ་ལུགས་ཀྱི་ལྷ་རམས་པ་རྣམ་པ་གཉིས་ཨ་ནི་ང་ཚོ་བོད་པའི་ནང་ལོགས་ལ་མ་རེད་པས། ཁོང་རྣམ་པ་གཉིས་ལ་བས་ཚང་མས་ཀྱི་མདུན་ལ་བས་མ་ཉེས་ཁ་གཡོག་བྱས། གཞན་པ་ཚང་མ་བོད་པ་ཡིན་པ་དང་ཨ་ནི་བོད་མི་མང་གི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་བོད་པ་མ་རེད་པས། འདི་གཉིས་ཆབ་སྲིད་ནང་ལོགས་ལ་བྱམས་དང་སྙིང་རྗེ་འགྲོ་གི་མ་རེད། ཆབ་སྲིད་ནང་ལོགས་ལ་བདེན་པ་འགྲོ་གི་རེད། བདེན་པ། སྤྱིར་བཏང་དགེ་ལུགས་སྤྱི་འཐུས་གཉིས་དེ། དེ་ལམ་དང་ལུགས་སྲོལ་དེ་གདུལ་བྱ་ག་རེ་བ་དང་། ལམ་དང་ལུགས་སྲོལ་ཆ་ན་དེ་ནི་འོང་དེ་རེད། ཁྱེད་ཚོ་ད་མ་རེད་བ། ཀུན་གྱི་ད་དགེ་ལུགས་སྤྱི་འཐུས་གཉིས་དེ་སྤུ་གུ་རྒན་པ་ནང་གཉིས་ར། སྤུ་གུ་རྒན་པ་གཉིས་དེ་སྤུ་གུ་ཆུང་བ་ནང་དང་སྤུ་གུ་ཁྲོམ་ལ་འགྲོ་ཚར་འཇོག་དེ་ཚོའི་གི་ཆེད་དུ་ནི་འགན་ཁུར་ནས་དེ་ག་རེ་ལབ་གི་བསམ་འཆར་ཆེ་ཙམ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ར། ཡང་རེད། ད་གོ་ཚོད་སོང་། རྣམ་པ་ཚོ་ད་ལྟ་ངས་སྟངས་འཛིན་ཅིག་བྱས་བྱས་དེ་ནས་ང་ཚོ་ག་ལེ་བཞག་ཆོག་པ་བྱེད་རོགས། ལགས་ལགས་སོ། རེད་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 རེད། ཨ་ནི་ངས་ད་ལྟ་སྐད་ཆ་དེ་ངས་སྐད་ཆ་དེ་ཞུ་གི་ལ་མ། ཨ་ནི་ངས་སྐད་ཆ་དེ་ཞུ་གི་ལ་ངས་བཀྲ་ཤིས་བདེ་ལེགས་ཞུས་བྱས་ནས་དེ་ནས་ང་ཚོ་གི་ད་ལྟའི་ཐད་གཏོང་དེ་བཞག་མ་འོངས་པ་ལ་ཡང་ང་ཚོ་སྡིངས་ཆ་རིམ་པས་བརྒྱུད་བྱས་ནས་བགྲོ་གླེང་བྱེད་ཡ་དེ་མཐའ་དང་མུ་མེད་པ་བྱས་ནས་འགྲོ་ཡ་རེད་མ་གཏོགས་དེ་བཞག་ཡ་ཡོད་མ་རེད་བ། རེད་རེད་རེད། ད་ལྟ་ངས་སྡོམ་རྒྱག་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་དེ། མཚན་སྨད་མ་ཞུས་པ་ཡིན་ན་ཡང་མཚན་སྨད་ཞུས་སོང་ཟེར་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་གསུང་ཡ་དེ་དགེ་བཤེས་ལགས་ཀྱི་བཀའ་མོལ་དེ་ལ་ངོས་ལེན་ཆ་ཚང་ཞུས་པ་བྱས་ནས། མཚན་སྨད་མ་ཞུས་ངེས་ཅིག་ཞུས་སོང་། ད་གིན་ང་ཚོ་སྒང་ལ་གདུང་སེམས་མཉམ་སྐྱེད་བྱས་པ་ད་ག་རང་རེད། ང་ཚོ་གདུང་སེམས་མཉམ་སྐྱེད་བྱས་པའི་དོན་དག་དེ་མཚན་སྨད་མ་ཞུས་ངེས་ཅིག་ཞུས་སོང་། གཤིན་པོ་ལ་ལངས་ཤོག་དེ་ནས་མེས་པོ་ལ་ཁུར་ཤོག་ཟེར་བྱས་བྱས་དེ་ནས་མནའ་གི་ཡི་གེ་ལ་ཡ་དེ་བྱེད་ག་ཤོག་ལབ་ཡ་དེ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་རེད། དེ་ཡིན་ཙང་། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་འདི་གི་དཔེར་ན་ཆ་བཞག་པ་ཡིན་ན་ཅིག་བཟོད་སྒོམ་བྱེད་ཟེར་ཡ་དེ་ཆོས་ཀྱི་སྐད་ཆ་ཅིག་ཡིན་ཙང་དེ་ཚོ་བཟོད་སྒོམ་དེ་བཟོད་སྒོམ་ས་ལ་བཞག་དེ་ནས་ཆོས་དེ་ཆོས་ས་ལ་བཞག་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་བཟོད་སྒོམ་འདི་བདེན་པའི་གི་གནས་སྟངས་ཅིག་གི་སྒང་ལ་བཟོད་སྒོམ་བྱེད་པ་ཡིན་ན་བླ་མ་དཀོན་མཆོག་རེད། དེ་མིན་པ་བྱས་ནས་གི་བཙན་འགེལ་བྱས་ནས་བཙན་པོ་བྱས་བྱས་བྱས་པ་ཡིན་ན་ང་ཚོ་གི་མི་གཅིག་གིས་དཔེར་ན་ཁོང་རྣམ་པ་གཉིས་ཀྱིས་བཟོད་སྒོམ་གནང་ཐུབ་ཀྱི་ཡོད་པ་ཡིན་ན་ཡང་མ་འོངས་པ་ལ་ཡ་ཁོ་རིམ་པས་རིམ་པས་འགྲོ་དགོས་ཙང་བཟོད་སྒོམ་གནང་ཐུབ་ཡ་གི་གནས་སྟངས་ཅིག་ རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་རྩེད་མོ་རྩེ་ས་རང་ཆགས་ནས་མ་འོངས་པ་ལ་དཀའ་ངལ་ཆགས་འགྲོ་གི་ཡོད་དུས། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ད་ལྟ་དེ་དྲང་སྲོང་ལགས་ཀྱི་ར་དེ་སྐོར་དེ་སྙིང་རྗེ་པོ་ཞིག་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་དེ་འདྲའི་འདྲ་བ་ཡིན་ཙང་ཨ་ནི་ང་ཚོ་རིམ་པས་ཡོང་གི་རེད། མ་གཞི་ནས་ད་ལྟ་བལྟ་ཆོག་གི་རེད། ཨ་ནི་ང་ཚོ་གི་ད་རེ་བ་ལ་སྤྱི་འཐུས་རྣམ་པ་གཉིས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་སྒང་ལ་ཕེབས་མཁན་ཅིག་ཡིན་ཙང་། ད་དེ་དང་ལེན་དེ་རྩ་བ་ཉིད་ནས་ཞུ་སྲིད་ཀྱི་མ་རེད་དྲན་གྱི་ཡོད། ད་ཞུ་སྲིད་ཀྱི་མ་རེད། ཞུ་ཡ་ཡོད་མ་རེད་ཟེར། དེ་ད་ལྟ་ང་ཚོ་གི་ད་མཐའ་མའི་ཐག་གཅོད་འདྲ་བོ་དེ་འདྲ་ཅིག་བབས་ཡོང་གི་འདུག་ད་ཡིན་ནའི་དགེ་བཤེས་ལགས་ཀྱིས་ད་ལྟ་དེ་ལ་བཟོད་པ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་པ་རེད། ལྷག་པར་དུ་ཨ་ནི་སྒྲུང་དེ་སྙིང་རྗེ་པོ་ཞིག་གསུངས་སོང་། དེ་ཡིན་ཙང་ད་ད་ལྟ་དེ་འདྲའི་ཅིག་ལ་ང་ཚོ་ལས་རིམ་དེ་བཞག་ཆོག་པ་བྱེད། ད་ཆུ་ཚོད་2་དང་སྐར་མ་16་རེད་འདུག་རེད་བ། ལགས་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། རྣམ་པ་སེམས་ཅན་ལ་དབང་ཐུགས་རྗེ་ཆེ། ལགས་སོ།